ཤེས་ཕྲེང་དུ་བབས་དང་ལྡན། རྡོ་རྗེ་རྒྱན་གྱིས་བརྒྱན་པ་དེ། གིས་ཀྱང་ཧ་ཉེ་བར་འགྲོ། ཡི་གེ་དྲུག་པ་འདོན་ཞིང་། ཕྱྭ་གཡང་ཆེན་པོ་བཀྲ་ཤིས་ཧ། འཇིག་རྟེན་ཕྱོགས་བཅུ་ན་འདྲེན་པ། ནམ་མཁའི་མཐའ་ལས་སྒྲ་སྒྲོགས་པ། སྒྲ་དང་ལྡན་པ་རྣམས་ཀྱི། ཡང་དག་མཐའ་མེད་དེ་བཞིན་ཉིད། ཡང་དག་མཐའ་དེ་ཡི་གེ་མེད། སྟོང་ཉིད་མ་རིག་ཆོས་མཆོག་སྟེ། ཟབ་ཅིང་རྒྱ་ཆེ་སྒྲ་སྒྲོགས། ཆོས་ཀྱི་དུང་སྟེ་སྒྲ་ཆེན་ལྡན། ཆོས་ཀྱི་གཎྜི་སྒྲ་བོ་ཆེ། འདི་ནི་མྱ་ངན་འདས་པ་པོ། ཕྱོགས་བཅུའི་ཆོས་ཀྱི་རྔ་བོ། གསུང་ནི་རྫོགས་པ་དམ་པ་སྟེ། སྣ་ཚོགས་གཟུགས་ཅན་ཡིད་ལས་སྐྱེས། གསུང་རྣམས་ཐམས་ཅད་སྣང་བའི་དཔལ། གསུང་ཉིད་མ་ལུས་འཆང་བ། ཚུགས་པ་མེད་ཅིང་ཆེ་བར་གྲགས། ཁམས་གསུམ་དབང་ཕྱུག་ཆེན་པོ་སྟེ། བ་ལང་བཞིན་དུ་ཐོབ་པ་ནི། ཐར་པ་ཆེན་པོ་ཆོས་ཀྱི། སྐྱེ་རྒུའི་བདག། 32 མཚན་འཆང་བ། སྡུག་གུ་འཇིག་རྟེན་གསུམ་ན་གཟིགས། འཇིག་རྟེན་ཆེ་ལས་སློབ་དཔོན་འདོད། འཇིག་རྟེན་སློབ་དཔོན་རྗེ་འབངས་མེད། དཀོན་མཆོག་ཆོས་ལྡན་ཡུལ་སྤྱོད་པ། ཁྱབ་བདག་སྤྱོད་པ་བླ་ན། ནམ་མཁའི་མཐའ་ལ་ལོངས་སྤྱོད་པ། ཐམས་ཅད་མཁྱེན་པའི་ཡེ་ཤེས་ཚོགས། མ་རིག་སྟོང་ཉིད་འབུ་བྱེད་པ། སྲིད་པའི་དྲ་བ་འཇོམས་པ་དང་། ཉོན་མོངས་མ་ལུས་ཞི་བྱེད་པ། འཁོར་བའི་རྒྱ་མཚོའི་ཕ་རོལ་སོན། ཡེ་ཤེས་དབང་བསྐུར་ཅོད་པན་ཅན། སློབ་དཔོན་སངས་རྒྱས་སྤྱན་དང་། རང་སྔགས་སངས་རྒྱས་མདོ་སྔགས་ཤེས། གསུང་ཚུལ་མཐའ་ཡས་འགྲོ་གསུམ་ཐོགས། སྒྲིབ་པ་ཀུན་ལས་ངེས་པར་སྒྲོལ། མཁའ་ལྟར་མཉམ་པ་ཉིད་ལ་གནས། ཉོན་མོངས་དྲི་མ་ཀུན་ལས་འདས། དུས་གསུམ་ཙམ་རྟོགས་པ་པོ། སེམས་ཅན་ཀུན་གྱི་གཙོ་བོ་ཆེ། ཡོན་ཏན་མཐུ་ཆེན་རྣམས་ཀྱི། ཉོན་མོངས་ཀུན་ལས་རྣམ་གྲོལ་བ། རྣམ་མཁྱེན་ལམ་ལ་རབ་གནས་པ། ཡིད་བཞིན་ནོར་བུ་ཆེན་པོ་འཆང་། ཁྱབ་བདག་རིན་ཆེན་ཀུན་གྱི། དཔག་བསམ་ཤིང་གིས་བརྒྱན་པ་སྟེ། བུམ་པ་བཟང་པོ་ཆེ་བའི་མཆོག། བྱེད་པོ་སེམས་ཅན་ཀུན་དོན་སྤྱོད། ཕན་བདེ་སེམས་ཅན་ངེས་ཤེས། སངས་རྒྱས་ཇི་བཞིན་འདུ་བྱེད་ལྷ། ཁྱབ་བདག་ཐམས་ཅད་དམ་ཚིག་ལྡན། དེ་ཕྱིར་སེམས་ཅན་དབང་པོ་ཤེས། རྣམ་གྲོལ་གསུང་ལ་མཁས་པ། ཡོན་ཏན་ལྡན་ཅིང་ཡོན་ཏན་ཤེས། ཆོས་ཤེས་བཀྲ་ཤིས་བཀྲ་ཤིས་འབྱུང་། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་ཀྱིས། དབུ་ཆེན་ཆེན་མོ་དགའ་སྟོན་ཆེ། སྒོ་ཆེན་རོལ་མོ་ཆེན་པོ་སྟེ། སྒོ་འདི་རིམ་གྲོ་ཕུན་སུམ་ཚོགས། མཆོག་ཏུ་དགའ་བ་གྲགས་དང་། མཆོག་སྟེ་མཆོད་སྦྱིན་གཙོ་བོ་སྟེ། སྐྱབས་གཅིག་དམ་པ་སྐྱབས་སུ་ཡོད། འཇིག་རྟེན་དགྲ་སྟེ་རབ་བྱེད་མཆོག། འཇིགས་པ་མ་ལུས་སེལ་བ། གཙུག་ཕུད་ཕུར་བུ་ལྕང་ལོ་ཅན། རལ་པ་སྨད་འཚོང་ཅོད་པན་ཐོགས། མདོ་སྔགས་ཚུལ་བའི་སྔགས་དང་ལྡན། ཚུལ་བའི་སྔགས་པ་མེ་དང་། ཚངས་པར་སྤྱོད་པ་མདའ་གཞུ་མཆོག། དགའ་སྡུག་མཐའ་བཞི་དགའ་སྡུག་ཆེ། ཚངས་ནི་དམ་པ་གཽ་ཏ་མ། དམ་ཚིག་ཚངས་པ་ཚངས་པ་ཤེས། མྱ་ངན་འདས་པ་ཚངས་པ་ཐོབ། འགྲོ་བ་ཐར་བ་རྣམ་གྲོལ་ཏེ། རྣམ་གྲོལ་ཞི་བ་ཞི་བ། མྱ་ངན་འདས་ཞི་མྱ་ངན་འདས། ལེགས་པ་མྱ་ངན་འདས་དང་ཉིད། བདེ་སྡུག་སེལ་བ་མཐའ་གཅོད་པ། ཆགས་བྲལ་ལས་འདས་པ་པོ། ཐུབ་པ་མེད་པ་དཔེ་མེད་པ། མི་གཉིས་མེད་ན་ས་ཆེན་མེད། ཆགས་མེད་ཀུན་གྲོལ་ཁྱབ་པ་པོ། ཕྲ་མོ་ས་བོན་ཟབ་པ། དྲི་མེད་དུ་བྲལ་དྲི་མ་མེད། ཉེས་པ་སྤངས་པ་སྐྱོན་མེད་པ། ཤིན་ཏུ་ཟད་པ་ཟད་པའི་བདག། ཀུན་ཤེས་ཀུན་རིག་དམ་པ། རྣམ་པར་ཤེས་པའི་ཆོས་ཉིད་ནི། ཡེ་ཤེས་གཉིས་མེད་ས་འཆང་བ། རྣམ་པར་རྟོག་མེད་ལྷུན་གྱིས་གྲུབ། དུས་གསུམ་སངས་རྒྱས་ལས་གཞན། སངས་རྒྱས་ཐོག་མ་ཐ་མ་མེད། དང་པོ་སངས་རྒྱས་རིས་མེད་པ། ཡེ་ཤེས་མི་སྐྱེ་དྲི་མ་མེད། ཡེ་ཤེས་ལུས་ཅན་ལུས་ཅན། ཚིག་གི་དབང་ཕྱུག་སྨྲ་བ་ཤེས། སྨྲ་བའི་སྐྱེས་མཆོག་སྨྲ་བའི་རྒྱལ། སྨྲ་བའི་དམ་པ་མཆོག་གཅིག་ནི། སྨྲ་བའི་སེམས་ཅན་ཚོགས་པ། ཀུན་ཏུ་ཟླ་བ་མཆོག་ཏུ་དགའ། གསེར་གྱི་ཕྲེང་བ་ལྟ་ན་སྡུག། འོད་སྟོང་འབར་བ་དཔའ་ཆེན་པོ། བླ་ན་ཡོད་པར་སྣང་བ་པོ། སྨན་པ་ཆེ་མཆོག་གཙོ་བོ་ཚེ། གསུང་ངོ་ཆེན་པོ་བླ་ན་མེད། ནད་རྣམས་མ་ལུས་འཇོམས་པའི་ཕྱིར། ཉོན་མོངས་ནད་ཀྱི་དགྲ་སྟེ། དཔལ་ལྡན་འབྱོར་པ་དཀྱིལ་འཁོར་ཅན། ཕྱོགས་བཅུ་རྣམས་ཀྱི་མཐར་ཐུག་ཆོས་ཀྱི་རྒྱལ་མཚན་ལེགས་པར་འཛུགས། འགྲོ་རྣམས་རྡོ་རྗེ་དབྱིངས་པ་སྟེ། བྱམས་དང་སྙིང་རྗེ་དཀྱིལ་འཁོར་ཅན། དཔལ་ལྡན་པདྨ་གར་གྱི་བདག། ཁྱབ་བདག་ཆེན་པོ་རིན་ཆེན། སངས་རྒྱས་ཀུན་གྱི་རྒྱལ་པོ་ཆེ། སངས་རྒྱས་ཀུན་གྱི་སྐུ་འཆང་བ། སངས་རྒྱས་ཀུན་གྱི་རྣལ་འབྱོར་ཆེ། སངས་རྒྱས་ཀུན་གྱི་བསྟན་པ། རྡོ་རྗེ་རིན་ཆེན་དབང་བསྐུར་བ། རིན་ཆེན་ཀུན་བདག་དབང་ཕྱུག་ཆེན། འཇིག་རྟེན་དབང་ཕྱུག་ཀུན་གྱི་བདག། རྡོ་རྗེ་འཆང་དབང་ཀུན་གྱི། སངས་རྒྱས་ཀུན་གྱི་རྡོ་རྗེ་ཧ། སངས་རྒྱས་ཀུན་གྱི་ཐུབ་པ་ནི། སངས་རྒྱས་ཀུན་གྱི་སྐུ་ཆེ་བ། སངས་རྒྱས་ཀུན་གྱི་གསུང་ཉིད། རྡོ་རྗེ་ཉི་མ་སྣང་བ་ཆེ། རྡོ་རྗེ་ཟླ་བ་དྲི་མེད་འོད། བྱང་ཕྱོགས་དང་པོ་ཁྱབ་པ་ཆེ། ཁ་དོག་སྣ་ཚོགས་འབར་བའི། རྡོ་རྗེ་སྐྱིལ་ཀྲུང་རྫོགས་སངས་རྒྱས། སངས་རྒྱས་འགྲོ་བའི་ཆོས་འཛིན་པ། དཔལ་ལྡན་སངས་རྒྱས་པདྨ་རྒྱལ། ཀུན་མཁྱེན་ཡེ་ཤེས་མཛོད་འཛིན་པ། རྒྱལ་པོ་སྒྱུ་འཕྲུལ་སྣ་ཚོགས་འཆང་། ཆེ་བ་སངས་རྒྱས་རིག་སྔགས་འཆང་། རྡོ་རྗེ་རྣོན་པོ་རལ་གྲི་ཆེ། ཡི་གེ་མཆོག་ལྡན་རྣམ་པར། ཐེག་པ་ཆེན་པོ་མདོ་སྔགས་ཆོས། མཚོན་ཆ་ཆེན་པོ་རྡོ་རྗེ་གཅོད། རྡོ་རྗེ་ཟབ་མོ་རྒྱལ་བའི་རྒྱལ། རྡོ་རྗེ་བློ་གྲོས་མཐུ་ཆེན། ཕ་རོལ་ཕྱིན་པ་ཀུན་རྫོགས་པ། བསོད་ནམས་ཀུན་གྱི་རྒྱན་དང་ལྡན། རྣམ་པར་དག་པ་བདག་མེད་ཆོས། ཡང་ ཐོས། རྒྱུ་ཆེན་གྱི་ནི་བདག་པོ་མཆོག། རྡོ་རྗེ་གདན་ནི་མ་ལུས་ལྡན། ཡེ་ཤེས་འཁོར་རྣམས་མ་ལུས། ཀུན་ཏུ་བཟང་པོ་བློ་གྲོས་བཟང་། ས་ཡི་སྙིང་པོ་འགྲོ་བ་གཟིགས། སངས་རྒྱས་ཀུན་གྱི་སྙིང་པོ་ཁྱོད། སྤྲུལ་པའི་འཁོར་ལོ་སྣ་ཚོགས། དངོས་པོ་ཀུན་གྱི་རང་བཞིན་མཆོག། དངོས་པོ་ཀུན་གྱི་རང་བཞིན་འཛིན། སྐྱེ་མེད་ཆོས་སྟོན་སྣ་ཚོགས་སྟོན། ཆོས་ཀུན་ངོ་བོ་ཉིད་འཆང་། ཤེས་རབ་ཆེན་པོ་སྐད་ཅིག་ལྷག། ཆོས་ཀུན་ཁོང་དུ་ཆུད་པ་འཆང་། ཆོས་ཀུན་མངོན་པར་རྟོགས་པ་སྟོན། ཐུབ་པ་བློ་མཆོག་ཡང་དག་འཕགས། རྫོགས་པའི་སངས་རྒྱས་བྱང་ཆུབ་འཆང་། སངས་རྒྱས་ཀུན་གྱི་མངོན་སུམ་པ། ཡེ་ཤེས་མེ་ལྕེ་འོད་རབ་གསལ། འབྲས་བུའི་དོན་གྲུབ་དམ་པ་ཐོས། ངན་སོང་ཐམས་ཅད་རྣམ་སྦྱོང་བ། མགོན་པོ་སེམས་ཅན་ཀུན་གྱི་མཆོག། སེམས་ཅན་ཐམས་ཅད་རབ། ཨེ་མ་ཡུལ་དུ་བྱེད་པ་ཧ། མི་ཤེས་དགྲ་ཡི་དྲེགས་པ་འཇོམས། ལྷ་ལྡན་སྐད་འཆང་དཔའ་དང་ལྡན། དཔའ་བོ་མེ་ཏོག་གཟུགས་འཆང་བ། ནག་པོའི་དབྱུག་པ་བརྒྱ་ཁྱོན་ཅན། དགོངས་པའི་སྟོབས་ཀྱིས་ཁ་བྱེད་པ། དཔལ་ལྡན་ལག་པ་བརྒྱད་གང་ལ། ནམ་མཁའ་ཁྱབ་པར་ཁ་བྱེད། ས་ཡི་དཀྱིལ་འཁོར་བཞི་ཡི་ཁྱོན། རྐང་པ་ཡ་གཅིག་མཐིལ་གྱིས་མནན། གང་དེ་སེན་མོ་ཁྱོན་གྱིས་གང་། ཚངས་པའི་ཡུལ་ས་ཚད་མེད། དེ་ཕྱིར་གཉིས་མེད་ཆོས་ཀྱི་དོན། དམ་པའི་དོན་དེ་འཇིགས་པ་མེད། རྣམ་རིག་སྣ་ཚོགས་གཟུགས་སྟོན་ཅིང་། སེམས་དང་རྣམ་ཤེས་རྒྱུ་དང་། ཡོན་ཏན་མ་ལུས་རྣམས་ལ་དགའ། སྟོང་པ་ཉིད་དགའ་མཆོག་གི་བློ། སྲིད་པའི་འདོད་ཆགས་ལ་སོགས་འདོད། སྲིད་གསུམ་དགའ་བ་ཆེན་པོ། སྤྲིན་དཀར་ཟླ་བ་བཞིན་དུ་དཀར། འོད་བཟང་སྟོན་ཀའི་ཟླ་བའི་འོད། ཉི་མ་ཕྱོགས་བཅུའི་ཁྱོན་དག་མཛེས། སེན་མོ་འོད་ནི་ཤས་ཆེ། སྤྱོད་པའི་བཟང་པོ་མཐོན་ཀའི་ཚུལ། སྐྲ་མཆོག་མཐོན་ཀ་ཆེན་པོ་འཆང་། ནོར་བུ་ཆེན་པོ་འོད་འཇམ་པ། སངས་རྒྱས་གྲུབ་པའི་རྒྱན་དང་། དེ་ནི་གང་བྱ་ཀུན་བྱེད་པ། རྫུ་འཕྲུལ་རྐང་པའི་སྟོབས་ཆེན་ལྡན། དེ་ཉིད་དྲན་པ་ཆེན་པོ་འཆང་། དྲན་པ་བཞི་པོ་སྟོན་མཛད། བྱང་ཆུབ་ཡན་ལག་མེ་ཏོག་ཕུལ། དེ་བཞིན་གཤེགས་པའི་ཡོན་ཏན་ཚོགས། ལམ་གྱི་ཡན་ལག་རྒྱ་མཚོའི་རིགས། ཡང་དག་སངས་རྒྱས་རྣམས་ལྡན་པ། ནམ་མཁའ་ལྟ་བུར་ཆགས་པ་མེད། སེམས་ཅན་ཀུན་གྱི་ཡིད་ལ་འཇུག། སེམས་ཅན་ཀུན་གྱི་ཡིད་དང་། སེམས་ཅན་ཀུན་གྱི་དབང་དུ་སྤྱོད། སེམས་ཅན་ཀུན་གྱི་ཡིད་འཕྲོག་པ། ཕུང་པོ་ལྔ་དོན་དེ་ཉིད་ཤེས། རྣམ་དག་ཕུང་པོ་ལྔ་འཆང་། ངེས་འབྱུང་ཀུན་གྱི་མཐའ་ལ་གནས། ངེས་པར་འབྱུང་བ་ཀུན་ལ་མཁས། ངེས་འབྱུང་ཀུན་གྱི་ལམ་ལ་གནས། ངེས་པར་འབྱུང་བ་ཀུན་ལྡན། ཡན་ལག་12་སྲིད་རྩ་སྟོན། ཐོགས་པ་རྣམ་པ་12་ཅན། བདེན་བཞི་ས་བཞི་རྣམ་པ་ཅན། ཤེས་པ་བརྒྱད་པོ་རྟོགས་པ། བདེན་དོན་རྣམ་པ་12་སྟོན། དེ་ཉིད་རྣམ་པ་16་རིག། རྣམ་པ་20་བྱང་ཆུབ་པ། རྣམ་པ་སངས་རྒྱས་ཀུན་རིག། སངས་རྒྱས་ཀུན་གྱི་སྤྲུལ་པའི་སྐུ། ཆེ་བ་དཔག་མེད་བརྗོད་པ་པོ། སྐད་ཅིག་ཐམས་ཅད་མངོན་པར་རྟོགས། སེམས་ཅན་སྐད་ཅིག་དོན་ཀུན། ཐེག་པ་སྣ་ཚོགས་ཐབས་སུ་བརྗོད། འགྲོ་བའི་དོན་ལ་རྟོགས་པ་པོ། ཉོན་མོངས་ཁམས་རྣམས་དག་པའི་བདག། ལས་ཀྱི་ཁམས་རྣམས་ཟད་བྱེད་པ། ཆུ་བོ་རྒྱ་མཚོ་ཀུན་ལས་བརྒལ། འགྱུར་བའི་དགོན་པ་ལས་བྱུང་བ། ཉོན་མོངས་ཉེ་བར་ཀུན་ཉོན་མོངས། བག་ཆགས་བཅས་པ་གཏན་སྤངས་པ། སྙིང་རྗེ་ཆེ་དང་ཤེས་རབ་ཐབས། དེ་ཡིས་འགྲོ་བའི་དོན་བྱེད། བདེ་གཤེགས་ཀུན་གྱི་དོན་སྤངས་ཤིང་། རྣམ་ཤེས་དོན་ནི་འགོག་པ་འཆང་། སེམས་ཅན་ཀུན་གྱི་ཡིད་ཀྱི་ཡུལ། སེམས་ཅན་ཀུན་གྱི་ཡིད་ལ། སེམས་ཅན་ཀུན་གྱི་ཡིད་ནང་གནས། འདོད་དང་སེམས་དང་མཐུན་པར་འཇུག། སེམས་ཅན་ཀུན་ཡིད་ཚིམ་པར་བྱེད། སེམས་ཅན་ཀུན་གྱི་ཡིད་དགའ། འདོད་དང་སྤྲོས་པ་བདེན་པ་མེད། གནོད་པ་ཐམས་ཅད་རྣམ་པར་སྤངས། ཐེ་ཚོམ་ཐེ་ཚོམ་མེད་པའི་བློ། ཀུན་ལྡན་ཡོན་ཏན་གསུམ་གྱི་བདག། ཕུང་པོ་ལྔ་ལྡན་དུས་གསུམ་འཕགས། སྐད་ཅིག་ཐམས་ཅད་བྱེ་བྲག་གཅིག། སྐད་ཅིག་གཅིག་གིས་རྫོགས་སངས་རྒྱས། སངས་རྒྱས་ཀུན་གྱི་རང་བཞིན། ལུས་མེད་ལུས་ལྡན་ལུས་ཀྱི་མཆོག། ལུས་ཀྱི་མཐའ་ནི་རྟོགས་པ་པོ། གཟུགས་རྣམས་སྣ་ཚོགས་ཀུན་ཏུ་སྟོན། ནོར་བུ་ཆེན་པོ་རིན་ཆེན། སངས་རྒྱས་ཀུན་གྱི་རྡོ་མཆོག་ཧ། སངས་རྒྱས་བྱང་ཆུབ་ལམ་རྣམས་མེད། གསང་སྔགས་ལས་བྱུང་ཡི་གེ་མེད། གསང་སྔགས་ཆེན་པོ་རིགས་གསུམ། གསང་སྔགས་དོན་གྱི་དགོས་པ་པོ། ཐིག་ལེ་ཆེན་པོ་ཡི་གེ་མེད། སྟོང་པ་ཆེན་པོ་ཡི་གེ་ལྔ། ཐིག་ལེ་སྟོང་པ་ཡི་གེ། ཡན་ལག་མེད་པར་ཚིག་ལས་འདས། བསམ་གཏན་བཞི་པའི་རྩེ་མོ་ཅན། ཏིང་འཛིན་ཡན་ལག་ཀུན་ཤེས་ཤིང་། ཏིང་འཛིན་རིགས་དང་རྒྱུ་རིག་པ། ཏིང་འཛིན་ལུས་ཅན་ལུས་ཀྱི་མཆོག། ལོངས་སྤྱོད་རྫོགས་སྐུ་ཀུན་ཅན། སྤྲུལ་པའི་སྐུ་སྟེ་སྐུ་ཡི་མཆོག། སངས་རྒྱས་སྤྲུལ་པའི་རྒྱུ་འཆང་བ། ཕྱོགས་བཅུར་སྤྲུལ་པ་སྣ་ཚོགས་འགྱེད། ཇི་བཞིན་འགྲོ་བའི་དོན་བྱེད་པ། ལྷ་ཡི་དབང་པོ་ལྷ་ཡི་ལྷ། ལྷ་ཡི་བདག་པོ་ལྷ་མིན་བདག། འཆི་མེད་དབང་པོ་ལྷ་ཡི་བླ་མ། འཇོམས་བྱེད་འཇོམས་བྱེད་དབང་ཕྱུག། སྲིད་པའི་དགོན་པ་ལས་བརྒལ་ལྷ། སྟོན་པ་གཅིག་པུ་འགྲོ་བའི་ལྷ། འཇིག་རྟེན་ཕྱོགས་བཅུར་རབ་གྲགས་པ། ཆོས་ཀྱི་སྦྱིན་བདག་ཆེན་པོ། བྱམས་པའི་གོ་ཆ་བྱེད་པ་སྟེ། སྙིང་རྗེ་ཡིས་ནི་ཡར་ལས་བརྒལ། ཤེས་རབ་རལ་གྲི་མདའ་གཞུ་ཐོགས། ཉོན་མོངས་མེ་ལྕེ་ཡིས་དབང་། དཔའ་བོ་འདི་འདྲ་འདི་ལྟ་ལྷ། བདུད་བཞི་འཇིགས་པ་སེལ་བར་བྱེད། བདུད་ཀྱི་དཔུང་རྣམས་ཕམ་བྱེད་པ། རྫོགས་པའི་སངས་རྒྱས་འཇིག་རྟེན། མཆོད་འོས་དེ་ཕྱག་བྱས་ནས། རྟག་ཏུ་རི་མོར་བྱ་བའི་འོས། བཀུར་འོས་བྱེད་པར་བྱ་བའི་མཆོག། ཕྱག་བྱ་འོས་པ་བླ་མེད། འཇིག་རྟེན་གསུམ་པོ། གང་ཅི་སྤྲོས། མཁའ་ལྟར་མཐའ་མེད་རྣམ་པར་གནས། གསུང་བའི་གསང་སྔགས་དམ་པ་འདི། ང་ཞེས་སྒྲོ་ལྡན་འཇིག་རྟེན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེ། རྫུ་འཕྲུལ་ཆེན་པོ་འཇིག་རྟེན་བསྟན། ཤེས་རབ་ཕ་རོལ་ཕྱིན་པའི་ཐབས། ཤེས་རབ་ཀྱིས་ནི་ཏིང་། བདག་རིག་གཞན་རིག་ཐམས་ཅད་པ། ཀུན་ལ་ཕན་པའི་གང་ཟག་མཆོག། དཔེ་བྱད་ཀུན་ལས་འདས་པ་འདི། ཤེས་དང་ཤེས་བྱའི་བདག་པོ། ཚ་བོ་ཆེ་ཞེས་སྦྱིན་བདག་བསྟོད། ཕྱག་རྒྱ་བཞི་པོའི་དོན་བསྟན་པ། འགྲོ་བའི་ཉེས་ཀུན་གནོད་བྱེད་མཆོག། སྦྱིན་བྱུང་གསུམ་པོ་འདྲ་སྣང་། དོན་བྱེད་དམ་པ་རྣམ་དག་པ། འཇིག་རྟེན་གསུམ་ན་སྐལ་བཟང་ཆེ། དཔལ་ལྡན་འབྱོར་པ་ཀུན་བྱེད་པ། འཇམ་དཔལ་དཔའ་དང་ལྡན་པའི། མཆོག་སྦྱིན་རྡོ་རྗེ་མཆོག་ཁྱོད་འདུད། ཡང་དག་མཐར་གྱུར་ཁྱོད་ལ་འདུད། སྟོང་ཉིད་སྙིང་པོ་ཁྱོད་ལ་འདུད། སངས་རྒྱས་བྱང་ཆུབ་ཁྱོད་ལ། འདི་ལ་ཕྱག་འཚལ་འདུད། སངས་རྒྱས་བཞད་པ་ཁྱོད་ལ་འདུད། སངས་རྒྱས་རོ་ལ་ཕྱག་འཚལ་འདུད། སངས་རྒྱས་འཛུམ་པ་ཁྱོད་ལ་འདུད། སངས་རྒྱས་ཞལ་ལ་ཕྱག་འཚལ་འདུད། སངས་རྒྱས་གསུང་ཉིད་ཁྱོད་ལ་འདུད། སངས་རྒྱས་གཟུགས་ལ་ཕྱག་འཚལ། མེད་པ་ལས་བྱུང་ཁྱོད་ལ་འདུད། སངས་རྒྱས་ཆུང་ངུ་ཁྱོད་ལ་འདུད། ནམ་མཁའ་ལས་བྱུང་ཁྱོད་ལ་འདུད། ཡེ་ཤེས་ལས་བྱུང་ཁྱོད་ལ། མི་འཁྲུགས་སྒྲ་ཁྱོད་ལ་འདུད། སངས་རྒྱས་རོ་ལྡན་ཁྱོད་ལ་འདུད། ཐམས་ཅད་ཐམས་ཅད་ཁྱོད་ལ་འདུད། ཡེ་ཤེས་སྐུ་ཉིད་ཁྱོད་ལ་འདུད། ཨོ་མོ་སརྦ་དྷརྨ་བྷ་བ་སུ་བྷ་བ་བི་ཤུ་དྷེ་བཛྲ་ཨ་ཨང་པྲ་ཀྲི་ཏི་པ་རི་སརྦ་དྷརྨ་ཡ་དུ་ཏ་སརྦ་ཏ་ཐཱ་ག་ཏ་ཛྙཱ་ན་ཀ་ཡ་མཉྫུ་ཤྲཱི་པ་རི་ཤུདྡྷ་ཏ་མུ་པ་དྷཱ་ཡེ་ཨ་སརྦ་ཏ་ཐཱ་ག་ཏ་ཧྲི་ད་ཡ་ཧ་ར་ཧ་ར་ཨོཾ་ཧྲཱིཿ་བྷ་ག་ཝེ་ཛྙཱ་ན་མུ་ཏེ་ཝ་གེ་མ་ཧཱ་བཛྲ་སརྦ་དྷརྨ་ག་ག་ན་མ་ལ་སུ་པ་རི་ཛྙཱ་ན་གརྦྷ། འདི་ནི་དཔལ་ལྡན་རྡོ་རྗེ་འཆང་། དགའ་ཞིང་གུས་ནས་ཐལ་མོ་སྦྱར། མགོན་པོ་བཅོམ་ལྡན་དེ་བཞིན་གཤེགས། རྫོགས་སངས་རྒྱས་ལ་ཕྱག་འཚལ། བླ་མ་མགོན་པོ་གཞན་རྣམས་དང་། གསང་བ་ལག་ན་རྡོ་རྗེ་འདི། ཁྲོ་བོའི་རྒྱལ་པོ་རྗེ་རྣམས་ཀྱི། གསང་འདུས་གནས་ནས་ཚིག་འདི། མགོན་པོ་བདག་ཅག་རྗེས་ཡི་རང་། ལེགས་སོ་ལེགས་སོ་ལེགས་པར་གསུངས། བདག་ཅག་ཡང་དག་རྫོགས་པ་ཡི། བྱང་ཆུབ་ཐོབ་པའི་དོན་ཕྱིར། སྐྱེ་མེད་རྣམ་དག་ནས། རྣམ་གྲོལ་འབྲས་བུ་འཚོལ་བ་ཡི། རྣམ་དག་ལེགས་པའི་ལམ་འདི་ནི། སྒྱུ་འཕྲུལ་དྲ་བའི་ཚུལ་ལྡན། ཐབས་ཆེན་ཡན་ལག་འགྲོ་བའི་དོན་བྱེད་པ། སངས་རྒྱས་རྣམས་ཀྱི་ཡུལ་འདི་ནི། རྫོགས་པའི་སངས་རྒྱས་ཀུན་གྱི་ཞིང་། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པས་གསུངས་པ། བཅོམ་ལྡན་འདས་འཇམ་དཔལ་ཡེ་ཤེས་དོན་དམ་པའི་མཚན་ཡང་དག་པར་བརྗོད་པ་རྫོགས་སོ། དངོས་དང་ཡིད་ལས་བྱུང་བ་ཡི། ཀུན་བཟང་མཆོད་པའི་སྤྲིན་རྒྱ་མཚོས། སྲིད་པ་མཐའ་བཞིའི་འཇམ་དཔལ་གཞོན་ནུ་མཉེས་གྱུར་ཅིག། ཨོཾ་ཨཱརྱ་མཉྫུ་ཤྲཱི་ཨརྒྷཾ་པདྨ་བིབྷུ་ཏི་ཨ་ལོ་ཀེ་གནྡྷེ་ནིར་དེ་ཤ་ན། སྲས་བཅས་རྒྱལ་བ་ཐམས་ཅད་ཀྱི། ཡེ་ཤེས་ཕུང་པོ་གཅིག་བསྡུས་པ། འཇིག་བྱེད་ཀུན་གྱི་དཔལ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། མགོན་པོ་ཁྱོད་ཀྱིས་རྡོ་རྗེ་འཛིན། ཡང་དག་སྤྱོད་པས་རབ་བསྔགས་དང་། དེང་ནས་བྱང་ཆུབ་སྙིང་ཡིད་བཞིན་རྗེས་སུ་བཟུང་བར་མཛོད། གནས་སྐབས་སུ་ནི་ཐོས་བསམ་དང་། སྒོམ་པའི་བློ་གྲོས་རབ་རྒྱས་ཤིང་། འཆད་རྩོད་རྩོམ་ལ་སོགས། སྨྲ་བའི་ཉི་མར་བྱིན་གྱིས་རློབས། མཐར་ཐུག་ཤེས་དང་ཤེས་བྱ་ཀུན། མི་ཕྱེད་ཡེ་ཤེས་གོ་འཕང་མཆོག་ལ་འགོད་གྱུར་ཅིག། གཟོད་ནས་སྤྲོས་བྲལ་འཇམ་པའི་དཔལ། རྟེན་འབྱུང་སྒྱུ་མའི་ངང་ཚུལ་གྱིས། སྣང་ཆར་ཤར་བའི་ཡེ་ཤེས། རང་བཞིན་ཆོས་ཀྱི་དབྱིངས་སུ་ཞི། འདི་བསྒྲུབས་པ་ལས་བྱུང་བ་ཡི། དགེ་བ་བདག་གིས་གང་ཐོབ་པ། དེས་ནི་སྐྱེ་བོ་ཐམས་ཅད་བདེ་ཞིང་ཞི་བ་ཐོབ་པར་ཤོག། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཛ་ཡ་པྲ་ཎི་དྷ་ན་ར་ས། བོད་སྐད་དུ་འཕགས་པ་བཟང་པོ་སྤྱོད། འཕགས་པ་འཇམ་དཔལ་གཞོན་ནུ་སྤྱོད་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སངས་རྒྱས་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་འཚལ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གཅིག་ཐུགས་ཉིད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། སངས་རྒྱས་སྲས་ཀྱིས་རབ་རྣམས་མཆོད་པ་དང་། དེ་དག་མཆོད་གྱུར་ཡིད་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། རྣམ་དག་མཆོད་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། གུས་པས་ཁྱད་པར་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མིན། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར། འདོད་ཆགས་ཞེ་སྡང་གཏི་མུག་དབང་གྱུར་ནས། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་དག་ཅིང་ཉེས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་བྱུང་རྣམས་དང་ལྷ་དང་མི་ལ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དག། ཁྱབ་འཇུག་རིང་པོར་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར། ཐ་སྙད་བདག་བདེ་གང་ཞིག་དེ་དག་ལྷག། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་བཞི་བཅུའི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུའི་འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིག། གང་ཡང་མ་བྱོན་དེ་དག་རབ་མྱུར་བར། ས་རྫོགས་བྱང་ཆུབ་རིམ་པར་སངས་རྒྱས། རྒྱ་ཆེན་ཡོངས་སུ་དག་གྱུར་ཅིག། བྱང་ཆུབ་ཤིང་དབང་གྲུ་བཞི་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་གྱུར་ཅིག། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་གྱུར་ཅིག་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར། ཚེ་རབས་ཀུན་ཏུ་འཆི་འཕོ་བྱེད་པ་ན། རྟག་ཏུ་བདག་ནི་རབ་ཏུ་བྱུང་། རྒྱལ་བ་ཀུན་གྱི་རྗེས་སུ་བདག་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་ཆད་མེད་སྤྱད། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཞིང་། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་བ། དེ་དག་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨ་ཆུ་མེད་ཆགས་པ་བཞིན། ཉི་ཟླ་ནམ་མཁའ་ཐོགས་པ་མེད་པར། ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། དེ་བཞིན་བདག་གིས་ཆོས་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར། བདག་གིས་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་དང་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་རྣམས་དང་ནི་སེམས་ཀྱིས་ཀྱང་། མཆོད་པ་དག་དང་སྨོན་ལམ་ཅི། རབ་ཏུ་སྟོན་བྱེད་པ། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་གཡོ། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་མཇལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པ་རྒྱ་ཆེན། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱད་པར། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དང་ནི་མི་སེམས་གཉིས། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱིས་མི་སེམས་རྩེ་གཅིག། དེ་ཕྱིར་དེ་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེར་སངས་རྒྱས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་མཆོད་ཅིང་བལྟ། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། གྲྭ་ཚང་ཆོས་ལ་དུས་གསུམ་སེམས་ཉིད་ཀྱིས། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་མཆོད་ཅིང་རབ་ཏུ། སངས་རྒྱས་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པ། དེ་ཙམ་ཞིག་པས་རྒྱལ་བ་ཐམས་ཅད་དག། འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་ཀུན་ཡང་གསུང་ཡང་མི་ཟད་ལ། བློ་ཡིས་ཐོབ་ཕྱིར་བདག་ཀྱང་རབ། བསྐལ་པ་ཐམས་ཅད་འཇུག་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་སེམས་ཅན་དག། སྐད་ཅིག་ཆ་གཅིག་གིས་ནི་ཞུགས་པ། དེ་ཙམ་ཞིག་པ་མི་ཡི་སེམས་ཅན་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་རྒྱུད་ནི་སྤྱོད་ཡུལ་ལ། རྒྱུད་མ་གྱུར་པའི་རྣམ་ཐར་ཐོབ་མཁན། དབུས་ཀྱི་སྟེང་དུ་མངོན། ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་རྣམས་ཀྱི་ཞིང་རྣམས་ཀུན་ལ་ཁྱབ། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དུས་དང་རིམ་པར་འཚང་རྒྱ་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་མཐའ། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་བསྒོ་བའི་ཐོས་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་བརྗོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པར་སྦྱངས་པ་དག་གི་མཐུས། ཀུན་ནས་རྒྱལ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་ཚོགས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་འགྲུབ་པར། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། དུས་ཀྱི་སྟོབས་རྣམས་ཐོགས་མེད་རབ་སྤྱོད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར། སྤྱོད་པ་རྒྱ་མཚོ་རྣམ་པར་དག་བགྱིད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱེ་བྱེད་པར། གང་ཡང་དེ་ཙམ་གཤེགས་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། འདི་ཀུན་མ་ལུས་བདག་གིས་རྫོགས་པར། རྒྱལ་བ་ཀུན་གྱི་སྲས་གཅིག་ཐུ་བོ་པོ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། དགེ་རྩ་དེ་དང་མཚུངས་པར་སྤྱད་པའི་ཕྱིར། རྒྱལ་བ་དེ་དག་ཐམས་ཅད་རབ་ཏུ། བདག་དང་ཡིད་ཀྱང་རྣམ་དག་ཅིང་། མཆོད་པ་རྣམ་དག་ཞིང་རྣམས་ཡང་དག་དང་། བཟང་པོ་སྤྱོད་པ་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས། སྦྱིན་པ་བྱས་ནས་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། འདི་ཡི་བྱ་བ་མ་ལུས་རྫོགས་པར་བགྱི། མཆོད་པ་དག་ནི་ཚད་ཡོད་མ་གྱུར་ཅིག། ཡོན་ཏན་རྣམས་ཀྱང་ཚད་བཟུང་མེད་པར་ཤོག། མཆོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་གྲུབ་པ་ཐམས་ཅད་ཚར། ནམ་མཁའི་མཐའ་གཏུགས་རྒྱས་པ་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པར། རིན་ཆེན་བརྒྱན་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བ་མཆོག་རྣམས་ཀྱང་། ཕྱིན་ཆད་དོན་གཉེར་བསྐལ་པ་ཕུལ་བ། གང་གིས་བསྔོ་བའི་རྒྱལ་པོ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་གནས་ཤིང་། ལན་གཅིག་ཙམ་ཡང་བཟླས་པ་བྱས་པ་ནི། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་དེ། དེ་དག་ཉེས་པ་རང་ཉིད་བདེ་བ་སོགས། མི་ཚེ་འདིར་ཡང་འདི་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་འདྲ་རིང་པོར་མི་ཐོགས་དེ་བཞིན། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡིས་བཟང་པོ་སྤྱོད་པ་འདི་སྤྱད་ན། མྱུར་དུ་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་ཚོགས་དང་རྫས་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། དེ་དག་ཏུ། འཇིག་རྟེན་གསུམ་པོ་ཀུན་ན་མཆོད་པར། རྗེས་སུ་བདག་བློ་ཕྱིར་རྒྱལ་བ་དེ། བདེ་བ་ཅན་གྱི་ཞིང་དེ་ན། དེ་སོགས་གནས་ནས་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། འདི་དག་མ་ལུས་བདག་གིས་ཡོངས་སུ་བཀང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར། རྒྱལ་བའི་སྐྱེ་དགུ་བཟང་ཞིང་དགའ་བ་དེར། པདྨོ་དམ་པ་ཤིན་ཏུ་མཛེས་ལྡན་ཞིང་། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདི་ལྟར། ལུང་བསྟན་རབ་ཐོབ་ནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། ལྷོ་ཡི་མཐའ་བཞི་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། འདི་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱུང་། བཟང་པོ་སྤྱོད་པའི་སྨོན་ལམ་ངེས་པ་ཡིས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་གདུང་བ་ཆུ་བོར་བྱིང་བ་རྣམས། འོས་པ་མེད་པའི་གནས་རབ་ཐོབ་པར། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་འདྲེན་པའི་གཞུང་དང་། ངན་སོང་རྒྱུ་རྣམས་མ་ལུས་སྟོངས་པར་ཤོག། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཙ་ཡ་པྲ་ཎི། སྨོན་ལམ་གྱི་རྒྱལ་པོ་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི། བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། བཞིན་གྱི་དོན་གཉེར་ལྷུན་རབ་འདུས་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། ལྷན་ཅིག་དེ་ན་རྡུལ་སྙེད་སངས་རྒྱས་སྣང་། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཕྱོགས་བཅུའི་ཡུལ་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་། མི་འབྲལ་བ་མི་ཟད་རྒྱ་མཚོ་སྣང་། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དག་གི། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། མཁས་པས་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར། མཆོད་པ་གང་དག་བླ་མེད་རྒྱ་ཆེ་ལྷག། འདི་དག་རྒྱལ་བ་ཐམས་ཅད་ལ་ཡང་མེད། བཟང་པོ་སྤྱོད་ལ་འདུད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ། གཏི་མུག་དབང་གྱུར་ནས། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། འདི་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རབ་འབྱམས་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། འདི་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ན་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་ན། བྱང་ཆུབ་རིན་པོ་སངས་རྒྱས་མང་ཞིག་བརྙེས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བཀུར་བ། མྱ་ངན་འདའ་སྟེ་གང་བཞུགས་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། གང་ལ་ཕྱིན་ཆད་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུའི་འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིང་། གང་ཡང་མ་བྱོན་དེ་དག་རབ་མྱུར་བར། གསང་རྫོགས་བྱང་ཆུབ་རིམ་པར་སངས་རྒྱས། ཕྱོགས་བཅུའི་ག་ལའི་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་གྱུར་ཅིག། བྱང་ཆུབ་ཤིང་དབང་དྲུང་གཤེགས་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་། ཕྱོགས་བཅུའི་སེམས་ཅན་ཁམས་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་ལྡན་གྱུར་ཅིག། འགྲོ་བ་ཀུན་གྱི་ཆོས་ཀྱི་མདུན་ན་ནི། མཐུན་པར་གྱུར་ཅིག་རེ་བ་འགྲུབ་པར། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ་ན། རྟག་ཏུ་བདག་ནི་རབ་ཏུ་བྱུང་། རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡང་དག་པ། རྟག་ཏུ་མ་ཉམས་ཆད་མེད་སྤྱད་པར་བྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཞིང་། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་དང་འདྲེས་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་བར་བྱ། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མིག་ཆགས་པ་བཞིན། ཉེ་དུ་རྣམས་མེད་པར་བྱ། གཤིན་རྗེའི་སྐྱོན་དང་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་འཇུག། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པ། བདག་གི་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་དང་ནི་རྟག་ཏུ་འགྲོགས་པར་ཤོག། དེ་དག་ང་རྣམས་དང་ནི་སེམས་ཅན་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་མཇལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་དག་ལ་ཡང་མཆོད་པ་རྒྱ་ཆེན། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱད་པར། སེམས་དཔའ་ཐམས་ཅད་འདི་ཡང་འཁོར་བ་རྣམས། བསོད་ནམས་ཡེ་ཤེས་དང་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་ཀྱི། གནས་བྱ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་ཆོས་བཞིན་བལྟ་བར་བགྱི། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། གྲྭ་ཚང་ཆེན་ལ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཆེ་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་ཆོས་བཞིན་རབ་དང་། སངས་རྒྱས་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར། དེ་ཙམ་གཤེགས་པའི་རྒྱལ་བ་ཐམས་ཅད་དག། འཁོར་ལོའི་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་ཀུན་ཡང་གསུང་དབྱངས་མི་ཟད་ལ། བློ་ཡིས་ཐོབ་ཕྱིར་བདག་ཀྱང་རབ་ཏུ། མ་འོངས་བསྐལ་པ་ཐམས་ཅད་འཇུག་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་འདི་ཙམ་ཚེ་འདས་དག། སྐད་ཅིག་ཆ་ཤས་ཀུན་ནས་ཞུགས་པར། དེ་ཙམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་ཇི་སྙེད་སྤྱོད་ཡུལ་ལ། སྒྱུ་མ་འཇུག་པའི་རྣམ་ཐར་ཐོབ་བགྱི། གང་ཡང་དུས་གསུམ་དག་གི་ཞིང་གི་བར། དེ་དག་ཐུགས་རྗེས་གཏན་དུ་མངོན་པར་སྒྲུབ། འཇུག་པའི་ཡེ་ཤེས་ཐོབ་པར་ཤོག། ཐོབ་དང་དོན་ཚན་མཐའ་དག་གི། བྱང་ཆུབ་ཐོབ་ན་ཡང་དག་འགྲུབ་པར། ཉེས་བྱས་དག་ནི་ཡོངས་སུ་དག་བྱེད་ཅིང་། ཉོན་མོངས་དག་ནི་ཀུན་ཏུ་འཇོམས་པར་བྱེད། དུག་གི་དག་ནི་ཐོགས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་ཤེས་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱོད་བྱེད་པར། ཡང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནས། སྡུག་ཀུན་མ་ལུས་བདག་གིས་རྫོགས། རྒྱལ་བ་ཀུན་གྱི་སྲས་གཅིག་ཐུ་བོ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། གང་དག་དེ་དང་མཚུངས་པར་སྤྱད་པའི་ཕྱིར། རྒྱལ་བ་དེ་དག་ཐམས་ཅད་རབ་ཏུ། ཀུན་ཏུ་དང་ཡིད་ཀྱང་རྣམ་དག་ཅིང་། མཆོད་པ་རྣམ་དག་ཞིང་རྣམས་ཡང་དག་དང་། བཟང་པོ་སྤྱད་པ་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས། འདི་ནི་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། འདི་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་ཚེ་ཡི་མ་གྱུར་ཅིག། ཡོན་ཏན་རྣམས་ཀྱང་ཟད་སོང་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་གྲུབ་པ་ཐམས་ཅད་སྩོལ། ནམ་མཁའི་མཐའ་གཏུགས་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ། ཡང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་རྒྱན་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བ་མཆོག་རྣམས་ཀྱང་། ཕྱིན་ཆད་དོན་གཉེར་མཁས་པར་ཕུལ། གང་གིས་ང་ཡི་རྒྱལ་པོ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་འདོད་པ་བྱེད་པ་ནི། བསོད་ནམས་དམ་པའི་མཆོག་ཏུ་འདི་འགྱུར། གང་གིས་བཟང་སྤྱོད་སྨོན་ལམ་འདི་ལྟ་བུས། འདི་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། འདི་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་འདི་འགྱུར། དེ་དག་ཉེ་བར་རང་ཉིད་བདེ་བ་ཚོལ། མི་ཚེ་འདིར་ཡང་འདི་དག་ལེགས་པར་འོང་། ཀུན་ཏུ་བཟང་པོ་འདི་ཡང་ཅི་འདྲ་བ། འདི་དག་རིང་པོར་མི་ཐོགས་འདི། བཟང་པོ་སྤྱོད་པ་འདི་བྱས་ན། མྱུར་དུ་མ་ལུས་ཡོངས་སུ་བྱང་བར་བྱ། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། དེ་དག་མུ་སྟེགས་མང་པོ་དོན་མེད་དོ། འཇིག་རྟེན་གསུམ་པོ་ཀུན་སྣང་བྱེད་པ། བྱང་ཆུབ་ཤིང་དབང་དྲུང་དུ་བདེ་མྱུར་འགྲོ། སོང་ནས་སེམས་ཅན་ཕན་ཕྱིར་བདེ་ཐོབ་སྟེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། ཐོས་ན་འདི་དང་འཆད་པ་ཐམས་ཅད། ཡང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། འཆང་བ་དང་ནི་སྟོན་དང་ཀློག་ན་ཡང་། འདི་ཡི་རྣམ་པར་སྨིན་པ་སངས་རྒྱས་སྤྱན། བྱང་ཆུབ་མཆོག་ལ་སོམ་ཉི་མ་མཆིས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། འདི་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། རྒྱལ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་འདིས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བ། བདག་ནི་ཤི་བའི་འདུ་ཤེས་གྱུར་པ་རྣམས། སྒྲིབ་པ་ཐམས་ཅད་དག་ནི་ཆེས་བསལ་ཏེ། ངན་སོང་སྣང་བ་མཐའ་ཡས་འདི་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ། རྗེས་སུ་གནས་ནས་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། འདི་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན། འདི་ལས་ཅི་སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདི་ལྟར་བྱ། དེ་ནས་བདག་གིས་ལུང་བསྟན་རབ་ཐོབ་ནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། འདི་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འགྱུར། མཐའ་ཡས་གང་དག་འདི། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། འོས་པ་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་སྦྱིན་པའི་གཞུང་འགྲོ། ངན་སོང་རྒྱུ་རྣམས་མ་ལུས་སྟོངས་པར་ཤོག། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཙ་ཡ་པྲ་ཎི་ཏ། བོད་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སངས་རྒྱས། བདག་གིས་མ་ལུས་འདི་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་འཚལ། བཟང་པོ་སྤྱོད་པའི་སྨོན་ལམ་མཐའ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཕྱིན་ཆད་དོན་གཉེར་ལེགས་པར་བསྡུས་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། སྤྱོད་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་བར་མོས། དེ་དག་ཡངས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་ དཔའི་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་མཆོད་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། འབྲེལ་བ་དེ་དག་ལ་ནི་ཤར། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། དགེ་བའི་ཆར་པ་འབབ་པའི་ཆུ་རྒྱུན་གྱིས། འབྲེལ་བ་དེ་དག་ལ་ནི་མཆོད་པར། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་ནི། བཟང་པོ་སྤྱོད་ལ་འདོད་པའི་སྟོབས་དག་གིས། འབྲེལ་བ་ཀུན་ལ་ཕྱག་འཚལ་མཆོད་པར། དེ་ཕྱིར་ཞེ་སྡང་གཏི་མུག་དབང་གྱུར་ནས། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་བསལ། དེ་ཕྱིར་རྒྱལ་བ་ཀུན་དང་སངས་རྒྱས་སྲས། རབ་འབྱམས་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་མགོན་པོ་སངས་རྒྱས་མ་བྱོན་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་དགའ། མྱ་ངན་འདའ་སྟེ་གང་ཞིག་དེ་དག་ལྷ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། གང་དག་ཕྱིན་ཆད་དོན་གཉེར་སྤྱོད་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུའི་འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིག། གང་ཡང་མ་བྱོན་དེ་དག་རབ་མྱུར་བར། གསང་རྫོགས་བྱང་ཆུབ་རིམ་པར་སངས་རྒྱས། ཕྱག་བགྱི་ག་ལས་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་གྱུར་ཅིག། བྱང་ཆུབ་ཤིང་དབང་དྲུང་ཞེས་བྱ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་། བྱང་ཆུབ་སེམས་ཀྱི་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་གྱུར་ཅིག། འགྲོ་བ་ཀུན་གྱི་ཆོས་ཀྱི་མདུན་ན་ནི། ཐོན་པར་གྱུར་ཅིག་རེ་བ་འགྲུབ་པར། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར། སྲིད་པ་ཀུན་ཏུ་འཆི་འཕོ་བགྱི་བ་ན། རྟག་ཏུ་བདག་ནི་རབ་ཏུ་བྱུང་། རྒྱལ་བ་ཀུན་གྱི་རྗེས་སུ་བློ་འཇུག་སྟེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡང་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱད་པ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཞིང་། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་མ་དག། དེ་དག་མ་ལུས་ཡོངས་སུ་བྱང་། དེ་དག་ཉོན་མོངས་སྡིག་བགྱིས་ལྷ་རྣམས་ལྷའི། འགྲོ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་མཆི་མས་ཁྱབ་པ་བཞིན། ཉེ་དུ་སྣང་བ་ཐོགས་པ་མེད། ཤེས་རབ་ཀྱིས། བདེ་བ་དག་ལ་འགྲོ་བ་ཀུན་སྤྱོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པ། བྱམས་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་བྱེད་པ། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་མཇལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པ་བགྱི། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྩལ་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱད་པར། བྱེད་པ་ཐམས་ཅད་དུ་ཡང་བསྐོར་བ་རྣམས། བསོད་ནམས་ཡེ་ཤེས་དང་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱིས་མི་ཟད་མཛད་ཅིང་། དེ་ཕྱིར་དེ་ན་དེ་སྙེད་ཞིང་རྣམས་ཏེ། ཞིང་འདིར་སངས་རྒྱས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་ཆོས་ཅན་དག་རྣམས། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། གྲངས་ཙམ་མཆིས་ལ་དུས་གསུམ་མཚན་ཉིད་མཆིས། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་ཆོས་ཅན་རབ། རྒྱ་མཚོའི་སྒྲ་ཀུན་བརྗོད། རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོའི་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་ཡང་མི་ཟད་པ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ། ཐམས་ཅད་སྤྱོད་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚེ་འདི་དག། སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར་བགྱི། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། རྗེས་མ་གྱུར་པའི་རྣམ་ཐར་དག། གང་ཡང་དུས་གསུམ་བདག་གིས་ཞིང་གཤེགས་པ། དེ་དག་ཐོས་ཤིང་སྟེང་དུ་མངོན་པར་འགྲོ། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་རྣམས་ཀྱི་ཞིང་རྣམས་ཀུན། གང་ཡང་མ་མཆིས་ཞི་བདེ་དྲི་མ་རྣམས། དེ་དག་རིམ་པ་ཐམས་ཅད་འཁོར་ལོས་བསྐོར། མྱ་ངན་འདས་པ་རབ་ཏུ་ཞི་མཐའ། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་བསྐུལ་བའི་དད་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དང་། ཀུན་ནས་རྒྱལ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པའི། དོན་གསལ་མདོ་དང་རྒྱུད། བྱང་ཆུབ་ཐོབ་ན་ཡང་དག་འགྲུབ། དེ་ཕྱིར་ཐོབ་ན་ཡོངས་སུ་དག་བྱེད་ཅིང་། ཉོན་མོངས་ཐོབ་ན་ཀུན་ཏུ་འཇོམས་པར་བྱེད། དེ་སྐད་ཐོབ་ན་ཐོབ་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པས་ཐོབ་ནས་རྫོགས། དེ་ན་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་ཤེས་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱེ་ཞིང་། སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། འདི་སྐད་མ་ལུས་བདག་གིས་རྫོགས་པར་བྱེད། རྒྱལ་བ་ཀུན་གྱི་སྲས་གཅིག་ཐུབ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། བསྐལ་པ་དེ་དག་ཚངས་པར་སྤྱོད་པའི་ཕྱིར། རྒྱལ་བ་དེ་དག་ཐམས་ཅད་རབ་ཏུ། དེ་དག་ང་དང་ཡིད་ཀྱང་རྣམ་དག་ཅིང་། མཆོད་པ་རྣམ་དག་བྱས་ན་ཡང་དག་དང་། བཟང་པོ་སྤྱོད་པ་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས་པར། དེ་ནས་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། བྱམས་པ་རྗེས་ནི་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། འདི་ཡི་བྱ་བ་མ་ལུས་རྫོགས་པར། སྤྱོད་པ་དག་ནི་ཚེ་འཕོས་མ་གྱུར་ཅིག། ཡོན་ཏན་རྣམས་ཀྱང་ཚེ་སོང་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། འདི་དག་གྲུབ་པ་ཐམས་ཅད་འཚལ། ནམ་མཁའི་མཐའ་དང་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡས་ལྡན་ཞིང་བརྟེན། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡས་ལྡན་ཙམ། གང་ཡང་རྒྱ་ཆེའི་ཞིང་རྣམས་མཐའ་ཡས་པ། རིན་ཆེན་བརྒྱན་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བ་མཆོག་རྣམས་ཀྱང་། གཞན་གྱི་དོན་ནི་བསྐལ་པར་ཕུལ་བ། ང་རྒྱལ་རྒྱལ་པོ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་གནས་ཤིང་། ལན་གཅིག་ཙམ་ཡང་འདོད་པ་བྱེད་པ་ནི། བསོད་ནམས་དམ་པའི་མཆོག་ཏུ་ལྡན། ང་རྒྱལ་བཟང་སྤྱོད་སྨོན་ལམ་འདི་བཏབ་པས། འདི་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། འདི་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་ལྡན་ཡང་ལྡན། དེ་དག་ཉེས་པ་རབ་རྙེད་བདེ་བ་སོགས། མི་བཟད་འདིར་ཡང་འདི་དག་ལེགས་པར་འོང་། ཀུན་ཏུ་བཟང་པོ་འདི་ཡང་ཅི་འདྲ་བ། འདི་དག་རིང་པོར་མི་ཐོགས་བདེ་ཞིང་། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་བྱས་བྱས་པ་དང་། དེ་ཡིས་བཟང་པོ་སྤྱོད་པ་འདི་སྤྱད་ན། མྱུར་དུ་མ་ལུས་ཡོངས་སུ་བྱང་། དཀའ་ཐུབ་རྣམས་དང་ལྡན་པར་འགྱུར། དེ་དག་མུ་སྟེགས་མང་པོ་འདིར་མི་ཐུབ། འཇིག་རྟེན་གསུམ་པོ་ཀུན་ན་མཆོད་པར་བྱ། བྱང་ཆུབ་ཤིང་དབང་དྲུང་དུ་དེ་མྱུར་འགྲོ། སོང་ནས་སེམས་ཅན་ཕན་ཕྱིར་འདི་ཐོས་ཏེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། དེ་ན་དེ་དང་བཅས་པ་ཐམས་ཅད། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། འཆང་བ་དང་ནི་སྟོན་དང་སློང་ན་ཡང་། དེ་ཡི་རྣམ་པར་སྨིན་པ་སངས་རྒྱས་སྦྱིན། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད། རྒྱལ་པོ་དཔའ་བོས་ཇི་ལྟར་བྱིན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། འདི་དག་ཀུན་གྱི་རྗེས་སུ་བདག་སློབ་འགྱུར། རྒྱལ་བ་དེ་དག་ཐམས་ཅད་རབ་ཏུ། དེ་དག་བཞེད་པའི་བྱ་བ་ཐམས་ཅད་ཀྱི། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་ཆེ་བའི་འདུ་བྱེད་གྱུར་པ་རྣམས། སྒྲིབ་པ་ཐམས་ཅད་དག་ནི་བྱས་ས་ཏེ། ངན་སོང་སྣང་བ་མཐའ་ཡས་འདི་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ། དེ་སོགས་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། འདི་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར། དེ་ཡི་སྐྱེ་དགུ་བཟང་ཞིང་དགའ་བ་དེར། པདྨ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདི་ལྟར། བྱེ་བ་ཕྲག་བརྒྱ་ཡི། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོར་བྱས། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། འདི་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱུང་། བཟང་པོ་སྤྱོད་པའི་སྨོན་ལམ་ངེས་པ་ཡིས། བསོད་ནམས་དམ་པ་མཐའ་ཡས་གང་དག་འདིས། འགྲོ་བ་སྡུག་བསྔལ་ཆུ་བོས་བྱིང་བ་རྣམས། གཡོ་བ་མེད་པའི་གནས་རབ་ཐོབ་པར། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་སྦྱིན་པའི་གཞུང་དང་། ངན་སོང་རྒྱུ་རྣམས་མ་ལུས་སྟོངས་པར་ཤོག། རྒྱ་གར་སྐད་དུ། ཨཱརྱ་བྷ་དྲ་ཛ་ཡ་པྲ་ཎི་དྷ་ན་ར་ས། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་འདི་དག་ཐམས་ཅད། དེ་དག་ང་ཡི་དང་བས་ཕྱག་བགྱི་བ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། གཞན་གྱི་དོན་གཉིས་ལས་རབ་འདས་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། དེ་ཕྱིར་དེ་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཕྱོགས་བཅུའི་དབུས་ན་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར། དེ་དག་དབུས་པར་མི་ཟད་རྒྱ་མཚོ་རྣམས། མཉམ་གཅིག་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་འདོད་འཇོ་དང་། མར་མེ་མཆོག་དང་། ཐུབ་པའི་བསྟན་པ་ཡི། བྱ་བ་འདི་དག་ལ་ནི་ཞབས་རིམ། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། མཁས་པས་ཁྱད་པར་འཕགས་པའི་ཆོས་ཀུན་གྱི། བྱ་བ་འདི་དག་ལ་ནི་ཞབས་རིམ། བྱེད་པ་གང་ན་ལྷ་མི་བརྒྱ་བྱིན་ཧ། འདི་དག་བྱ་བ་ཐམས་ཅད་ལ་ཡང་ནི། བཟང་པོ་སྤྱོད་ལ་འདུད་པའི་སྟོབས་དག་གིས། བྱ་བ་ཀུན་ལ་ཕྱག་འཚལ་ཞབས་རིམ། འདོད་ཆགས་ཞེ་སྡང་གཏི་མུག་དབང་གྱུར་ནས། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། འདི་དག་ཐམས་ཅད་བདག་གིས་བསོད་ནམས་ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རབ་འབྱམས་རྣམས་དང་ཀླུ་དང་མི་རྣམས་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། འདི་དག་ཀུན་གྱི་རྗེས་སུ་བདག་ཡི་སངས་རྒྱས་རྣམས་ཀྱང་མཉེས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་བགྱི། མྱ་ངན་འདའ་འདོད་གང་ཞིག་འདི་དག་ལྷ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཞིང་བཅུའི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ། ཕྱག་འཚལ་ཕྱག་འཚལ་ཞལ་བཞི་ཡབ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུའི་འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིང་། གང་ཡང་མ་བྱོན་དེ་དག་རབ་མྱུར་བར། བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས་ཤིང་། ཕྱོགས་བཅུའི་དགའ་བའི་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་གྱུར་ཅིག། བྱང་ཆུབ་ཤིང་དབང་འདྲ་ཞེས་བྱ། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་གྱུར་ཅིང་། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་གྱུར་ཅིག་རེ་བ་འགྲུབ་པར། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར། བརྩེ་བས་ཀུན་ཏུ་སྦྱིན་པར་བགྱི་བ་རྣམས། རྟག་ཏུ་བདག་ནི་རབ་ཏུ་བྱུང་། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། བརྩོན་ལྡན་སྤྱོད་པ་དྲི་མེད་ཡང་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཞིང་། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་མ་དག། དེ་དག་མ་ལུས་ཡོངས་སུ་བྱང་བ། ལས་དང་ཉོན་མོངས་སྡིག་བཅས་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མེད་ཆགས་པ་བཞིན། ཉི་ཟླ་ནམ་མཁའ་ཐོགས་པ། ཡང་ཅིག་བདག་ལ་འགྲོ་བ་ཀུན་གྱི་ཕྱིར། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པ། བདག་གིས་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་རྣམས་དང་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་བྱེད་པ། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་གཡོ། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་མཇལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་དག་ལ་ཡང་མཆོད་པ་རྒྱ་ཆེན། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པ། སྲིད་པ་ཐམས་ཅད་དུ་ཡང་འཁོར་བ་རྣམས། བསོད་ནམས་ཡེ་ཤེས་དང་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་གྱུར། ལྷན་ཅིག་དེ་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེ་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་མཆོད་ཅིང་ཐལ། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། གྲྭ་ཚང་ཆེ་ལ་དུས་གསུམ་མཚན་ཉིད་མཆིས། སངས་རྒྱས་རྒྱ་མཚོ་ཆོས་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་མཆོད་ཅིང་རབ་ཏུ། ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བྱེད། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དུ། འཁོར་ལོའི་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ། མ་འོངས་བསྐལ་པ་ཐམས་ཅད་སྤྱོད་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བྱེད། གང་ཡང་བསྐལ་པ་འདི་ཙམ་ཟད་དེ་དག། སྐད་ཅིག་ཆ་གཅིག་གིས་ནི་ཞུགས་པ། དེ་ཚེ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་མཐོང་། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མར་གྱུར་པའི་རྣམ་ཐར་ཐོབ་ཀྱི། གང་ཡང་དུས་གསུམ་བདག་གིས་ཞིང་བཀོད་པ། དེ་དག་ཐུགས་རྗེས་གཏན་དུ་མངོན་པར་སྒྲུབ། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་རྣམས་ཀྱི་ཞིང་རྣམས་ཀུན་ལ། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་འཚང་རྒྱ་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་མཐའ། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་བསྒོ་བའི་ཐེག་པའི་སྟོབས་རྣམས་དང་། ཀུན་ནས་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་སྦྱངས་པ་བདག་གིས་ཐོབ། ཀུན་ནས་རྒྱུ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་རྒྱུ་བའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ། ཡེ་ཤེས་སྟོབས་རྣམས་ཡོངས། བྱེད་ཅིང་། ཉོན་མོངས་དུག་རྣམས་ཀུན་ཏུ་འཇོམས་པར་བྱེད། བདུད་ཀྱི་སྟོབས་རྣམས་རྡུལ་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་ཐོབ་པ། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱེ་བྱེད་པ། ཡང་ཡང་དེ་སོགས་ཡིད་ཆེས་པས་མཇལ་བ་ཧེ། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། འདི་ཀུན་མ་ལུས་བདག་གིས་རྫོགས་པར། ཀུན་ཏུ་བཟང་ཞེས་བྱ། དགེ་རྩ་འདི་དག་བཟང་པོ་སྤྱོད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཡིད་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། མཆོད་པ་རྣམ་དག་ཞིང་རྣམས་ཡང་དག་དང་། བཟང་པོ་ཁྱད་པར་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས་པར། ཀུན་ནས་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། སྦྱིན་པ་སྦྱིན་ནི་སྨོན་ལམ་བྱེད་པར་བགྱི། སྨྲ་བ་མཁས་པ་ཀུན་ཏུ་མི་སྤྱོད་པར། འདི་ཡི་བྱ་བ་མ་ལུས་རྫོགས་པར། སྤྱོད་པ་དག་ནི་སུ་ཡིས་མ་སྤྱོད་ཅིག། ཡོན་ཏན་རྣམས་ཀྱང་ཐེ་ཚོམ་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། འདི་དག་གྲུབ་པ་ཐམས་ཅད་ཚོལ། ནམ་མཁའི་མཐའ་དང་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལུས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ། ཡང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་འབྱུང་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཤེས་བྱའི་དོན་ནི་མཁས་པས་མཐོང་། གང་ཞིག་ང་ཡི་རྒྱལ་པོ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ཐང་ཅིག་ཙམ་ཡང་འདོད་པ་སྤྱོད་པ་ནི། བསོད་ནམས་དམ་པའི་མཆོག་ཏུ་འདི་གྱུར། གང་གིས་སངས་རྒྱས་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་འདི་ཡང་འདི་ཉིད། བདེ་བ་སོགས་མི་ཟད་འདི་ཡང་འདི་དག་ལེགས་པར་འོང་། ཀུན་ཏུ་བཟང་པོ་འདི་ཡང་ཅི་འདྲ་བ། འདི་དག་རིང་པོར་མི་ཐོགས་བདེ་གཤེགས་ཉིད། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དང་། དེ་ཡིས་བཟང་པོ་སྤྱོད་པ་འདི་སྤྱད་ན། མྱུར་དུ་མ་ལུས་ཡོངས་སུ་བྱང་བ། ཡེ་ཤེས་དང་ནི་གཟུགས་དང་བསོད་ནམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། དུས་དང་མ་དུས་མང་པོ་དུ་མས་ཐོབ། འཇིག་རྟེན་གསུམ་པོ་ཁོ་ནར་མཆོད་པ། བྱང་ཆུབ་ཤིང་ཡང་དྲུང་དུ་དེ་མྱུར་འགྲོ། སོང་ནས་སེམས་ཅན་ཕན་ཕྱིར་དེར་འདུག་སྟེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། དུས་རྣམས་དེ་དག་བྱེད་པ་ཐམས་ཅད། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། འཆང་བ་དང་ནི་སྟོན་དང་ཀློག་ན་ཡང་། དེ་ཡི་རྣམ་པར་སྨིན་པ་སངས་རྒྱས་སྤྱན། བྱང་ཆུབ་མཆོག་ལ་སོམ་ཉི་མ་མཆིས། སྟོན་པ་པོ་ཡི་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ། དེ་དག་གཞན་ཕན་བྱ་བ་ཐམས་ཅད་ཀྱི། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར། བདག་ནི་ཕྱི་ཡི་འདུ་བྱེད་བགྱིས་པ་རྣམས། སྒྲིབ་པ་ཐམས་ཅད་དག་ནི་ཅི་བསགས་ཏེ། ངན་སོང་སྣང་བ་མཐའ་ཡས་འདི་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ། དེར་སོང་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པ། དེ་ཡི་ཤེལ་དཀར་བཟང་ཞིང་དགའ་བ་དེར། པདྨོ་དམ་པ་ཤིན་ཏུ། མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་དག། བྱེ་བ་ཕྲག་བརྒྱ་ཡི། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོར་བགྱིས། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱུང་། བཟང་པོ་སྤྱོད་པའི་སྨོན་ལམ་ཡོད་པ་ཡིས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། འོས་པ་མེད་པའི་གནས་རབ་ཐོབ་པ། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་སྦྱིན་པའི་ཞིང་། ངན་སོང་རྒྱུ་རྣམས་མ་ལུས་སྟོངས་པར་ཤོག། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་ཀྱི་ངང་། སྐུ་དང་ཡེ་ཤེས་རོལ་པར་ཤར། ཟབ་གསལ་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཐུགས་རྗེའི་ཐིག་ལེར་རོ་གཅིག་བཞུགས། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་བར། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། དཔལ་ལྡན་བླ་མའི་གོ་འཕང་མྱུར་ཐོབ་ཤོག། མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་འདིར། ནད་གདོན་གཡུལ་སྤོང་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཆེན་ལ། ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནྱེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནྱེ་སྭཱ་ཧཱ། སྙིང་རྗེ་ཆེན་པོའི་ཚུལ་ལྡན་སྙིགས་མའི་ཞིང་། གཟུགས་མེད་སྨོན་ལམ་ཆེན་པོ་ 500་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནྱེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནྱེ་སྭཱ་ཧཱ། གང་ཚེ་རྐང་གཉིས་གཙོ་བོ་འཁོད་དམ་ཚེ། ས་ཆེན་འདི་ལ་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནྱེ་སྭཱ་ཧཱ། ཨོཾ་མུ་ནེ་མུ་ སྲོག་ཆགས་དད་པའི་མེ་ཏོག་སྔོན་དུ་བཏང་ནས། ངུར་སྨྲིག་ཆོས་གོས་རྣམ་གསུམ་གྱིས་སྐུ་ལ་མཛེས་ཤིང་ལུང་རིགས་སྡེ་སྣོད་གསུམ་གྱིས་མགྲིན་པར་བརྒྱན་པ། སྐྱོན་བྲལ་བསླབ་པ་གསུམ་གྱིས་ཐུགས་རྒྱུད་ཡོངས་སུ་ཕྱུང་བའི་སྐྱབས་གནས་རྗེ་བཙུན་འདུས་པ་རྒྱ་མཚོ་སྙན་དབང་ཟབ་མོའི་དྲུང་དུ་ཞུ་གསོལ་འདེབས་དོན། དེ་ཡང་ཁམས་གསུམ་འགྲོ་བ་ཡོངས་ཀྱི་ལས་དང་ཉོན་མོངས་པའི་གཅོད་ནད་ཞི་བའི་སྨན་མཆོག་གཅིག་པུར་གྱུར་པ་ཀུན་མཁྱེན་ཉི་མའི་གཉེན་གྱི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་སྤྱི་དང་། ཁྱད་པར་དུ་མཚོ་སྒྲོན་ཨོ་རྒྱན་པདྨའི་རིང་ལུགས་ནང་རྒྱུད་ཡོ་ག་གསུམ་གྱི་བདག་ཉིད་མྱུར་ལམ་རྫོགས་པ་ཆེན་པོ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་འགྲུབ་པའི་ལམ། ལམ་མཆོག་ཚང་ལ་མ་ནོར་བ་དེ་ཉིད་ཇི་སྲིད་ནམ་མཁའ་མ་སྟོངས་ཀྱི་བར་དུ་མི་ཉམས་པར་དར་ཞིང་རྒྱས་པ་དང་། བསྟན་པ་དེ་འཛིན་ཀུན་གྱི་གཙུག་རྒྱན་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་དབུས། རིས་མེད་བསྟན་པའི་སྒྲོན་མེ་གང་ན་སུ་བཞུགས་པ་ཐམས་ཅད་སྐུ་ཚེ་མི་ཤིགས་མགོན་པོ་ཚེ་མཐའ་ཡས་ཀྱི་ངོ་བོ་འཚོ་ཞིང་གཞེས་པ་དང་། ལས་བཞི་ཕྲིན་ལས་ཀྱི་འཇུག་པ་ནམ་མཁའི་མཐའ་དང་མཉམ་པར་ཁྱབ་སྟེ་སྣོད་བཅུད་ཀུན་ཏུ་བདེ་སྐྱིད་རྫོགས་ལྡན་དཔལ་གྱིས་མཛེས་པ་སོགས་ལེགས་ཚོགས་ཀྱི་དཔལ་ཁོ་ནར་དམིགས་ཏེ་དད་ལྡན་སྦྱིན་པའི་བདག་པོ་མཁན་པོ་དབང་ཆེན་དང་བསོད་ནམས་སྒྲོལ་མ། བསོད་ནམས་བཀྲ་ཤིས་བཅས་ནས་སྔ་འགྱུར་རྡོར་གདན་རྙིང་མའི་སྨོན་ལམ་རྟེན་རྫས་བཅས་ཧིན་སྒོར་50000། བླ་ཆེན་ཁག་ལ་ཧིན་སྒོར་15000་རེ་དང་། ཚོགས་དང་ཚོགས་པའི་ཆེད་ཧིན་སྒོར། མཆོད་པ་དང་ཚོགས་པའི་ཆེད་ཧིན་སྒོར་5000། ཉིན་གུང་གསོལ་ཚིགས་ཆེད་དུ་ཧིན་སྒོར་100000། མང་ཇ་རབ་ཀྱི་ཆེད་དུ་ཧིན་སྒོར་25000་ཐམ་པ་འབུལ་ལམ་ཞུ་བ་ལགས་ན། ཚེ་དང་ལྡན་པ་ནང་མི་རྣམས་ཀྱི་ཆེད་དུ་རྒྱ་ནག་བཀའ་ཐོག་དང་ཚེ་མདོ་ཚེ་གཟུངས་བར་མཚམས་སྒྲོལ་གསུམ་གང་མང་འདུ་ཤེས་གཤེགས་གསུམ་སོགས་སྐྱབས་འཇུག་ཞུ་ཡུལ་དང་། ཚེ་འདས་རྡོ་རྗེ་ཚེ་རིང་དང་བསོད་ནམས་དར་རྒྱས་པད་མ་ལྷ་མོ་རྣམས་ཀྱིས་གཙོས་སེམས་ཅན་ཐམས་ཅད་བར་དོའི་འཁྲུལ་སྣང་ལས་གྲོལ་ཏེ་གཏན་གྱི་བདེ་བ་ཐོབ་པའི་ཆེད་དུ་མ་ཎི་དང་ཡིག་བརྒྱ་གསུར་སྨོན་ལམ་རྣམ་གསུམ་སོགས་སྐྱབས་འཇུག་ཞུ་རྒྱུ་དང་། ཡང་ཚེ་འདས་སྒྲོལ་མ་རྒྱལ་མཚན་དང་དངོས་གྲུབ་རྒྱལ་མཚན་ནས་སྐུ་ཆས་དང་ཞལ་ལག་འདེབས་ཀྱི་ཆེད་ཧིན་སྒོར་25000་ཐམ་པ་བསྙེན་བཀུར་འབུལ་ལམ་ཞུ་བ་ལགས་ན། མ་ཎི་ཡིག་བརྒྱ་གསུར་སྨོན་ལམ་རྣམ་གསུམ་སོགས་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་སྦྱིན་ལྡན་པ་ཨ་རི་ནས་ཚེ་དབང་བཀྲ་ཤིས་དང་ཚེ་རིང་སྒྲོལ་དཀར་གཉིས་ནས་མང་ཇ་རབ་གཅིག་ཆེད་ཧིན་སྒོར་25000་ཐམ་པ་བསྙེན་བཀུར་འབུལ་ལམ་ཞུ་བ་ལགས་ན། ཚེ་འདིའི་འགལ་རྐྱེན་བར་ཆད་ཐམས་ཅད་རྨེག་མེད་དུ་ཞི་ཞིང་ཅི་བསམ་ལེགས་ཚོགས་ཐམས་ཅད་ཡིད་བཞིན་དུ་འགྲུབ་པའི་ཆེད་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་བར་མཚམས་སྒྲོལ་གསུམ་འདུ་ཤེས་གཤེགས་གསུམ་མི་ཁ་དགྲ་ཟློག་རྒྱ་ནག་བཀའ་ཟློག་ཚེ་མདོ་ཚེ་གཟུངས་སྨན་སྲུང་སོགས་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་སྦྱིན་བདག་པོ་བསོད་ནམས་བཀྲ་ཤིས་དགའ་རྒྱ་དང་ཚུལ་ཁྲིམས་སྒྲོལ་མ་གཉིས་ནས་ཚེ་འདས་རྣམ་རྒྱལ་ཕྱི་མའི་ཆེད་དུ་བླ་མའི་རྣམས་ལ་དར་དང་ཧིན་སྒོར་1500་རེ་དང་། དགེ་འདུན་འདུ་ཚོགས་ཡོངས་ལ་སྐུ་འགྱེད་ཧིན་སྒོར་15000་ཐམ་པ་འབུལ་ལམ་ཞུ་བ་ལགས་ན། མ་ཎི་ཡིག་བརྒྱ་གསུར་སྨོན་ལམ་རྣམ་གསུམ་སོགས་བསྔོ་སྨོན་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་ཨོ་རྒྱན་ཡེ་ཤེས་དང་རྡོ་རྗེ་མཁའ་འགྲོ་བློ་གྲོས་དཔལ་མོ། དགའ་འཕེལ་ཀརྨ་རྡོ་རྗེ་ཚེ་དབང་ལྷ་མོ་པད་མ་དོན་གྲུབ་འོད་ཟེར་ལྷ་མོ་ཐུབ་བསྟན་སྙན་གྲགས་བཀྲ་ཤིས་ཚེ་རིང་དཔལ་སྒྲོན་བསྟན་འཛིན་ཉི་མ་བློ་བཟང་བདེ་ཆེན་ཡེ་ཤེས་དཔལ་རྣམ་སྟོབས་ལྡན་གྲགས་པ་དཀོན་མཆོག་སྒྲོལ་མ་ཀུན་དགའ་སྒྲོལ་མ་ཚེ་སྐྱིད་ཨ་དབྱངས་དཔལ་ཐེབས་དཀོན་མཆོག་ལྷ་མོ་ཨོ་རྒྱན་ཡེ་ཤེས་བཅས་ནས་ཧིན་སྒོར་25000་ཐམ་པ་འབུལ་ལམ་ཞུ་བ་ལགས་ན། ཚེ་འདིའི་འགལ་རྐྱེན་བར་ཆད་ཐམས་ཅད་རྨེག་མེད་དུ་ཞི་ཞིང་། ཅི་བསམ་ལེགས་ཚོགས་ཐམས་ཅད་ཡིད་བཞིན་དུ་འགྲུབ་པའི་ཆེད་བར་མཚམས་སྒྲོལ་གསུམ་འདུ་ཤེས་གཤེགས་གསུམ་མི་ཁ་དགྲ་ཟློག་རྒྱ་ནག་བཀའ་ཟློག་ཚེ་གཟུངས་སྨན་སྲུང་བཟང་སྤྱོད་སྨོན་ལམ་གང་མང་སྐྱབས་འཇུག་ཞུ་རྒྱུ་དང་། ཚེ་འདས་ཚེ་ལྷ་དང་དཀོན་མཆོག་བཀྲ་ཤིས་ཚེ་རིང་དབང་མཚོ་ནོར་བུ་བསྟན་འཛིན་བཀྲ་ཤིས་དབང་མཚོ་བསྟན་རྒྱས་བཟང་པོ་ངག་དབང་བཟང་པོ་བྱི་བ་གཉིས་མཁའ་གྲུབ་མཁས་གྲུབ་ཉི་མ་རྡོ་རྗེ་དཀོན་ནོར་ཚེ་རིང་མཚོ་བསྟན་འཛིན་འགྱུར་མེད་འཇམ་དབྱངས་སྙིང་པོ་ཚེ་རིང་རྣམ་རྒྱལ་བྱམས་ཆོས་བཀྲ་ཤིས་ཨ་སྒྲོན་སོགས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་མ་ཎི་དང་ཡིག་བརྒྱ་གསུར་སྨོན་ལམ་རྣམ་ལྔ་གང་མང་སྐྱབས་འཇུག་ཞུ་རྒྱུ་དང་། ཡང་འཇིག་རྟེན་པ་བསྟན་པ་དགའ་དང་ཨ་ཁུ་ནང་མིའི་ཆེད་དུ་སྒོར་3000་ཐམ་པ་ཕུལ་བས་ཚེ་འདིའི་འགལ་རྐྱེན་བར་ཆད་ཐམས་ཅད་རྨེག་མེད་དུ་ཞི་ཞིང་། ཅི་བསམ་ལེགས་ཚོགས་ཐམས་ཅད་ཡིད་བཞིན་དུ་འགྲུབ་པའི་ཆེད་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་དང་བར་མཚམས་སྒྲོལ་གསུམ་འདུ་ཤེས་གཤེགས་གསུམ་མི་ཁ་དགྲ་ཟློག་རྒྱ་ནག་བཀའ་ཟློག་ཚེ་མདོ་ཚེ་གཟུངས་སྨན་སྲུང་སོགས་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་སྦྱིན་ལྡན་པ་བྲག་སྒྲུབ་པད་མ་རྡོ་རྗེ་ནང་མི་ནས་ཚེ་འདས་དབྱངས་སྐྱིད་སྒྲོལ་མ་དང་། དིང་རི་ས་ཡོམ་གྱི་གོད་ཆག་འོག་གི་འདས་སུ་སོང་བའི་གི་ཚེ་འདས་ཡོངས་ཀྱི་ཆེད་དུ་ཧིན་སྒོར་12500་ཐམ་པ་འབུལ་ལམ་ཞུ་བ་ལགས་ན། ཚེ་འདས་རྣམས་ཀྱི་ཆེད་དུ་མ་ཎི་དང་ཡིག་བརྒྱ་གསུར་སྨོན་ལམ་རྣམ་གསུམ་སོགས་གང་མང་སྐྱབས་འཇུག་ཞུ་རྒྱུ་དང་། ཚེ་དང་ལྡན་པ་རྣམས་ཀྱི་ཆེད་དུ་བར་མཚམས་སྒྲོལ་གསུམ་འདུ་ཤེས་གཤེགས་གསུམ་མི་ཁ་དགྲ་ཟློག་རྒྱ་ནག་བཀའ་ཟློག་ཚེ་མདོ་ཚེ་གཟུངས་སྨན་སྲུང་སོགས་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ལྡན་ དད་ལྡན་སྦྱིན་པའི་བདག་པོ་ཀརྨ་བསྟན་པ་ཡར་འཕེལ་ནས་ཧིན་སྒོར་1000་ཕུལ་བས། སྲིད་ཟུར་མཁས་དབང་བློ་བཟང་སེང་གེ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་། བོད་དོན་གྱི་ཆེད་དུ་ཕྱག་ལས་གང་བརྩམས་པ་ཐམས་ཅད་ཡིད་བཞིན་དུ་འགྲུབ་པ་དང་། ཡང་བསྐྱར་སྲིད་སྐྱོང་བ་ཞུས་ནས་མཁས་དབང་རང་ཉིད་ནད་མེད་ཚེ་རིང་བྱ་བ་ལམ་འགྲོ། ཁ་རྗེ་བཀྲ་ཤིས་ཡོང་བའི་སླད་དུ་བྱམས་པ་ཆོས་འབྱུང་བར་མཚམས་སྒྲོལ་ཆོག་གདུལ་བྱའི་སྲིད་གསུམ་སྒྲོལ་ཆོག་ཚེ་གཟུངས་སྨན་གསུམ་མི་ཁ་དགྲ་ཟློག་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་ཨ་རི་པད་མ་དང་བསྟན་འཛིན་སྒྲོལ་མ་ནང་མི་ཡོངས་ནས་མང་ཇ་རབ་གཅིག་གི་ཆེད་དུ་ཧིན་སྒོར་225,000་འབུལ་ལམ་ཞུ་བ་ལགས་ན། ནད་མེད་ཚེ་རིང་བྱ་བ་ལམ་འགྲོ། ཁ་རྗེ་བཀྲ་ཤིས་ཡོང་བའི་གི་སླད་དུ་བྱམས་པ་ཆོས་འབྱུང་བར་མཚམས་སྒྲོལ་སོགས་གདུལ་བྱའི་སྲིད་གསུམ་སྒྲོལ་ཆོག་ཚེ་གཟུངས་སྨན་གསུམ་མི་ཁ་དགྲ་ཟློག་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་བདེ་སྦྱིན་ལྡན་པ་དབང་ཕྱུག་དང་བསོད་ནམས་ཆོས་འཛོམས་བསྟན་འཛིན་བཀྲ་ཤིས། བསྟན་འཛིན་སྒྲོལ་དཀར་ཚེ་རིང་བཀྲ་ཤིས་བཅས་ནང་མི་ཡོངས་ནས་ཧིན་སྒོར་125,000་འབུལ་ལམ་ཞུ་བ་ལགས་ན། ནད་མེད་ཚེ་རིང་བྱ་བ་ལམ་འགྲོ། ཁ་རྗེ་བཀྲ་ཤིས་ཡོང་བའི་སླད་དུ་བྱམས་པ་ཆོས་འབྱུང་བར་མཚམས་སྒྲོལ་ཆོག་གདུལ་བྱའི་སྲིད་གསུམ་སྒྲོལ་ཆོག་ཚེ་གཟུངས་སྨན་གསུམ་མི་ཁ་དགྲ་ཟློག་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་བདེ་སྦྱིན་ལྡན་པ་བླ་མ་བསྟན་འཛིན་ཆོས་འཕེལ་དང་བློ་ལྡན་ཚེ་རིང་ནང་མི། ཀརྨ་ཀུན་བཟང་ནང་མི་ཕུན་ཚོགས་སྒྲོལ་མ་བསྟན་འཛིན་མཁས་དབང་སྐལ་བཟང་ཆོས་འཕེལ་བཅས་ནས་དགེ་འདུན་འདུ་ཚོགས་ཡོངས་ལ་མང་ཇ་རབ་གཅིག་གི་ཆེད་དུ་125,000་དང་སྨོན་ལམ་བསྟན་རྩའི་ཆེད་དུ་ཞལ་འདེབས་ཧིན་སྒོར་125,000་འབུལ་ལམ་ཞུ་བ་ལགས་ན། ཚེ་འདིའི་འགལ་རྐྱེན་བར་ཆད་ཐམས་ཅད་རྨེག་མེད་དུ་ཞི་ཞིང་ཅི་བསམ་ལེགས་ཚོགས་ཐམས་ཅད་ཡིད་བཞིན་དུ་འགྲུབ་པའི་ཆེད་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་དང་བར་མཚམས་སྒྲོལ་ཆོག་གདུལ་བྱའི་སྲིད་གསུམ་མི་ཁ་དགྲ་ཟློག་རྒྱ་ནག་ཁ་ཟློག་ཚེ་ཟློག་ཚེ་གཟུངས་སྨན་གསུམ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཚེ་འདས་ཕ་མ་གཉིས་ཀྱིས་གཙོས་པའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་མ་ཎི་དང་ཡིག་བརྒྱ་གསུར་སྨོན་ལམ་རྣམ་གསུམ་སོགས་གང་མང་སྐྱབས་བཅོལ་ཞུ་རྒྱུ་དང་། དད་ལྡན་སྦྱིན་པའི་བདག་པོ་ཨོ་རི་ས་ཟློས་གར་གསུམ་པ་སྒྲོལ་དཀར་ནང་མི་དང་། ཚེ་དབང་སྟོབས་རྒྱལ་ནང་མི། བསོད་ནམས་དགེ་ལེགས་ནང་མི། བསྟན་འཛིན་པ་སངས་ནང་མི། བསྟན་འཛིན་གཡུ་སྒྲོན་ནང་མི། བློ་ལྡན་ཡོངས་ནས་འཕགས་ཚོགས་དགེ་འདུན་འདུ་ཚོགས་ཡོངས་ལ་སྐུ་འགྱེད་དང་གསོལ་ཇ་རབ་གཅིག་གི་ཆེད་དུ་ཧིན་སྒོར་116,100་འབུལ་ལམ་ཞུ་བ་ལགས་ན། ཚེ་དང་ལྡན་པ་སྦྱིན་པའི་བདག་པོ་རྣམས་ཀྱི་ཆེད་དུ་རྒྱ་ནག་ཁ་ཟློག་དང་། ཚེ་ཟློག་ཚེ་གཟུངས་བར་མཚམས་སྒྲོལ་གསུམ་གང་མང་གདུལ་བྱའི་སྲིད་གསུམ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཚེ་འདས་ཕ་རིག་འཛིན་དང་། མ་ཟླ་སྒྲོན་བཀྲ་ཤིས་རྒྱ་མཚོ་བསྟན་འཛིན་དགེ་ལེགས་བསོད་ནམས་དགྲ་འདུལ་གཙོས་ཚེ་འདས་སེམས་ཅན་ཐམས་ཅད་བར་དོའི་འཁྲུལ་སྣང་ལས་གྲོལ་ཏེ་གཏན་བདེ་བ་ཐོབ་པའི་ཆེད་དུ་སྨོན་ལམ་རྣམ་གསུམ་དང་ཡིག་བརྒྱ་མ་ཎི་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་བདེ་སྦྱིན་ལྡན་པ་ཨ་ལགས་ཕྱག་མཛོད་མཁན་པོའི་དགོངས་རྫོགས་དང་འབྲེལ་ཡོད་སྦྱིན་བདག་སྒྲོལ་མ་ཚེ་བརྟན་སོགས་ནས་འཕགས་ཚོགས་དགེ་འདུན་འདུ་ཚོགས་ཡོངས་ལ་སྐུ་འགྱེད་ཀྱི་ཆེད་ཧིན་སྒོར་182,400་འབུལ་ལམ་ཞུ་བ་ལགས་ན། ཚེ་དང་ལྡན་པ་རྣམས་ཀྱི་ཆེད་དུ་རྒྱ་ནག་ཁ་ཟློག་དང་ཚེ་ཟློག་ཚེ་གཟུངས་བར་མཚམས་སྒྲོལ་གསུམ་གང་མང་གདུལ་བྱའི་སྲིད་གསུམ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། འཇིག་རྟེན་འདི་ནས་ཕྱི་མའི་ལྔ་ལམ་དུ་གྱུར་བ་སྦྱིན་བདག་རྣམས་ཀྱིས་གཙོས་འབྲེལ་གཏོགས་ཡོངས་ཀྱི་ཆེད་དུ་མ་ཎི་ཡིག་བརྒྱ་གསུར་སྨོན་ལམ་རྣམ་གསུམ་སོགས་བསྔོ་སྨོན་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་ཚེ་རིང་དཔལ་འབྱོར་ནང་མི་ནས་འཕགས་ཚོགས་དགེ་འདུན་འདུ་ཚོགས་ཡོངས་ལ་གསོལ་ཇ་རབ་གཅིག་གི་ཆེད་ཧིན་སྒོར་15000་འབུལ་ལམ་ཞུ་བ་ལགས་ན། ཚེ་དང་ལྡན་པ་དོན་གྲུབ་སྒྲོལ་མ་འཆི་མེད་རྒྱལ་མཚན་བཀྲ་ཤིས་རྣམ་རྒྱལ་ཚུལ་ཁྲིམས་མཐར་ཕྱིན་རྣམས་ཀྱི་ཆེད་རྒྱ་ནག་ཁ་ཟློག་དང་ཚེ་ཟློག་ཚེ་གཟུངས་བར་མཚམས་སྒྲོལ་གསུམ་གང་མང་གདུལ་བྱའི་སྲིད་གསུམ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཚེ་འདས་ཕ་མ་གཉིས་དང་ཨོ་རྒྱན་སྟོབས་ལྡན་རྣམས་ཀྱིས་གཙོས་མ་ཎི་དང་ཡིག་བརྒྱ་གསུར་སྨོན་ལམ་རྣམ་གསུམ་སོགས་བསྔོ་སྨོན་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་བཀྲ་ཤིས་དབང་མོ་ནང་མི་ནས་འཕགས་ཚོགས་དགེ་འདུན་འདུ་ཚོགས་ཡོངས་ལ་སྐུ་འགྱེད་ཆེད་ཧིན་སྒོར་10000་འབུལ་ལམ་ཞུ་བ་ལགས་ན། སྦྱིན་པའི་བདག་པོ་གཙོས་ཚེ་དང་ལྡན་པ་རྣམས་ཀྱི་ཆེད་དུ་རྒྱ་ནག་ཁ་ཟློག་དང་ཚེ་ཟློག་ཚེ་གཟུངས་བར་མཚམས་སྒྲོལ་གསུམ་གང་མང་གདུལ་བྱའི་སྲིད་གསུམ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཚེ་འདས་སེམས་ཅན་ཐམས་ཅད་བར་དོའི་འཁྲུལ་སྣང་ལས་གྲོལ་ཏེ་གཏན་གྱི་བདེ་བ་ཐོབ་པའི་ཆེད་དུ་སྨོན་ལམ་རྣམ་གསུམ་སོགས་བསྔོ་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་རེ་ནུ་ཀ་ནས་མང་ཇ་ཆེད་དུ་ཧིན་སྒོར་10000་འབུལ་ལམ་ཞུ་བ་ལགས་ན། གོང་དུ་ཇི་སྐད་དུ་སྨོས་པའི་དོན་རྣམས་ཡིད་བཞིན་དུ་འགྲུབ་པ་དང་། ཁྱད་པར་དུ་རེ་ནུ་ཀ་རང་ཉིད་འདི་ལོ་ཁག་ཁེལ་ཡོད་པས་རྒྱ་ནག་ཁ་ཟློག་དང་བར་མཚམས་སྒྲོལ་གསུམ་དང་གདུལ་བྱའི་སྲིད་གསུམ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་རྒྱ་རི་ཚང་ནས་ཚེ་འདས་མཁན་པོ་ཨོ་རྒྱན་ཚེ་རིང་ཆེད་དུ་འཕགས་ཚོགས་དགེ་འདུན་འདུ་ཚོགས་ཡོངས་ལ་སྐུ་འགྱེད་ཧིན་སྒོར་5000་འབུལ་ལམ་ཞུ་བ་ལགས་ན། ཚེ་འདས་དེ་ཉིད་ཀྱི་ས་ལམ་གྱི་བར་ཆད་ཞི་ཞིང་རྣམ་མཁྱེན་གཏན་གྱི་བདེ་བ་ཐོབ་པའི་ཆེད་དུ་སྨོན་ལམ་རྣམ་གསུམ་ཡིག་བརྒྱ་མ་ཎི་ལྟུང་བཤགས་སོགས་སྐྱབས་བཅོལ་ཞུ་རྒྱུ་དང་། དད་ལྡན་སྦྱིན་པའི་བདག་པོ་ཚེ་དབང་རྣམ་རྒྱལ་དང་ལྷ་མོ་ནང་མི་ནས་དགེ་འདུན་འདུ་ཚོགས་ཡོངས་ལ་སྐུ་འགྱེད་ཞལ་ལག་ གི་ཕྱིར་ཞལ་འདེབས་ཧིན་སྒོར་10000 འབུལ་ལམ་ཞུ་བ་ལགས་ན། ནང་མི་རྣམས་ཀྱིས་ཚེ་རྒྱལ་ནག་ཀ་ཏོ་དང་ཚེ་མདོ་ཚེ་གསུམ་བར་མཚམས་འགྲོ་སོང་འདུ་ཤེས་ཤེས་གསུམ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་ནས་སྦྱིན་པའི་བདག་པོ་བུ་བསྟན་འཛིན་གྲགས་པ་དང་བུ་མོ་བསྟན་འཛིན་ཆོས་སྐྱིད། བསྟན་འཛིན་མེ་ཏོག་ནང་མི། ཕ་ངག་དབང་རྡོ་རྗེ། མ་བྱི་ཏུ་ཟུར་བ་ངག་དབང་ལྷ་མོ་ནང་མི་ཡོངས་ནས་དགེ་འདུན་འདུ་ཚོགས་ཡོངས་ལ་གསོལ་ཇ་རབ་ཀྱི་ཆེད་དུ་ཧིན་སྒོར་21500 འབུལ་ལམ་ཞུ་བ་ལགས་ན། བར་མཚམས་འགྲོ་སོང་གང་མང་འདུ་ཤེས་ཤེས་གསུམ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་འཇིག་རྟེན་པ་ཨེའུ་སུ་ཅན་དང་དབྱང་ཐང་ཀོའི་ནང་མི་ནས་དགེ་འདུན་འདུ་ཚོགས་ཡོངས་ལ་སྐུ་ཇ་ཞལ་འདེབས་ཆེད་ཧིན་སྒོར་21500 འབུལ་ལམ་ཞུ་བ་ལགས་ན། སྦྱིན་པའི་བདག་པོ་གཙོ་བོ་ཚེ་དང་ལྡན་པ་རྣམས་ཀྱི་ཆེད་དུ་རྒྱལ་ནག་ཀ་ཏོ་དང་ཚེ་མདོ་ཚེ་གསུམ་བར་མཚམས་འགྲོ་སོང་གང་མང་དང་འདུ་ཤེས་ཤེས་གསུམ་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་འཇིག་རྟེན་པ་སྤྲུལ་སྐུ་བློ་གྲོས་རབ་རྒྱལ་ལོ་བཀག་ལས་གྲོལ་བའི་ཆེད་དགེ་འདུན་འདུ་ཚོགས་ཡོངས་ལ་སྐུ་ཇ་སྒོར་10་རེ། བླ་ཆེན་རྣམས་ལ་ཧིན་སྒོར་100་རེ། ཚོགས་མང་ཡོངས་ལ་གསོལ་ཇ་རབ་གཅིག་གི་ཆེད་ཧིན་སྒོར་102100 འབུལ་ལམ་ཞུ་བ་ལགས་ན། ཚེ་དང་ལྡན་པ་སྦྱིན་པའི་བདག་པོ་གཙོ་བོ་བསོད་ནམས་དབང་མོ། ཕུན་ཚོགས་སྒྲོལ་མ། ཤེས་རབ་སྒྲོལ་མ། ཚེ་རིང་ཆོས་མཚོ། ཇོན། འཕྲིན་ལས་རྡོ་རྗེ། པད་མ་མཁའ་འགྲོ། བསོད་ནམས་ཆོས་སྒྲོན་རྣམས་ཀྱི་ཆེད་བར་མཚམས་འགྲོ་གསུམ་དང་འདུ་ཤེས་ཤེས་གསུམ་ཚེ་སྲུང་སྨན་སྲུང་སོགས་སྐྱབས་བཅོལ་ཞུ་རྒྱུ་དང་། ཚེ་འདས་འཇིག་རྟེན་འཇིགས་མེད་དབང་ཕྱུག་དང་པད་མ་སྦྱིན་པ། ཚེ་རིང་མཚོ་གཙོས་སེམས་ཅན་ཐམས་ཅད་བར་དོའི་འཁྲུལ་སྣང་ལས་གྲོལ་ཏེ་གཏན་བདེ་ཐོབ་པའི་ཆེད་དུ་བསྔོ་བ་སྨོན་ལམ་སྐྱབས་བཅོལ་ཞུ་རྒྱུ་དང་། ཡང་སྦྱིན་པའི་བདག་པོ་པད་མ་རིག་འཛིན་དབང་ཆེན་ནང་མི་ནས་མང་ཇའི་ཆེད་དུ་ཧིན་སྒོར་25000། རྟེན་རྫས་ཆེད་དུ་སྒོར་11100 བསྙེན་བཀུར་འབུལ་ལམ་ཞུ་བ་ལགས་ན། སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་ཡང་སྲིད་མཆོག་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ཁྱད་པར་དུ་ཞི་བར་གཤེགས་པ་མཁན་པོ་བཀྲ་ཤིས་རིན་པོ་ཆེ་མཆོག་ས་ལམ་བར་ཆད་ཞི་བའི་ཆེད་དུ་ལྟུང་བཤགས་དང་ཡིག་བརྒྱ་སོགས་སྐྱབས་བཅོལ་དང་། སྦྱིན་པའི་བདག་པོ་གཙོ་བོ་མཁའ་ཁྱབ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བར་མཚམས་འགྲོ་གསུམ་དང་འདུ་ཤེས་ཤེས་གསུམ་སོགས་ཐུགས་སྨོན་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་ལྡན་སྦྱིན་པའི་བདག་པོ་མང་ཇའི་ཆེད་དུ་ཧིན་སྒོར་20000 བསྙེན་བཀུར་འབུལ་ལམ་ཞུ་བ་ལགས་ན། ཚེ་དང་ལྡན་པ་རིན་ཆེན་སྒྲོལ་མ་ནང་མི། བསྟན་འཛིན་བདེ་ལྡན་ནང་མི། འཆི་མེད་རྣམ་རྒྱལ་ནང་མི། འཆི་མེད་བསྟན་འཛིན་ནང་མི། པད་མ་ནང་མི། གྲགས་ལྡན་སོགས་ཀྱི་ཆེད་དུ་མང་ལ་བར་མཚམས་འགྲོ་གསུམ་དང་འདུ་ཤེས་ཤེས་གསུམ་དང་བྱམས་པ་ཆོས་འབྱུང་སོགས་ཐུགས་སྨོན་སྐྱབས་བཅོལ་དང་། ཁྱད་པར་དུ་ཚེ་འདས་ཉོ་ཚོགས་དང་ཨའི་བཀྲ་ཤིས། བུ་ཡེ་ཤེས། བཀྲ་ཤིས་རྣམ་རྒྱལ། ཚིགས་བཅད་སྒྲོལ་མ། བཀྲ་ཕོ་བཅས་ཀྱི་ཆེད་དུ་སྨོན་ལམ་རྣམ་གསུམ་དང་མ་ཎི་ཡིག་བརྒྱ་སོགས་བསྔོ་སྨོན་སྨོན་ལམ་རྣམས་ཐུགས་སྨོན་སྐྱབས་བཅོལ་ཞུ་རྒྱུ་དང་། ཡང་དེ་ལྡན་སྦྱིན་བདག་པོ་བཀྲ་ཤིས་བདེ་ལེགས་སྒྲོལ་མ་ཚོགས་པ་ནས་མཆོད་མེ་དང་ཚོགས་སྨོན་ལམ་ཞལ་འདེབས་ཧིན་སྒོར་14000 བསྙེན་བཀུར་འབུལ་ལམ་ཞུ་བ་ལགས་ན། ཚེ་དང་ལྡན་པ་སྦྱིན་པའི་བདག་པོ་རྣམས་ཀྱི་ཆེད་དུ་བར་མཚམས་འགྲོ་གསུམ་འདུ་ཤེས་ཤེས་གསུམ་བྱམས་པ་ཆོས་འབྱུང་སོགས་ཐུགས་སྨོན་སྐྱབས་བཅོལ་ཞུ་རྒྱུ་དང་། ཁྱད་པར་དུ་ཚེ་འདས་བསོད་ནམས་དང་དམ་ཆོས། བསམ་གྲུབ་རྒྱལ་མཚན། བློ་བཟང་ཐུབ་བསྟན། ཆུང་མོ་ཐུབ་བསྟན་ཟླ་བ། བློ་བཟང་བསྟན་འཛིན། ཀུན་དགའ་25། ཕ་རྣམ་རྒྱལ། མ་ཧི་ཐར། སྐལ་བཟང་རྒྱ་མཚོ། བསོད་ནམས་སྒྲོལ་མ། བློ་གྲོས་རྒྱ་མཚོ། ལྷག་པ་དོན་གྲུབ། ཀརྨ་དོར་བ། གྲགས་དགའ། མར་ཀོ་སི་སྒྲོལ་དཀར། བཀྲ་ཤིས་ཚེ་རིང་། ཡེ་ཤེས་ཆོས་གྲགས། བཀྲ་ཤིས་ཚེ་བརྟན། བཟང་པོ་རྡོ་རྗེ། རྟ་མགྲིན་དབང་པོ། བཀྲ་ཤིས་ཚེ་རིང་། དཀོན་མཆོག་བསྟན་འཛིན། འོད་ཟེར་སྒྲོལ་མ། ཚེ་སྐྱིད། བསོད་ནམས་སྒྲོལ་མ། དཔའ་རྒོད་དར་རྒྱས། བསྟན་འཛིན་སྐྱིད་འཛོམས། བསྟན་འཛིན་ཕུན་ཚོགས། ཚེ་བརྟན་དོན་གྲུབ། ཉི་མ་སྒྲོལ་མ། དབང་ཕྱུག་ཚེ་རིང་། མགར་བ་བླ་མ། པད་མ་དབང་ཕྱུག་སྒྲོལ་དཀར་ལྷ་མོ། བདེ་ཆེན་སྒྲོལ་མ། བུ་ཡང་ཀརྨ་བཟང་པོ། འཆི་མེད་ལྷ་མོ། བློ་བཟང་ཤེས་རབ། སྤེན་པ་འཇིགས་མེད། ནོར་ལྡན་ངག་དབང་ལྷ་མོ། ཟླ་བ། པད་མ་ལྷུན་གྲུབ། པད་མ་སྒྲོལ་མ། ཚེ་རིང་དབྱངས་འཛོམས། བཀྲ་ཤིས་དོན་གྲུབ། ལྷག་པ། ཆོས་དགའ། པ་སངས་ཕུར་བུ། ངག་དབང་བཟང་པོ། ཚེ་བརྟན་སྒྲོལ་དཀར། བསྟན་དར། བཀའ་ལུ། ས་དཀར། ཕུན་ཚོགས། བློ་བཟང་ཚེ་རིང་། འཇིགས་མེད་ནོར་བུ། གྲགས་གྲགས། བསྟན་འཛིན་དོན་ལྡན། མདོ་སྔགས། ཕུར་བཟང་། ཉི་མ། ཉི་མ་ཚེ་རིང་། སྒྲོལ་དཀར། མར་ཀོ་ཤ། པད་མ་ལྷ་མོ། ཟླ་བ་ལྷ་མོ། རང་བཙན། བཀྲ་ཤིས་ཚེ་རིང་། བློ་གསལ། ལྷ་མོ་དབྱངས་སྐྱིད། ངག་དབང་རྡོ་རྗེ། བྱང་ཆུབ་མེ་ཏོག་བསྟན་འཛིན། རིན་ཆེན་ལྷ་མོ། བསྟན་འཛིན་ཚུལ་ཁྲིམས། ཐུབ་བསྟན་ཚེ་རིང་། ཡེ་ཤེས་སྒྲོལ་མ། སྒྲོལ་མ་འཇམ་དབྱངས། བསྟན་པ་འཕེལ་རྒྱས། ཐེག་མཆོག་བསྟན་བཟང་། ལྷག་པ་དོན་གྲུབ། བསྟན་འཛིན་ཆོས་སྒྲོན། ཕུར་པ་ཚེ་རིང་། རིག་འཛིན་སྒྲོལ་མ། ཚེ་རིང་ལྷ་མོ། དཔལ་རི་རྒྱལ་ཀོ་བི། དགའ་ལྡན། ལྷག་པ་ཚེ་རིང་། རིག་འཛིན་དཔལ་རྒྱལ། ཆོས་རྒྱལ་མོ། མོ་ཚེ་རིང་མོ། འགྲོ་བ་རིག་འཛིན་ལྷ་མོ། སྐལ་བཟང་ཆོས་སྒྲོན། དབྱངས་འཛོམས། ཚེ་རིང་། བསོད་ནམས་དབང་རྒྱལ། རིགས་ཚོགས། ཚེ་རིང་དབྱངས་སྐྱིད། མ་ཚང་སྒྲོལ་མ། ཟླ་དཀར། ཐུབ་བསྟན་སྒྲོལ་མ། བསོད་ནམས་དཔལ་འབྱོར། ཚེ་བརྟན་གྲུབ་བུ། བཀྲ་ཤིས་སྒྲོལ་ཚོགས། པད་མ་མཐོ་རྒྱལ། བསྟན་འཛིན་ཆོས་འཕེལ། པད་མ་བསྟན་འཛིན། ཅུ་ཅུ། བཀྲ་ཤིས་བློ་གྲོས། ཀུན་བཟང་། ཀརྨ་དོན་གྲུབ། དབང་གྲགས། དོན་གྲུབ་དབྱངས་འཛོམས། ཀརྨ་འོད་ཟེར། ཕུར་བུ་ཚེ་རིང་། ནས་འགྲོ། བློ་བཟང་བསོད་ནམས་ཆོས་སྒྲོན། ཆུང་སྐྱིད། ཕུར་བུ་ཚེ་རིང་། ཚེ་རིང་དབྱངས་སྐྱིད། རིན་ཆེན་སྒྲོལ་མ། རྒྱབ་རྟེན་སྒྲོལ་མ། བེ་རི་སྤྲོ་སྐྱིད། རིག་འཛིན་དབང་རྒྱལ། ཚེ་དབང་། བསོད་ནམས་དབྱངས་ཅན། ལྷག་པ་ཚེ་རིང་། ཚེ་རིང་དམ་ཆོས། ནོར་བུ། བསྟན་འཛིན་སྒྲོལ་མ། ཆོས་གྲགས། བསྟན་འཛིན་བུ་ཆུང་། སྒྲོལ་ལྕགས། ཨ་རྒྱལ། བསྟན་འཛིན་བུ་ཆུང་། མགོན་པོ་སྟོབས་རྒྱལ། ལྕགས་རི་ཚེ་རིང་། མཁྱེན་རབ་དབང་ཕྱུག་ལྷུན་གྲུབ་དཔལ་འབྱོར། མི་བསྐྱོད། བསོད་ནམས་ཚེ་རིང་། བསོད་ནམས་རིན་ཆེན་སྒྲོལ་མ་དབྱངས་ཅན། ཚེ་རིང་དམ་ཆོས། བུ་རྒྱལ་ཆུང་རི་ཆོས་འཛིན། ཀརྨ་ཉེས་དོན། སྐུ་རྟེན། ཨཱརྱ། ཚེ་རིང་སྒྲོལ་མ། ཉི་མ་སྒྲོལ་མ། སྨན་སྒྲོལ་མ། ཡེ་ཤེས་སྐྱིད་པ། སངས་རྒྱས་རྡོ་རྗེ། ཚེ་རིང་སྒྲོལ་མ། ཚེ་རིང་མགོན་པོ། རྒྱལ་མཚན། བསྟན་འཛིན། ཨོ་རྒྱན་པདྨ། དགའ་རབ། གུར་དཀར། བསྟན་འཛིན་སྒྲོལ་དཀར། དབང་ཆེན་ཟླ་བ། ཚུལ་ཁྲིམས་རྡོ་རྗེ། འཇའ་བཟང་། ཨ་རྡོར་རིན་ཆེན། དི་པག་ཉི་མ། གཙོ་མཁའ་ཁྱབ་སེམས་ཅན་ཚེ་ལས་འདས་པ་རྣམས་མྱུར་དུ་རྣམ་མཁྱེན་གྱི་བསྟན་པ་གོ་འཕང་ལ་རེག་པའི་ཆེད་དུ་བྱམས་པ་ཆོས་འབྱུང་། བཟང་སྤྱོད་བདེ་སྨོན། བྱམས་སྨོན། ཀུན་བཟང་སྨོན་ལམ། མ་ཎི། ཡིག་བརྒྱ། ལྟུང་བཤགས་སོགས་བསྔོ་སྨོན་ཐུགས་སྨོན་སྐྱབས་འཇུག་ཞུ་རྒྱུ་དང་། ཡང་སྦྱིན་པའི་བདག་པོ་བཙུན་ཟུར་མ་དང་སངས་དབྱངས་སྒྲོན་ནས་མང་ཇའི་ཆེད་དུ་ཧིན་སྒོར་13000་བསྙེན་བཀུར་འབུལ་ལམ་ཞུ་བ་དང་། ཚེ་དང་ལྡན་པ་སྦྱིན་པའི་བདག་པོ་རང་ཉིད་དམ་ཚིག་ཉམས་ཆག་ཉེས་ལྟུང་སྡིག་སྒྲིབ་ཐམས་ཅད་དག་པའི་ཆེད་དུ་ཡིག་བརྒྱ་དང་ལྟུང་བཤགས། ན་རཀ་སྐོང་བཤགས། བྱམས་པ་ཆོས་འབྱུང་སོགས་ཐུགས་སྨོན་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་ཀུན་རྒྱལ་གྱི་ཆེད་དུ་11000་བསྙེན་བཀུར་འབུལ་ལམ་ཞུ་བ་ལགས་ན། ཚེ་འདས་ཉི་མ་ཆོས་འཛོམས་དང་སྐལ་བཟང་འཕྲིན་ལས། འཕྲིན་ལས་རྒྱ་མཚོ། ཆོས་སྒྲོན་བཟང་པོ་བཅས་ཀྱི་ཆེད་དུ་སྨོན་ལམ་རྣམ་གསུམ། མ་ཎི། ཡིག་བརྒྱ་སོགས་བསྔོ་སྨོན་ལམ་ཐུགས་སྨོན་སྐྱབས་འཇུག་ཞུ་རྒྱུ་དང་། ཡང་དད་ལྡན་སྦྱིན་པའི་བདག་པོ་ཆོས་འཕེལ་ནོར་བུ་ནང་མི་ཡོངས་ནས་མང་ཇའི་ཆེད་དུ་ཧིན་སྒོར་14014་བསྙེན་བཀུར་འབུལ་ལམ་ཞུ་བ་ལགས་ན། ཚེ་དང་ལྡན་པ་སྦྱིན་པའི་བདག་པོ་རྣམས་ལ་གྲོ་ཆོག་དང་བྱམས་པ་ཆོས་འབྱུང་། གསོལ་འདེབས་ལེའུ་བདུན་མ། ཚེ་སྲུང་སྨན་སྲུང་། མི་ཁ་དགྲ་བཟློག། རྒྱ་ནག་དཀར་གཏོར། སྡིག་བཤགས། བརྟན་མ་བཀའ་ཐང་། ཚེ་མདོ། གདུག་བྱེད་ཚེ་སྲུང་། བར་མཚམས་འགྲོ་སྲུང་། རླུང་རྟ་སོགས་ཐུགས་སྨོན་སྐྱབས་འཇུག་ཞུ་རྒྱུ་དང་། ཡང་སྦྱིན་པའི་བདག་པོ་ཨོ་རི་ས་ཀརྨ་རྡོ་རྗེ་ནང་མི་ནས་སྔ་འགྱུར་སྨོན་ལམ་བསྟན་རྩའི་སྐུ་རྗེས་ཆེད་དུ་ཧིན་སྒོར་7000་བསྙེན་བཀུར་འབུལ་ལམ་ཞུ་བ་ན། རང་ཅག་རྣམས་ཀྱི་མགོན་དང་དཔུང་གཉེན་དུ་གྱུར་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་རིས་མེད་པའི་བསྟན་འཛིན་གྱི་སྐྱེས་ཆེན་རྣམས་ལ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་ཆེད་དུ་སྐྱབས་འཇུག་དང་། ཚེ་འདས་ཨ་མ་དཔའ་སྐྱིད་དང་ཨ་ཅེ་ཚེ་གཅིག་སྒྲོལ་མ། ཟླ་བ། ཕ་ལྷག་པ། མ་སྤེན་པ། བུ་ཡོན་ཏན། རྣམ་རྒྱལ། ཚེ་རིང་། བཀྲ་ཤིས། ཆོས་འབྱོར་དང་ཉེ་ཆར་ས་ཡོམ་གོད་ཆག་གི་རྐྱེན་པས་ཕྱི་མིག་ལྔ་ལམ་དུ་གྱུར་པའི་ཚེ་འདས་གཙོ་མཁའ་ཁྱབ་སེམས་ཅན་ཚེ་ལས་འདས་ཚད་ཡོངས་ཀྱི་ཆེད་དུ་སྨོན་ལམ་རྣམ་གསུམ། མ་ཎི། ཡིག་བརྒྱ་སོགས་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་སྐྱོང་ཡོད་པ་ཞུ་ཞུ། མཁྱེན་མཁྱེན་ཞེས་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས་སོ། སླར་སྨྲས་པ། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་ཅིང་། བསྟན་པའི་སྦྱིན་བདག་མངའ་ཐང་དར་བ་ཡི། ཆོས་སྲིད་མི་ནོར་ནོར་བུ་རྒྱལ་མཚན་ནི། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཛ་ཡ་པྲ་ཎི་དཱ་ན་ར་ས། བོད་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན། འཕགས་པ་འཇམ་དཔལ་གཞོན་ནུ་སྤྱོད་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སངས་རྒྱས་ཀུན། གང་གིས་མ་ལུས་འདི་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་འཚལ། བཟང་པོ་སྤྱོད་པའི་སྨོན་ལམ་འདི་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཤེས་བྱའི་དོན་ཉིད་ལུས་རབ་བསྡུས་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། དེ་ཅིའི་དོན་ལ་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། འདི་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཅན་ཡན་ལག་བརྒྱ་རྩའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་མཆོད་པ་འབུལ་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་འདི་དག་ལ་ནི་མཆོད། རྣམ་དག་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བྱ་བ་ཐམས་ཅད་ལ་ཡང་མེད། བཟང་པོ་སྤྱོད་ལ་འདོད་པའི་དོན་དག་ཅི། བྱ་བ་ཀུན་ལ་ཆགས་པ་ཆུང་། འདོད་ཆགས་ཞེ་སྡང་གཏི་མུག་ཐམས་ཅད་མེད། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཇི་སྙེད་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་བྱུང་རྣམས་དང་ཀླུ་དང་མི་རྣམས་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་ལ་སྐྱབས་མཆི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བ་དེ་ཉིད་བདག་གིས་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། གང་དག་ཤེས་བྱའི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་སོ། ཕྱག་འཚལ་བ་དང་བཅས་ཤིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིག་གང་ཡང་མ་བྱོན་མདུན་དུ་རབ་མྱུར་བར། གསུང་དུ་བྱང་ཆུབ་རིམ་པར་སངས་རྒྱས། ཕྱོགས་བཅུའི་རྒྱལ་བའི་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་གྱུར་ཅིག་བྱང་ཆུབ་ཤིང་དབང་འདུ་ཞེས་བྱ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་། ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་གྱུར་ཅིག་འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་གྱུར་ཅིག་རང་དབང་ཐོབ། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར། ཚེ་རབས་ཀུན་ཏུ་འཆི་འཕོ་བགྱི་བ་ན། རྟག་ཏུ་བདག་ནི་རབ་ཏུ་བྱུང་བ། བདག་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ལྡན་སྤྱོད་པ་འདི་ནི་ཡང་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱད་པ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཞིང་། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། འདི་དག་གང་རྣམས་སྡིག་པ་བགྱིས་མ་དག་དེ་དག་མ་ལུས་ཡོངས་སུ་བྱང་། དེ་དག་ཉིད་པོ་སྡིག་བགྱིས་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པད་མོ་ཆུ་མོས་ཆགས་པ་བཞིན། ཉི་ཟླ་ནམ་མཁའ་ཐོགས་པ་མེད་པར། ཕྱིན་ཅི་གཞན་དག་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་སྤྱོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་ཤོག་བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར། བདག་གིས་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་ཡོངས་སུ་དག་བྱེད་ཅིང་། ཉོན་མོངས་དུག་རྣམས་ཀུན་ཏུ་འཇོམས་པར་བྱེད། དུས་ཀྱི་དུག་རྣམས་མཚུངས་མེད་རབ་འཇོམས་ཤིང་། བཟང་པོ་སྤྱོད་པའི་མདོ་ནི་དྲི་མ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ། ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་འདི་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་འཚལ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། ཐུགས་རྗེས་དེ་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་ཡི་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་མི་ཟད་རྒྱ་མཚོ་རྣམས། དབྱངས་ཅན་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན། ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་མཆོད་པ་འདི་མཆོག་དང་། བླ་མེད་མཆོག་དང་ཐུབ་པའི་དམ་པ་ཡི། བྱ་བ་འདི་དག་ལ་ནི་མཆོད། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། མཁས་པས་ཁྱད་པར་འཕགས་པའི་ཆོས་ཀུན་གྱི། བྱ་བ་འདི་དག་ལ་ནི་མཆོད། མཆོད་པ་གང་དག་རབ་ནི་རྒྱ་ཆེ་བ། འདི་དག་བྱ་བ་ཐམས་ཅད་ལ་ཡང་མིན། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། བྱ་བ་ཀུན་ལ་ཕྱག་འཚལ་མཆོད། འདོད་ཆགས་ཞེ་སྡང་གཏི་མུག་དབང་གྱུར་ནས། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། འདི་དག་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་གསོལ། ལམ་དང་གློག་དང་མེ་རླབས་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་དག་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དག། ཕྱོགས་བཅུར་རིམ་པར་སངས་རྒྱས་མང་བྱུང་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར། མྱ་ངན་འདའ་འདོད་གང་བྱེད་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། བསྐལ་པ་ཆེན་པོའི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ། ཕྱག་འཚལ་བ་དང་བཅས་ཤིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུའི། འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིང་། གང་ཡང་མ་བྱོན་དེ་དག་རབ་མྱུར་བར། བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས། ཕྱོགས་བཅུའི་གང་གཱའི་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་གྱུར་ཅིག། བྱང་ཆུབ་ཤིང་དབང་འདི་ཞེས་བྱ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་། བྱང་ཆུབ་སེམས་ཀྱི་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་གྱུར་ཅིག། འགྲོ་བ་ཀུན་གྱི་ཆོས་ཀྱི་མདུན་རྣམས་ནས། ཐོན་པར་གྱུར་ཅིག་རི་དབང་འདྲ། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་ཐོན་པར་འགྱུར། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ་ན། རྟག་ཏུ་བདག་ནི་རབ་ཏུ་བྱུང་། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པ། ཀུན་ཏུ་གནས་ཤིང་གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཞིང་། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་དག་སྡིག་པར་བགྱིས་པ་དག། དེ་དག་མ་ལུས་ཡོངས་སུ་བྱང་། དེ་དག་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། འཇིག་རྟེན་པད་མོ་ཆུ་མིག་ཆགས་པ་བཞིན། ཉི་ཟླ་ནམ་མཁའ་ཐོགས་པ་མེད་པ། གཤིན་རྗེ་གཞན་དག་འཇོམས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པ། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྤྱོད་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པ། བདག་གིས་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་རྣམས་དག་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་བྱེད་པ། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་མཇལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པར་བགྱི། དམ་པའི་ཆོས་འཛིན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་མཆོད་པར་བགྱི། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་ངེས། ཐབས་དང་ཤེས་རབ་ལྡན་མཛད་རྣམ་ཐར་དང་། ཡོན་ཏན་ཀུན་གྱིས་མི་ཟད་མཛོད་ཀྱི། ཐམས་ཅད་དེ་ན་དེ་སྙེད་ཞིང་རྣམས་ཏེ། ཞིང་འདིར་སངས་རྒྱས་མི་འཇིགས་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་མཆོད་ཅིང་ཐར་བར། དེ་ལྟར་སྨྲ་བས་ཐམས་ཅད་ཕྱོགས་སུ་ཡང་། སྐྲ་ཙམ་ཆ་ལ་དུས་གསུམ་མཚན་སྙེད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་མཆོད་ཅིང་རབ་ཏུ། གསུང་གཅིག་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དག། འཁོར་ལོའི་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡིས་མ་འོངས་བསྐལ་པ་ཐམས་ཅད་བཞུགས་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་མཛད་དེ་དག། སྐད་ཅིག་ཆ་གཅིག་གིས་ནི་ཞུགས་པར་བགྱི། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་ཐོབ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། རྒྱུན་མ་ཆད་པའི་རྣམ་ཐར་དག་ཀྱང་། གང་ཡང་དུས་གསུམ་བདག་གིས་ཞིང་གི་བར། དེ་དག་ཐུགས་རྗེས་གཏན་དུ་མངོན་པར་བསྒྲུབ། དེ་ལྟར་སྨྲ་བའི་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་རྣམས་ཀྱི་ཞིང་རྣམས་ཀུན། མཐའ་ཡས་མ་གྱུར་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་སངས་རྒྱས་འཁོར་ལོས་བསྐོར། མྱ་ངན་འདས་པ་ རབ་ཏུ་བྱིན་དང་། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་འགོ་བའི་དེད་དཔོན་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་བྱམས་པ་བྱམས་པ་དག་གིས། ཀུན་ནས་རྒྱལ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་འགྱུར་བའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་འགྲུབ་པ། ཡིད་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། ཐུགས་ཀྱི་སྟོབས་རྣམས་ཟླ་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བགྱིད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། གསུང་གི་རྒྱ་མཚོ་རབ་ཏུ་སྤྱོད་བགྱིད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱོན་བྱེད། གང་ཡང་དེ་ཚེ་གཤེགས་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་ཇི་འདྲ་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། བདེ་གཤེགས་མ་ལུས་བདག་གིས་རྫོགས་པར། རྒྱལ་བ་ཀུན་གྱི་སྲས་གཅིག་ཐུབ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། ཀུན་དགའ་དེ་དག་མཚུངས་པར་སྤྱད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ། དེ་དག་ང་བདག་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་རྣམས་ཡང་དག་དང་། བཟང་པོ་སྤྱད་པ་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས་པར། ཀུན་ནས་རྒྱལ་བ་བཟང་པོ་སྤྱད་པའི་ཕྱིར། བྱམས་པ་གྱིས་ནི་སྨོན་ལམ་སྤྱད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། འདི་ཡི་བྱ་བ་མ་ལུས་རྫོགས་པར། སྤྱོད་པ་དག་ནི་ཚེ་འཕོས་མ་གྱུར་ཅིག། ཡོན་ཏན་རྣམས་ཀྱང་ཚེ་སོང་མེད་པར་ཤོག། སྤྱོད་པ་ཟད་མེད་པ་ལ་མོས་ནས་ཀྱང་། དེ་དག་གྲུབ་པ་ཐམས་ཅད་ཚང་། ནམ་མཁའི་མཐའ་དང་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་དག་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གིས་སྨོན་ལམ་མཐའ་ཡང་དེ་དག་ཞིང་རྣམས་མཐའ་ཡས་པ། རིན་ཆེན་ཅན་འདི་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བ་མཆོག་རྣམས་ཀྱང་། གཞན་གྱིས་དོན་གཉེར་དཀའ་བར་འབུལ་བ། གང་གིས་བསྔོ་བའི་རྒྱལ་པོ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་འདོད་པ་བྱེད་པ་ནི། བསོད་ནམས་དམ་པའི་མཆོག་ཏུ་འདི་འགྱུར། གང་གིས་བཟང་སྤྱོད་སྨོན་ལམ་འདི་ལྟ་བུས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིས། སྣང་བ་མཐའ་ཡས་འདི་ཡང་འདི། དེ་དག་རྙེད་པ་རབ་རྙེད་བདེ་བ་ཐོབ། མི་ཚེ་འདིར་ཡང་འདི་དག་ལེགས་པར་འོང་། ཀུན་ཏུ་བཟང་པོ་འདི་ཡང་ཅི་འདྲ་བ། འདི་དག་རིང་པོར་མི་ཐོགས་འདི་བཞིན། མཚམས་མེད་ལྔ་པོ་བདག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། འདི་ཡི་བཟང་པོ་སྤྱོད་པ་འདི་སྤྱད་ན། མྱུར་དུ་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་ཚོགས་དང་བསོད་ནམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། དེ་དག་མུ་སྟེགས་མང་པོ་འདི་མི་ཐུབ། འཇིག་རྟེན་གསུམ་པོ་ཀུན་ན་ཁྱབ་པར། བྱང་ཆུབ་ཤིང་དབང་དྲུང་དུ་འདི་མྱུར་འགྲོ། སོང་ནས་སེམས་ཅན་ཕན་ཕྱིར་འདི་མདོ་སྡེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། དེ་ན་འདི་དང་བཅས་པ་ཐམས་ཅད། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། འཆང་བ་དང་ནི་སྟོན་དང་སློང་རྣམས་ཡང་། འདི་ཡི་རྣམ་པར་སྨིན་པ་སངས་རྒྱས་སྤྱན། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད། ཇི་ལྟར་སྦྱིན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། འདི་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བ། བདག་ནི་སྐྱེ་བའི་འདུ་བྱེད་འཇུག་པའམ། སྒྲིབ་པ་ཐམས་ཅད་དག་ནི་ཅི་བསགས་ཏེ། ངན་སོང་སྣང་བ་མཐའ་ཡས་འདི་མཐོང་ནས། བདེ་བ་ཆེན་པོའི་ཞིང་དེར་རབ་ཏུ། དེར་སོང་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་བཀང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པ། དེ་བས་སྐྱེ་དགུ་བཟང་ཞིང་དགའ་བ་དེར། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདི་ལྟར། ཉིད་ནས་བདག་གིས་ལུང་བསྟན་རབ་ཐོབ་ནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། འགྲོ་བའི་ཐམས་ཅད་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། འདིར་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འགྱུར་བ། སྨོན་ལམ་བསྔོས་པ་ཡིས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། གཡོ་བ་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་གྱུར་ཅིང་། ཀུན་ཏུ་བཟང་པོ་འདྲེན་པའི་གཞུང་དྲུང་། ངན་སོང་རྒྱུ་རྣམས་མ་ལུས་སྟོངས་པར་ཤོག། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཛ་ཡ་པྲ་ཎི་དྷ་ན། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སངས་རྒྱས་ཀུན། གང་གིས་སྨྲ་བའི་འདི་དག་ཐམས་ཅད་ལ། ལུས་དང་ངག་ཡིད། དེ་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ་འདྲ། དེ་འདྲ་ཇི་བཞིན་ཡིན་ནོ་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་ལྟར་ཨ་བ་མི་ཟད་རྒྱ་མཚོ་རྣམས། དབྱངས་ཅན་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། ན་བཟའ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་འདི་དག་ལ་ནི་མཆོད། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། མཁས་པས་ཁྱད་པར་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་འདི་དག་ལ་ནི་མཆོད། རྣམ་སྨིན་རྒྱ་ཆེ་བ། འདི་དག་རྒྱལ་བ་ཐམས་ཅད་ལ་ཡང་ནི། བཟང་པོ་སྤྱོད་ལ་འདུད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ། འདོད་ཆགས་ཞེ་སྡང་གཏི་མུག་དབང་གྱུར་ནས། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། འདི་དག་ཐམས་ཅད་བདག་གིས་བཟོད་པ། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རབ་འབྱམས་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། འདི་དག་ཀུན་གྱི་རྗེས་སུ་བདག་ཡི་རང་། ཐ་ན་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ་བྱོན་ནས། རིམ་པ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར། མྱ་ངན་འདའ་འདོད་གང་ཞིག་འདི་དག་འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། རྒྱལ་བ་བྱང་སེམས་དག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུའི་འཇིག་རྟེན་དག་ན་གང་བཞུགས་མཆོད་གྱུར་ཅིག། གང་ཡང་མ་བརྗེད་འདི་དག་རབ་མྱུར་བར། བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས། ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་གྱུར་ཅིག། བྱང་ཆུབ་ཤིང་དབང་འགྲོ་ཞེས་བྱ་བ་དང་། སངས་རྒྱས་སྲས་བཅས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་གྱུར་ཅིག། འགྲོ་བ་ཀུན་གྱི་ཆོས་ཀྱི་འདུན་མ་མེད། མཐུན་པར་གྱུར་ཅིག་རེ་བ་འགྲུབ། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར། ཚེ་རབས་ཀུན་ཏུ་འཇིགས་པར་བྱེད་པ་རྣམས། རྟག་ཏུ་བདག་ནི་རབ་ཏུ་བྱུང་། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། བརྩོན་ལྡན་སྤྱོད་པ་དྲི་མེད་ཡང་དག་པ། རྟག་ཏུ་མ་ཉམས་ཆད་མེད་སྤྱད། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཞིང་། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་དང་འདྲེས་པར་གྱུར་མ་དག། དེ་དག་མ་ལུས་ཡོངས་སུ་བྱང་བ། ནད་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨ་འབྱུང་གནས་ཆགས་པ་བཞིན། ཉི་ཟླ་ནམ་མཁར་ཐོགས་པ་མེད། ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་དགྱེས་ཤིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་འཇུག། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པ། བདག་གིས་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་རྣམས་དག་ནི་སེམས་ཀྱིས་ཀྱང་། མཆོད་པ་དག་དང་སྨོན་ལམ་གཅིག་ཏུ། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་བྱེད་པ། དེ་དག་བདག་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི། སངས་རྒྱས་སྲས་བཅས་འཁོར་བའི་མགོན་པོ་རྣམས། རྒྱལ་བ་དང་། བསྐལ་པ་ཀུན་ཏུ་མི་འགྱུར་བར། དེ་དག་ལ་ཡང་མཆོད་པ་བརྗོད། རྒྱལ་བ་རྣམས་ཀྱི་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པ། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་བརྙེས། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་གྱུར། དེ་ཕྱིར་དེ་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་འདིར་སངས་རྒྱས་མེད་ཀྱང་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་མཆོད་ཅིང་བསྟོད། དེ་འདིར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། གྲྭ་ཚང་ཁྱོན་ལ་འདི་ཙམ་མཚན་ཉིད་ཀྱི། བསམ་གཏན་རྒྱ་མཚོ་ཕྱི་ནང་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་མཆོད་ཅིང་རབ་ཏུ་བཞུགས། བདག་གིས་ཆོས་རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བྱ། དེ་ཕྱིར་རྒྱལ་བ་ཐམས་ཅད་དུ། འཁོར་ལོའི་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡིས་ཐོབ་ཕྱིར་བདག་ཀྱང་རབ་ཏུ། མ་འོངས་བསྐལ་པ་ཐམས་ཅད་བཞུགས་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་འདི་ཙམ་ཚེ་འདི་དག། སྐད་ཅིག་ཆ་གཅིག་གིས་ནི་ཞུགས་པ། དེ་ལྟར་བཞེད་པ་མི་ཡི་སེམས་ཅན་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། དེ་དག་རྒྱུད་ནི་སྤྱོད་ཡུལ་ལ། རྒྱུད་མ་གྱུར་པའི་རྣམ་ཐར་ཐོབ་བགྱིས་ནས། ཡ། དུས་གསུམ་འཕགས་སྐྱེས་ཞིང་གི་ཕོ། དེ་དག་ཐུགས་རྗེའི་དོན་དུ་མངོན་པར་སྤྲུལ། དེ་དག་མ་འོངས་ཕྱོགས་རྣམས་ཐམས་ཅད་དུ། བྱ་བ་མ་མཆིས་ཆོས་རྣམས་ཀུན། ཨ་ཡ། མ་གཅིག་འཇིག་རྟེན་སྒྲོན་མ་མ། དེ་དག་རིམ་པ་སངས་རྒྱས་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་དང་། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་ཉེ་བའི་རྫུ་འཕྲུལ་མཐོང་ན་དང་། ཀུན་ནས་བསྐོར་བའི་ཐོས་པས་མཐོང་ན་དང་། ཀུན་ཏུ་ཡོན་ཏན་བརྗོད་པས་མཐོང་ན་དང་། ཀུན་ཏུ་ཁྱབ་པ་འཇམ་པ་དང་། ནས་རྒྱལ་བའི་བསོད་ནམས་ཐོབ་ན་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་ཐོབ། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་མཐོང་ན་ཡང་དག་སྒྲུབ་པ། ཡོངས་སུ་དག་བྱས་ཤིང་། ཉོན་མོངས་མཐོང་ན་ཀུན་ཏུ་འཇོམས་པར་བྱེད། ཐུགས་ཀྱིས་མཐོང་ན་རྫོགས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པས་མཐོང་ནས་རྫོགས་པར། ཕྱི་ནང་དུ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་མཐོང་བ། སྤྱོད་པ་རྒྱ་མཚོ་རྣམ་པར་དག་བགྱིད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་ཤེས་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་མཇེད་སྤྱོད་པ། ཨ་ཡ། དེ་ཚེ་ཤེས་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། བདེ་གཤེགས་མ་ལུས་བདག་གིས་རྫོགས། རྒྱལ་བ་ཀུན་གྱི་སྲས་གཅིག་ཐུབ་པ། གང་གི་མིང་ནི་གོང་དུ་སོང་ཞེས་བྱ། དྲན་པ་དེ་དག་བཟང་པོ་སྤྱོད་པའི་ཆོས། དགེ་བ་འདི་དག་ཐམས་ཅད་རབ་ཏུ། དེ་དག་ཨ་རྟག་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་རྣམས་ཡང་དག་དང་། སྨྲ་བ་བཟང་པོ་མཁས་པ་ཇི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས་པར། ཀུན་ནས་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། བྱམས་པ་གྱིས་ནི་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། འདི་ཡི་བྱ་བ་མ་ལུས་རྫོགས་པར། སྤྱོད་པ་དག་ནི་ཚེ་ཡིས་མ་གྱུར་ཅིག། ཡོན་ཏན་རྣམས་ཀྱང་ཟད་སོང་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། འདི་དག་སྤྲོས་པ་ཐམས་ཅད་ཚང་། གང་གིས་རྟག་ཏུ་བགྱིས་པ་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། དྲི་དང་ལས་དང་ཉོན་མོངས་དག་གྱུར་པ། བདག་གི་སྨོན་ལམ་ཚང་ཡང་དེ་ཙམ། རིན་ཆེན་རྒྱུན་དུ་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཕྱིན་ཆད་དོན་མེད་བསྐལ་པར་ཕུལ་བ། གང་གིས་བསྔོ་བའི་རྒྱལ་པོ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་གནས་ཤིང་། སྨོན་ཅིག་ཙམ་ཡང་འདོད་པར་བྱེད་པ་ནི། བསོད་ནམས་དམ་པའི་མཆོག་ཏུ་འདི། གང་གིས་སངས་རྒྱས་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤང་བར་འགྱུར། བུད་མེད་གྲོགས་པོ་ངན་པ་སྤང་བ་ཡིན། སྣང་བ་མཐའ་ཡས་འདི་ཡང་འདི། དེ་དག་རྙེད་པ་རབ་རྙེད་བདེ་བ་སོགས། མི་ཟད་བདེ་ཡང་འདི་དག་ལེགས་པར་འོང་། ཀུན་ཏུ་བཟང་པོ་འདི་ཡང་ཅི་འདྲ་བ། འདི་དག་རིང་པོར་མི་ཐོགས་ཏེ། ཐ་མའི་ལྔ་པོ་བདག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། འདི་ཡི་བཟང་པོ་སྤྱོད་པ་འདི་བརྗོད་ན། མྱུར་དུ་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་གཟུགས་དང་བསོད་ནམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། དེ་དག་ནོར་འཕེལ་མང་པོ་འདི་མི་ཐོབ། འཇིག་རྟེན་གསུམ་པོ་ཀུན་ན་ཁྱབ། བྱང་ཆུབ་ཤིང་དབང་དྲུང་དུ་དེ་མྱུར་འགྲོ། སོང་ནས་སེམས་ཅན་ཕན་ཕྱིར་འདི་ལྟ་སྟེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། མཐུ་རྣམས་དེ་དང་བཅས་པ་ཐམས་ཅད། ཨ་ཡ། བཟང་པོ་སྤྱོད་པའི་སྨོན་ལམ་འདི། འཆང་བ་དང་ནི་སྟོན་དང་ཀློག་ན་ཡང་། འདི་ཡི་རྣམ་པར་སྨིན་པ་སངས་རྒྱས་སྤྱན། བྱང་ཆུབ་མཆོག་ལ་སོགས་ནས་མ། ཇི་ལྟར་སྦྱིན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། འདི་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ། དེ་ཚེ་བྱས་པའི་དགེ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་ཤི་བའི་དུས་ཀྱི་འཇིགས་པ་རྣམས། སྡིག་པ་ཐམས་ཅད་དག་ནི་ཅི་བསགས་ཏེ། ངན་སོང་སྣང་བ་མཐའ་ཡས་འདི་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ། དེ་སོགས་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། འདི་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན། རྒྱལ་བའི་སྐྱེ་དགུ་བཟང་ཞིང་དགའ་བ་ཐོས། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་འགྱུར་བའི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདི་ལྟར། དེ་ནས་བདག་གིས་ལུང་བསྟན་རབ་ཐོབ་ནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་། སྨོན་ལམ་བཏབ་པ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། འདི་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བར་ཤོག། བཟང་པོ་སྤྱོད་པའི་སྨོན་ལམ་བསྔོས་པ་ཡིས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། གཡོ་བ་མེད་པའི་གནས་རབ་ཐོབ། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་སྦྱིན་པའི་གཞུང་དུ། ངན་སོང་རྒྱུ་རྣམས་མ་ལུས་སྟོངས་པར་ཤོག། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། དྲང་སྲོང་ལྷ་མིའི་བདེན་པ་ཡིས། བྱང་ཆུབ་ དུ་ཡང་། ཉན་ཐོས་རྣམས་ལ་ཕྱག། ངན་འགྲོ་ལས་ནི་རྡོ་རྗེ་འཆང་། མཐོ་རིས་ལམ་ནི་རབ་བསྟན་ལ། རབ་ཏུ་མེད་པར་སྟོན་བྱེད་པའི། བྱང་ཆུབ་སེམས་ལ་ཕྱག་འཚལ། སེམས་ཅན་དབང་དུ་བྱེད་པས་ན། བདག་གིས་སྡིག་པ་ཅི་བྱས་པ། སངས་རྒྱས་སྤྱན་སྔར་མཆི་ནུས་སོ། བདག་གིས་དེ་དག་བཤགས་པར། གང་ལས་རྣམ་པ་གསུམ་གང་གིས། བསོད་ནམས་ཚོགས་ནི་བསྐྱེད་པ་དེས། བདག་གིས་ཀུན་མཁྱེན་ས་བོན་ཏེ། བདག་ལ་བྱང་ཆུབ་མེད། ཕྱོགས་བཅུ་དག་གི་ཞིང་རྣམས་སུ། སངས་རྒྱས་མཆོད་པ་གང་བྱུང་བ། སངས་རྒྱས་མཁྱེན་པ་ཡི་རང་བ། དེ་ལ་བདག་ནི་ཡི་རང་། སྡིག་པ་ཐམས་ཅད་བཤགས་པར་བགྱི། བསོད་ནམས་ཀུན་ལ་ཡི་རང་ངོ་། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། བདག་ནི་ཡེ་ཤེས་མཆོག་ཐོབ། ཕྱོགས་བཅུ་དག་གི་ཞིང་རྣམས་སུ། ས་བཅུ་དག་ལ་གནས་པ་ཡི། བྱང་ཆུབ་སེམས་དཔའ་བྱང་ཆུབ་མཆོག། སངས་རྒྱས་དགྱེས་པར་བསྐུལ་མ། སངས་རྒྱས་ཞིང་འདི་དང་བཅས་པའི་མཐུ་དག་ནི། སྲོག་ཆགས་ཀུན་ལ་སྨན་སླད་དུ། ཆོས་ཀྱི་འཁོར་ལོ་བསྐོར་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། མཆོད་རྟེན་མཛེས་ལྡན་བཞུགས་ཀྱང་། ཐོས་པས་དང་དུ་ཕྱིན་གྱུར་ཅིག། སྲིད་པའི་སྲིན་པོ་ཐང་ཆེན་པ། བཤང་བ་ཀུན་གྱི་སྦྱིན་བདག་ལ། རྐང་གཉིས་མཆོག་རྣམས་སེམས་ཀྱི་དྲི་མར་གྱུར་པ་ཧ། སངས་རྒྱས་རྣམས་ནི་མེ་མེད་གཟིགས། སེམས་ཅན་རྣམས་ལ་བྱང་དུ་བསྟན། སྲིད་པའི་མཚོ་ལས་སྒྲོལ་བར་ཤོག། རྫོགས་པའི་སངས་རྒྱས་གང་བཞུགས་དང་། གང་དག་འདི་དག་མ་བྱོན་པ། དེ་དག་རྗེས་སུ་བདག་སློབ་ཅིང་། བྱང་ཆུབ་སྤྱོད་པ་སྤྱད་གྱུར། ཕ་རོལ་ཕྱིན་དྲུག་རྫོགས་བྱས་ནས། འགྲོ་དྲུག་སེམས་ཅན་ཐར་བྱེད་ཤོག། མི་ཤེས་དྲུག་པོ་མངོན་བྱས་ནས། བླ་མེད་བྱང་ཆུབ་རེག་གྱུར་ནས། མ་སྐྱེས་པ་དང་མི་འབྱུང་དང་། རང་བཞིན་མ་ཞིག་གནས་མ་ཞིག། རྣམ་རིག་མ་ཞིག་དངོས་མ་ཞིག། སྟོང་པའི་ཆོས་ནི་རྟོགས་པར། སངས་རྒྱས་དྲང་སྲོང་ཆེན་པོ་ལྟར། སེམས་ཅན་མ་ཞིག་སྲོག་མ་ཞིག། གང་ཟག་མ་ཞིག་གཟུགས་མ་ཞིག། བདག་མ་ཞིག་པའི། འཛིན་པ་ཡི། དངོས་པོ་ཀུན་ལ་མི་གནས་པར། སེམས་ཅན་ཀུན་ལ་སྨན་སླད་དུ། སེར་སྣ་མ་མཆིས་སྦྱིན་གཏོང་ཤོག། དངོས་པོ་དངོས་པོ་མ་མཆིས་པས། བདག་གི་ལོངས་སྤྱོད་ལྷུན་གྲུབ་ཤོག། དངོས་པོ་ཐམས་ཅད་རྣམ་འཇིག་པས། སྦྱིན་པའི་ཕ་རོལ་ཕྱིན་དང་། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། ལོངས་སྤྱོད་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན། ས་ཡི་ན་འཆི་བ་མེད། རླུང་གི་ཁམས་ལྟར་མི་གནས་ཤིང་། བཟོད་པ་ཁྲོ་བ་མ་མཆིས་པས། བཟོད་པའི་ཕ་རོལ་ཕྱིན། བརྩོན་འགྲུས་བརྩམས་པས་བརྩོན་འགྲུས་ཞི། བརྟན་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན། དྲི་མ་དག་པའི་ཏིང་འཛིན་དང་། དཔའ་བར་འགྲོ་བའི་ཏིང་འཛིན་དང་། འདུ་ཤེས་དག་པའི་ཏིང་འཛིན་གྱིས། བསམ་གཏན་ཕ་རོལ་ཕྱིན། རྣམ་པར་ཐར་པའི་སྒོ་གསུམ་དང་། དུས་གསུམ་མཉམ་པ་ཉིད་དང་ནི། རིགས་པ་མངོན་སུམ་བྱེད་པ་ཡི། ཤེས་རབ་ཕ་རོལ་ཕྱིན་ཐོབ་ཤོག། སངས་རྒྱས་ཀུན་གྱི་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ་དང་། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་གི་བསམ་པ་རྫོགས། ཆེན་པོ་གྲགས་དང་ལྡན་པ་ཡི། ཕ་རོལ་ཕྱིན་དྲུག་རྫོགས་བྱས་ནས། ས་བཅུ་པོ་ལ་རབ་ཏུ་གནས། དེ་ནས་ཞེས་པའི་བརྗོད་མ་ཐག། དགའ་ལྡན་སྐྱེས་ནས་ཡིད་དགའ་བར། མེ་ཏོག་ཆོམ་རྐུན་ཉེར་བྱིན། བྱང་ཆུབ་ལུང་བསྟན་ཐོབ་པར་ཤོག། སྣང་སྲིད་འཁོར་འདས་ཐམས་ཅད་ཀུན། ཤེས་བྱའི་ལམ་ཉིད་དྲན་པ་ཉིད། ཡང་དག་སྨྲ་བའི་མཆོག་ཏུ་འདུད། ཀུན་ཏུ་བཟང་པོའི་སྨོན་ལམ། ཐམས་ཅད་འཇའ་ཡི་ཕོ་བྲང་དུ། མངོན་པར་རྫོགས་ཏེ་འཚང་རྒྱ་ཤོག། ཀུན་གྱི་ཆོས་ནི་འདུས་མ་བྱས། རང་བྱུང་ཀློང་ཡངས་ཆོས་སྟོང་། འཁོར་འདས་གཉིས་ཀའི་མིང་མེད་དོ། དེ་ཉིད་རིག་ན་སངས་རྒྱས་ཏེ། མ་རིག་སེམས་ཅན་འཁོར་བར་འཁྱམས། ཁམས་གསུམ་སེམས་ཅན་ཐམས་ཅད་ཀྱིས། དྲི་མེད་ཤེས་དེ་རིག་པར་ཤོག། ཀུན་ཏུ་བཟང་པོ་ང་ཡིས་ཀྱང་། རྒྱུ་འབྲས་མེད་པ་ཞེས་བསྟན། དེ་ཉིད་གཞི་ལ་རང་བྱུང་། ཕྱི་ནང་སྒྲོ་སྐུར་གྱིས་མ་དག། དྲི་མེད་མུན་པའི་དྲི་མ་གོས། འདུ་ཤེས་རང་སྣང་གིས་མ་གོས། རང་རིག་སོ་ལ་གནས་པ། ཐེ་ཚོམ་ཅིས་ཀྱང་སྐྲག་མེད། འདོད་ཡོན་ལྔ་ལ་ཆགས་པ་མེད། རྟོག་མེད་ཤེས་པ་རང་བྱུང་ལ། འདོད་པའི་གཟུགས་དང་སྡུག་བསྔལ། རིག་པའི་ས་ཆ་མ་འགགས་པ། ངོ་བོ་གཅིག་ལ་ཡེ་ཤེས་ལྔ། ཡེ་ཤེས་ལྔ་པོ་སྨིན་པ་ལས། ཐོག་མའི་སངས་རྒྱས་རིགས་ལྔ་བྱུང་། དེ་ལས་ཡེ་ཤེས་མཐའ་རྒྱས་པས། སངས་རྒྱས་42་བྱུང་། ཡེ་ཤེས་ལྔ་ཡི་ས་ཤར་བས། ཕྲག་དོག་60་ཐམ་པ། ཕལ་ཆེར་ཞི་བའི་གྲོལ་མ་མྱོང་། ཐོག་མའི་སངས་རྒྱས་ང་ཡིན་པས། ང་ཡི་སྨོན་ལམ་བཏབ་པ་ཡིས། ཁམས་གསུམ་འཁོར་བའི་སེམས་ཅན་གྱི། ཨ་ཇོ་རོལ་པ་ང་ཞེས་ནས། ཡེ་ཤེས་ཆེན་པོ་མཐའ་རྒྱས་ཤོག། ང་ཡི་སྤྲུལ་པ་བརྗོད་མེད་ཅན། བྱེ་བ་ཕྲག་བརྒྱ་བསམ། ན་སོ་ཐོན། ང་ཡི་ཐུགས་རྗེ་སྨོན་ལམ་གྱིས། ཁམས་གསུམ་འཁོར་བའི་སེམས་ཅན་ཀུན། རིགས་དྲུག་གནས་ནས་ཐོན་པར་ཤོག། དང་པོ་སེམས་ཅན་འཁྲུལ་པ་སྣང་། གཞི་ལ་རིག་པ་མ་ཤར་བས། ཅི་ཡང་དྲན་མེད་ཐོག་མེད་པ། འདི་ཀ་མ་རིག་འཁྲུལ་པའི། དེ་ལ་ཡེ་ཤེས་རྒྱལ་བ་ལྷའི། དངངས་སྐྲག་ཤེས་པ་ས་ཟིན་འགྱུར། འདི་ནས་བདག་གཞན་བདག་འཛིན་གྱི། བག་ཆགས་རིམ་བཞིན་ཐོན། འཁོར་བ་ལས་སུ་གྱུར་པ་བྱུང་། དེ་ལས་ཉོན་མོངས་དུག་ལྔ་སྐྱེ། དུག་ལྔའི་ལས་ལ་རྒྱུན་ཆད་མེད། དེ་ཕྱིར་སེམས་ཅན་འཁྲུལ་པས། དེ་མེད་སྨྲ་བའི་ཡིན་པའི་ཕྱིར། སངས་རྒྱས་ང་ཡིས་མ་བླངས་ཀྱི། ཀུན་གྱི་དབེན་པ་རང་བྱེད་ཤོག། ལྷན་ཅིག་སྐྱེས་པའི་མ། ཤེས་པ་དྲི་མེད་ཡིན་པ་ཡིན། ཀུན་ཏུ་བརྟགས་པའི་མ་རིག་པ། བདག་གཞན་གཉིས་སུ་འཛིན་པ་ཡིན། ལྷན་ཅིག་ཀུན་བརྟགས་མ་རིག། སེམས་ཅན་ཀུན་གྱི་འཁྲུལ་ཤེས་ཡིན། སངས་རྒྱས་ང་ཡིས་མ་བླངས་ཀྱི། འཁོར་བའི་སེམས་ཅན་ཐམས་ཅད་ཀྱི། དྲི་མེད་ཐིག་ལེ་མིན་པ། གཉིས་སུ་འཛིན་པའི་ཤེས་པ་དང་། རིག་པའི་རང་ངོ་ཤེས་པར་ཤོག། གཉིས་འཛིན་བློ་ནི་ཐེ་ཚོམ་སྟེ། ཞེན་པ་ཕྲ་མོ་ཁེགས་པ། བག་ཆགས་སྟུག་པོའི་རིམ་གྱིས་ཏེ། བསོད་ནམས་ཁེགས་དང་མི་དང་འགྲོགས། དེ་བས་ང་དང་བྱམས་པའི་གཉེན། ཡིད་འོང་ཆགས་པའི་འདོད་པའི་གྲོགས། དེ་དག་འཇིག་རྟེན་འཁྲུལ་པ་སྟེ། གཟུང་འཛིན་ལས་ལ་སེམས་ཐག་མེད། ཞེན་པའི་འབྲས་བུ་སྨིན་པའི་ཚེ། གང་ཆགས་སྡུག་བསྔལ་ཡིན། ཡ་རེ་ང་། སངས་རྒྱས་ང་ཡིས་མ་བླངས་ཀྱི། འདོད་ཆགས་ཞེན་པའི་སེམས་ཅན་རྣམས། འདོད་པའི་གདུང་བ་ཆེན་མོ། འདོད་ཆགས་ཞེན་པ་སུ་མ་སྤངས། ཤེས་པ་རང་སོར་ལུས་པ་ཡིས། རེ་དོགས་རང་སོར་ཟིན་གྱུར་ནས། ཀུན་རྟོག་ཡེ་ཤེས་ཐོབ་པར་ཤོག། ཕྱི་རོལ་ཡིད་ཀྱི་སྣང་བ་ལ། འཇིགས་སྐྲག་ཤེས་པ་ཕྲ་མོའི་རྒྱུ། སྡང་བའི་བག་ཆགས་འདས་པ་བས། བདག་འཛིན་འདས་པའི་རང་། ཞེན་དང་འབྲས་བུ་སྨིན་པའི་ཚེ། དམྱལ་བའི་མཚོ་ཟད་མདོ་རེ་ང་། སངས་རྒྱས་ང་ཡིས་མ་བླངས་ཀྱི། འགྲོ་དྲུག་སེམས་ཅན་ཐམས་ཅད་ཀྱི། ཞེ་སྡང་དྲག་པོ་སྐྱེས་པའི་ཚེ། སྤང་བླང་མི་བྱ་རང་སོར་ལུས། རེ་དོགས་རང་སོར་ཟིན་གྱུར་ནས། གསལ་བའི་ཡེ་ཤེས་ཐོབ་པར་ཤོག། འཇུག་པ་ལ། ཤེས་ལ་དྲན་གསལ་མེད་པའི་བློ། ང་རྒྱལ་དྲག་པོ་སེམས་སྐྱེས་པས། བདག་གཞན་འཐབ་རྩོད་སྡུག་བསྔལ་ནི། ལས་འདིའི་འབྲས་བུ་སྨིན་པའི་ཚེ། འཕོ་ལྟུང་མྱོང་བའི་ལྷ་རུ་སྐྱེ། སངས་རྒྱས་ང་ཡིས་མ་བླངས་ཀྱི། མཁྱེན་བརྩེ་དགེ་བའི་སེམས་ཅན། དེ་ཚེ་ཤེས་པ་རང་སོར་ལུས། རིག་པ་རང་སོར་ཟིན་གྱུར་ནས། མཉམ་པ་ཉིད་ཀྱི་དོན་རྟོགས་ཤོག། གཉིས་འཛིན་འདས་པའི་བག་ཆགས། ལྷག་འདོད་ཞེན་མེད་གཟུང་བའི་བློས། འཐབ་རྩོད་དྲན་གསལ་བརྟན་པ་ལས། ཟད་བྱེད་བླ་མེད་གནས་སུ་སྐྱེ། འབྲས་བུ་དམྱལ་བའི་གནས་སུ། སངས་རྒྱས་ང་ཡིས་མ་བླངས་ཀྱི། དྲན་གསལ་འཐབ་རྩོད་བྱེད་པ་རྣམས། དྲན་གསལ་མེད་བྱ་རང་སོར་ལུས། ཤེས་པ་རང་སོར་ཟིན་གྱུར། ཡེ་ཤེས་ཤོག། དྲན་མེད་བཏང་སྙོམས་ཡིན་པ་ཡིན། ཐོས་དང་མོས་དང་བརྗེད་པ་དང་། བྱ་དང་ལས་ལ་གཏི་མུག་དང་། འབྲས་བུ་སྐྱབས་གནས་མཆོག་གསུམ་འཆང་། སངས་རྒྱས་ང་ཡིས་མ་བླངས་ཀྱི། མུན་ཆེན་པོའི་མུན་པ་ལ། དྲན་པ་གསལ་བའི་མདངས་ཤར། བདག་མེད་ཡེ་ཤེས་ཐོབ་པར་ཤོག། ཁམས་གསུམ་སེམས་ཅན་ཐམས་ཅད་ཀུན། ཀུན་གྱི་སངས་རྒྱས་ང་དང་མཉམ། འབྲལ་མེད་འཕྲད་པར་ཤོག། ད་ལྟ་དོན་མེད་ལས་ལ་སྤྱོད། ལས་འཕྲོ་མ་ལ་འཁྲུལ་པ་འདྲ། ང་ནི་སངས་རྒྱས་ཐོག་མ་ཡིན། འགྲོ་དྲུག་སྒྲོལ་བའི་མགྲོན། ཀུན་ཏུ་བཟང་པོས་མ་བླངས་ཀྱི། སེམས་ཅན་ཐམས་ཅད་མ་ལུས་པ། ཆོས་ཀྱི་དབྱིངས་སུ་འཚང་རྒྱ་ཤོག། ལ་ཧུ་ཕྱིན་ཆད་རྣལ་འབྱོར་སྟོབས་ཆེན། འཁྲུལ་མེད་རིག་པ་རང་སོར་ལྷོད། སྨོན་ལམ་སྟོབས་ཆེན་འདི་ལྟ་བུས། འདི་ལྟའི་སེམས་ཅན་ཐམས་ཅད་ཀུན། སྐྱེ་བ་གསུམ་ན་ངན་སོང་། ཉི་ཟླ་ས་ཡི་སེམས་དཔའང་། འགྲོ་དང་ས་ཡི་འབྱུང་བའང་། ཉི་མ་རྡོ་རྗེ་སློབ་དཔོན་འདི། རང་ཉིད་ཀུན་ཏུ་བཟང་པོར་མཁྱེན། ཀུན་གྱིས་བསྟོད་པར་འདི་བརྗོད་ན། ཁམས་གསུམ་སེམས་ཅན་ཐམས་ཅད། མ་བླངས་ཀྱི། སྡུག་བསྔལ་རིམ་བཞིན་གྲོལ་ནས། མཐར་སངས་རྒྱས་ཐོབ་པར་འགྱུར། ཨེ་མ་གུ་རུས་བྱིན་རླབས་ཀྱིས། བདག་ཀྱང་ཚེ་རབས་ཐམས་ཅད་དུ། ཞིང་ཁམས་དག་པའི་ཕོ་བྲང་དུ། བླ་མ་གྲངས་མེད་བསྟེན་པར་ཤོག། མི་དགེ་བསྟེན་བྱ་མེད་པ་ཡི། ཉེས་པའི་ཞབས་ཏོག་སྒྲུབ་པ་དང་། དགོངས་པ་ཟབ་མོའི་དགེ་སྤྱོད། བྱིན་རླབས་མཐུ་ལྡན་ལུང་དང་། སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱིས། ལུས་ངག་ཡིད་གསུམ་སྨིན་པ་དང་། ཟབ་མོའི་བསྐྱེད་རྫོགས་རྣམ་གཉིས་ལ། དབང་དུ་སྒྲུབ་པར་བྱེད་པ། ལྷག་པར་བདེ་གཤེགས་ཚོགས་རྣམས་དང་། ནད་གདོན་བར་ཆད་ཞི་བ་དང་། འཁོར་དང་ལོངས་སྤྱོད་རྒྱས་པ་ཡི། བསམ་པ་ཡིད་བཞིན་འགྲུབ་པ། བཻ་ཌཱུརྻ་རི་ཁྲོད་མཁའ་འགྲོའི་ཚོགས། ཕུན་སུམ་ཚོགས་པའི་གནས་ཉིད་དུ། མཐུན་རྐྱེན་ཚང་མའི་དགོངས་སྤྱོད་ལ། རྟག་ཏུ་སྒྲུབ་པར་བྱེད་པ། འབད་པ་བྱས་པའི་འབྲས་བུ་ཡིས། ཕྲིན་ལས་རྣམ་བཞི་འགྲུབ་པ་དང་། གཞན་དོན་དུ་ཀུན་ནས་ཀྱང་། སངས་རྒྱས་བསྟན་པ་སྲུང་། དྲན་པས་བཟུང་བའི་དམ་ཆོས་རྣམས། ཚང་མའི་རྒྱུད་ལ་འཆར་བར་ཤོག། དྲན་པ་མཆོག་ལ་མངའ་བརྙེས་ནས། རྟོགས་པ་མཆོག་དང་ལྡན་པ། བྱང་ཆུབ་སེམས་ཀྱི་རྟེན་འབྲེལ་གྱིས། མཆེད་གྲོགས་མ་ལུས་དབང་བསྡུས་ནས། ཐོགས་མེད་ཡིད་བཞིན་ནོར་བུའི་མཐུས། དྲན་གསལ་དོན་དང་ལྡན་པ། སངས་རྒྱས་བསྟན་པ་དར་བའི་མཐུས། རྗེ་བཙུན་ཆོས་མཛད་བྱེད་པ་དང་། འགྲོ་ཀུན་སྒྲོལ་བར་ཀུན་ནས་ཀྱང་། ཞིང་ཁམས་ཐམས་ཅད་དག་པར་ཤོག། བདག་གི་ལུས་ངག་ཡིད་གསུམ་གྱི། གདུལ་བྱ་སོ་སོའི་བློ་ཡུལ་དུ། གང་ལ་གང་འདུལ་སྤྲུལ་པའི་སྐུ། དཔག་ཏུ་མེད་པ་འབྱུང་བར་ཤོག། མདོར་ན་འཁོར་འདས་མ་ལུས་ཀུན། གུ་རུ་ཉིད་དང་དབྱེར་མེད་ཅིང་། སྐུ་གསུང་འདུ་འབྲལ་མེད་པ་ཡི། རྣམ་མཁྱེན་སངས་རྒྱས་ཉིད། བླ་མས་བྱིན་གྱིས་རློབ་པར་ཤོག། ཡི་དམ་དངོས་གྲུབ་སྟེར་བར་ཤོག། མཁའ་འགྲོས་ལུང་བསྟན་བྱེད་པར། ཆོས་སྐྱོང་བར་ཆད་སེལ་བར་ཤོག། སངས་རྒྱས་བསྟན་པ་དར་ཞིང་རྒྱས་པར་ཤོག། བཞིན་གཅིག་པུར་ཤོག། ཉིན་དང་མཚན་དུ་ཆོས་ལ་སྤྱོད་པ། གང་ཞིག་དོན་གཉིས་ལྷུན་གྱིས་འགྲུབ་པར་ཤོག། རང་བཞིན་དག་པའི་རྒྱལ་བ་འདི། འཁོར་བ་སྲིད་མཚོ་ལ་ཡང་མི་སྙོམས། ཐམས་ཅད་སྐུ་གསུམ་མངོན་གྱུར་ཤོག། རྒྱལ་བ་ཀུན་གྱི་གསང་ཆེན་མཛོད། རྣམ་གཉིས་མཆོག་གི་བསྟན་པ་འདི། ཇི་ལྟར་མཁའ་ལ་ཉི་རྒྱལ་ཁམས་ཡོངས་ལ་དར་རྒྱས་ཤོག། བདག་གི་དགེ་བའི་རྩ་བ་འདི་དང་དགེ་བའི་རྩ་བ་གཞན་དག་ཀྱང་ཇི་སྙེད་པ་དེ་བླ་མའི་ཐུགས་དགོངས་ཡོངས་སུ་རྫོགས་པའི་ཡོན་ཏན་དང་ལྡན་པར། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པར་བྱེད་པའི་སྐྱེས་བུ་སྟོབས་ལྡན་དུ་འགྱུར་བར་བྱེད། མཁྱེན་པ་དང་བརྩེ་བ་ནུས་པ་གསུམ་མཐར་ཕྱིན་ནས་རྫོགས་པའི་སངས་རྒྱས་སུ་གྱུར། རིགས་དྲུག་ན་གནས་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་བསྒྲལ་ཏེ་མྱུར་དུ་མངོན་པར་སངས་རྒྱས་པར་འགྱུར་ཅིག། ཨེ་མ་ཧོ། ངོ་མཚར་གསང་ཆེན་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་སམ། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདིར། བདག་གཞན་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱི་ཕ་མ། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། འགྱུར་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་ཨ་ཝ་བོ་དྷ་ན་ཧི་སྭཱ་ཧཱ། གང་དུ་བགྱིས་པའི་དགེ་བ་ཐམས་ཅད་དུ། མཐོ་རིས་ཡོན་ཏན་བདུན་ལྡན་ཐོབ་པར་ཤོག། བྱས་མ་ཐག་ཏུ་ཆོས་དང་འཕྲད་གྱུར་ནས། ཚུལ་བཞིན་སྒྲུབ་པའི་རང་དབང་ཡོངས། དེ་ཡང་བླ་མ་དམ་པ་མཉེས་བྱས་ནས། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། ཆོས་མདོ་ནས་ནི་སྙིང་པོའི་དོན་སྒྲུབ་སྟེ། ཚེ་འདི་སྲིད་པའི་རྒྱ་མཚོ་ཀུན། སྲིད་པ་དམ་པའི་ཆོས་རབ་སྟོན་བྱེད་ཅིང་། གཞན་ཕན་སྒྲུབ་ལ་སྐྱོ་ངལ་མེད་པར་ཤོག། རླབས་ཆེན་གཞན་དོན་མཆོག་རིམ་ཐམས་ཅད་བྱམས་ཆེན་སངས་རྒྱས་ཐོབ་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་ཅི་ཕྱིར་རབ་ཏུ་བསྔོ་བར་བགྱི། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་མཁྱེན་པའི་ངན་སོང་སྐྱོན་རྣམས་མ་ལུས་སྟོངས་པར་ཤོག། བླ་མེད་བླ་མའི་ཐུགས་རྗེ་དང་། རྒྱལ་དང་རྒྱལ་སྲས་རང་རྒྱལ་དང་། དགྲ་བཅོམ་བདེན་པའི་ཞིང་། བསྔོ་བ་སྨོན་ལམ་འགྲུབ་པར་ཤོག། ལས་དང་གློ་བུར་རྐྱེན་ལས་གྱུར་པ་ཡི། གདོན་དང་ནད་དང་འབྱུང་པོའི་འཚེ་བ་སོགས། སེམས་ཅན་ཡིད་མི་བདེ་བའི་ནད། འཇིག་རྟེན་ཁམས་སུ་འབྱུང་བར་མ་གྱུར་ཅིག། ཇི་ལྟར་གཤེད་མས་ཁྲིད་པའི་གསད་བྱ་བཞིན། སྐད་ཅིག་གཅིག་ལ་ལུས་སེམས་བྲལ་བྱེད་པའི། སྲོག་འཕྲོག་ནད་ཀྱི་སྡུག་བསྔལ། འཇིག་རྟེན་ཁམས་སུ་འབྱུང་བར་མ་གྱུར་ཅིག། འཆི་བདག་གཤིན་རྗེའི་ཁ་ནང་ཚུད་པ་ལྟར། ནད་ཀྱི་མིང་ཙམ་ཐོས་པས་སྐྲག་བྱེད་པའི། སྙིང་རྗེ་བ་དང་རྟག་པའི་རིམས་སོགས་ཀྱིས། ལུས་ཅན་ཀུན་ལ་གནོད་པའི་བགེགས་རིགས་སྟོང་ཕྲག་80་དང་། གློ་བུར་ཡེ་འབྲོག་360་དང་། 404་ནད་ལ་སོགས་པ་ཡིས། ལུས་ཅན་ཀུན་ལ་འཚེ་བར་མ་གྱུར་ཅིག། ལུས་སེམས་བདེ་བ་མ་ལུས་ཇི་སྙེད་པ། མ་ལུས་ཞི་ཞིང་དང་དུ་ལྡན་པ་དང་། ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག། བླ་མ་དཀོན་མཆོག་གསུམ་གྱི་ཐུགས་རྗེ་དང་། མཁའ་འགྲོ་ཆོས་སྐྱོང་སྲུང་མའི་རྟེན་འབྲེལ་བསླུ་བ་མེད་པའི་བདེན་སྟོབས་ཀྱིས། བསྔོ་བ་སྨོན་ལམ་བཏབ་ཚེ་འགྲུབ་པར་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། བྱམས་ཆེན་རྒྱལ་བ་འཕགས་མཆོག་སྤྱན་རས་གཟིགས། ཁྲོ་རྒྱལ་རྟ་མགྲིན་རྗེ་བཙུན་སྒྲོལ་མ། མཚན་ཙམ་ཐོས་པས་འཇིགས་པ་ཀུན་སེལ་བའི། སྐྱབས་གནས་ཐུགས་རྗེའི་བདག་ཉིད་དགོངས་སུ་གསོལ། རྩོད་ལྡན་སྙིགས་མ་ལྔ་བདོའི་སེམས་ཅན་རྣམས། ལས་ངན་ཕྲག་དོག་མཚོན་ཆེན་གཏུམ། འཐབ་རྩོད་སྡུག་བསྔལ་དྲག་པོས་མནར་བ་ན། ཡེ་ཤེས་ཐུགས་རྗེའི་ཤུགས་ཀྱིས་སྐེམ་པར་མཛོད། ཞེ་སྡང་མེ་དཔུང་འབར་བའི་འགྲོ་བ་ལ། བྱམས་པའི་བདུད་རྩིའི་ཆར་ཆེན་ཕོབ། ཕན་ཚུན་ཕ་མ་ལྟ་བུའི་འདུ་ཤེས་ཀྱིས། བདེ་སྐྱིད་བཀྲ་ཤིས་འཕེལ་བར་བྱིན་གྱིས་རློབས། གང་གི་རྒྱུད་ལ་ཞུགས་པའི་སྐད་ཅིག་གིས། བློ་སྣ་ལྷ་མིན་བཞིན་དུ་སྒྱུ་ལུས་པ། འབྱུང་པོ་གདུག་པའི་ཚོགས་རྣམས་ཕྱིན་ཆད་ཕྱོགས་དེར་རྒྱུ་བར་མ་གྱུར་ཅིག། གཡུལ་ངོར་ཤི་བའི་སེམས་ཅན་ཐམས་ཅད་ཀྱང་། དེང་ནས་ལས་ངན་རྒྱུ་འབྲས་ཀུན་སྤོང་ཞིང་། བདེ་བ་ཅན་དུ་རྫུས་ཏེ་སྐྱེ། ཐམས་ཅད་ཞིང་དེར་འཁྲིད་པར་མཛད་དུ་གསོལ། སྐྱེ་དགུ་ཐམས་ཅད་ཚེ་རིང་ནད་མེད་ཅིང་། འཐབ་རྩོད་ཀུན་ཞི་དགེ་བ་བཅུ་ལ་སྤྱོད། ཆར་ཆུ་དུད་པ་ལོ་ཕྱུགས་རྟག་བྱིན་གྱིས་རློབས། ཆོས་ཉིད་རང་བཞིན་རྣམ་པར་དག་པ་དང་། ཆོས་ཅན་རྒྱུ་འབྲས་བསླུ་བ་མེད་པ། བླ་མ་ཡི་དམ་དཀོན་མཆོག་ཐུགས་རྗེ་ཡིས། རྣམ་དག་སྨོན་ལམ་རྒྱ་ཆེན་འགྲུབ་པར་ཤོག། མཐའ་ཡས་འགྲོ་བ་ངེས་པར་སྒྲོལ་སླད་དུ། བླ་མེད་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས། ཚོགས་གཉིས་རྫོགས་མཛད་རྒྱལ་བ། ཕྱོགས་བཅུའི་རྣམ་འདྲེན་བྱང་སེམས་ཉན་རང་དང་། བླ་མ་ཡི་དམ་མཁའ་འགྲོ་ཆོས་སྲུང་ཚོགས། གནོད་སྦྱིན་ནོར་ལྷ་གཏེར་བདག་འཁོར་དང་བཅས། མགོན་མེད་སྙིགས་མའི་འགྲོ་ལ་བརྩེ། བཀྲེས་སྐོམ་ཉམ་ཐག་སྡུག་བསྔལ་གྱིས་གཟིར་བའི། ལུས་ཅན་འདི་དག་ངེས་པར་བསྐྱབ་ཕྱིར་དུ། རིན་ཆེན་ཟས་ནོར་འབྲུ་དང་རྨ་བྱ་སོགས། ཡིད་འོང་འདོད་དགུའི་ལོངས་སྤྱོད་ཇི་སྙེད། ཆར་པ་འཛམ་གླིང་ཁ་བ་ཅན་དུ་ཕོབ། དུས་མིན་རླུང་དང་མི་མཐུན་ཆར་ཆུ་སོགས། འབྱུང་བཞིའི་གནོད་པ་ཉེ་བར་ཞི་བ། འབྲུ་བཅུད་རྩི་ཏོག་ལོ་ཏོག་ལ་སོགས་པ། རྫོགས་ལྡན་དུས་ལྟར་སྨིན་ཅིང་རྒྱས་གྱུར་ཅིག། བྱམས་དང་ དག་སྙིང་རྗེའི་ཤུགས་ཀྱིས། རྒྱ་ཆེའི་སྨོན་ལམ་བཏབ་པ་འདི་ཡི་མཐུས། ནད་མཚོན་མུ་གེས་བཀབ་པ་ཉེ་ཞི་ནས། ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག། རྒྱལ་བ་སྲས་དང་བཅས་པའི་ཐུགས། ལས་འབྲས་བསླུ་བ་མེད་པའི་བདེན་སྟོབས་འཆང་། རྒྱལ་བའི་བསྟན་པ་དར་ཞིང་རྒྱས། འགྲོ་ཀུན་བླ་མེད་བྱང་ཆུབ་མྱུར་ཐོབ་ཤོག། བདག་གིས་བྱང་ཆུབ་སྤྱོད་པ་ལ། འཇུག་པ་རྣམ་པར་བརྩམས་པ་ཡི། དགེ་བ་གང་དེས་འགྲོ་བ་ཀུན། བྱང་ཆུབ་སྤྱོད་ལ་འཇུག་པར་ཤོག། ཕྱོགས་རྣམས་ཀུན་ཏུ། དེ་དག་ཇི་སྙེད་བདེ་དགའ་རྒྱ་མཚོ་ཐོབ་པར་ཤོག། དེ་དག་འཁོར་བ་ཇི་སྲིད་དུ། ནམ་ཡང་དེ་ལས་ཉམས་མ་གྱུར། འགྲོ་བའི་བྱང་ཆུབ་སེམས་དཔའ་ཡི། བདེ་བ་རྒྱུན་མི་འཆད་ཐོབ་ཤོག། འཇིག་རྟེན་ཁམས་ན་དམྱལ་བ་དག། གང་དག་ཇི་སྙེད་ཡོད་པ་དང་། དེ་དག་ཏུ་ནི་ལུས་ཅན། ལུས་ཅན་བདེ་བས་དགའ་བར་ཤོག། གྲང་བས་ཉམ་ཐག་དྲོ་ཐོབ་ཤོག། བྱང་ཆུབ་སེམས་དཔའི་སྤྲིན་ཆེན་ལས། བྱུང་བའི་ཆུ་བོ་མཐའ་ཡས་ཀྱིས། ཚ་བས་ཉམ་ཐག་སེལ། རལ་གྲིའི་ལོ་མའི་ནགས་ཚལ་ཡང་། བདེ་ལ་དགའ་ཚལ་དུ་གྱུར་ཅིག། ཤལ་མ་ལི་ཡི་སྡོང་པོ་ཡང་། དཔག་བསམ་ཤིང་དུ་འཁྲུངས་པར་ཤོག། མཐིང་རི་ངང་པ་དག་དང་ངང་པ། ཡི་སོགས་སྐད་སྙན་འབྱིན་པས་མཛེས་གྱུར་ཅིག། པདྨ་གྲུ་གསུམ་མཆོད་རྟེན་ཚོགས་དག་གིས། དམྱལ་བའི་ས་ཕྱོགས་དག་ནི་ཉམས། ས་ཕུང་འདི་ཡང་རིན་ཆེན་ཕུང་པོར་འགྱུར། སད་སེར་ཤེལ་གྱི་ས་གཞི་བསྟར་བར་ཤོག། བསྡུས་འཇོམས་རི་བོ་རྣམས་ཀྱང་མཆོད་པ་ཡིས། གཞལ་མེད་ཁང་གྱུར་བདེ་གཤེགས་ཁང་། བདག་མེད་རྡོ་སོལ་མཚོན་གྱི་ཆར་པ་དང་། དེང་ནས་བཟུང་སྟེ་མེ་ཏོག་ཆར་པར་འགྱུར། ཕན་ཚུན་མཚོན་གྱིས་འདེབས་པ་དེ་ཡང་ནི། དེང་ནས་རྩེ་གཅིག་མེ་ཏོག་འཕེན། ཆུ་བོ་རབ་མེད་མེ་ཏོག་དགྲ་རྣམས་འཆིང་བ་དང་། ཤ་ཀུན་ཞིག་གྱུར་རི་ཁྱུང་མེ་ཏོག་ཀུན་ཏུ་གཏོང་། བདག་གི་དགེ་བའི་སྟོབས་ཀྱིས་ལྷ་ཡི་ལྷ་མོ་རྣམས་དང་ལྷན་ཅིག་བདག་གིས་བབས་ནས་ཤོག། ཅི་བྱེད་འདི་ནི་གཤིན་རྗེའི་མི་དང་ཁྭ་དང་བྱ་རྒོད་མི་བཟད་རྣམས་སྐྲག་ཅིང་། ཀུན་ནས་མི་བཟད་བདེ་དགའ་སྐྱེད་པའི་ཐུགས་བསམ་འདི་ཀོ་སུ་ཡི། གྱེན་དུ་དེ་ན་རྣམ་འབྱེད་ཀྱི་ནང་ཕྱག་ན་རྡོ་རྗེ་འབར་བ་བཞུགས་མཐོང་ནས། རབ་ཏུ་དགའ་བའི་ཤུགས་ཀྱིས་སྡིག་དང་བྲལ་ནས། དེ་དང་ལྷན་ཅིག་འགྲོགས་པར་ཤོག། མེ་ཏོག་ཆར་པ་སྤོས་ཆུ་དང་འདྲེས་པ། དམྱལ་བའི་མེ་དག་ཕྱི་ཕྱིར་གསོད་པ་མཐོང་གྱུར་ནས། གློ་བུར་བདེ་བས་ཚིམ་པ་འདི་ཅི་བསམ་པ་དང་། སེམས་དམྱལ་རྣམས་ཀྱིས་ཕྱག་ན་པདྨོ་བུ་ལ་རིངས་པར་ཚུར་འགྲོ་འོ་བུའི་ཐད་དུ་ནི། གང་གི་མཐུ་ཡིས་གདུང་བ་ཀུན་བྲལ་དགའ་བའི་ཤུགས་ཅན་ལ། འགྲོ་བ་ཀུན་ནས་ཡོངས་སྐྱོབ་བྱང་ཆུབ་སེམས་དང་བརྩེ་བ་སྐྱེས་གྱུར་པ། གཞོན་ནུའི་གཟུགས་ཕུད་སྦྱིན་པ་འཇིགས་པ་མེད་པར་བྱེད་པ་སུ་ཞིག་ཁྱོད་ཀྱི་ལྷ་ཡི་ཅོད་པན་བདག་གི་ཞབས་ཀྱི་པདྨོ་ལ་མཆོད་ཅིང་། ཐུགས་རྗེས་བརླན་ཅིང་དབུ་ལ་མེ་ཏོག་དུ་མའི་ཚོགས་ཀྱི་ཆར། ཁང་བརྩེགས་ཡིད་འོང་ལྷ་མོ་སྟོང་ཕྲག་བསྟོད་དབྱངས་སྒྲོགས་ལྡན་འདི་ཐོས་ཤིང་། འཇམ་དབྱངས་དེ་སྒྲ་མཐོང་ནས་བདག་ནི་སེམས་ཉིད་ཀྱང་འདུན་པར་ཤོག། འདི་དག་བདག་གི་དགེ་རྩས་ཀུན་ཏུ་བཟང་ལ་སོགས། བྱང་ཆུབ་སེམས་དཔའ་འཁྲིས་པ་མི་དྲན་བདེ་བ་དང་། སྲིད་ཞིའི་འཁྲི་ཤིང་ཉེར་བརྟན་བྱེད་པ། སེམས་ཅན་དམྱལ་བ་འདི་དག་མངོན་པར་དགའ་གྱུར་ཅིག། དུད་འགྲོ་རྣམས་ནི་གཅིག་ལ་གཅིག་ཟ་བའི་འཇིགས་དང་བྲལ་བར་ཤོག། སྒྲ་མི་སྙན་པའི་མི་བཞིན་དུ། ཡི་དྭགས་རྣམས་ནི་བདེ། འཕགས་པ་སྤྱན་རས་གཟིགས་དབང་གི། ཕྱག་ནས་བབས་པའི་འོ་རྒྱུན་གྱིས། ཡི་དྭགས་རྣམས་ནི་ཚིམ་བྱས་ཤིང་། ཁྲུས་བྱས་རྟག་ཏུ་བསིལ་བར་ཤོག། ལོང་བ་རྣམས་ནི་གཟུགས་མཐོང་ཞིང་། འོན་པས་རྟག་ཏུ་ལྷ་མོ་སྒྱུ་འཕྲུལ་ཇི་བཞིན་དུ། སྒྱུ་མ་སྣོད་མེད་འཚལ་བར་ཤོག། གཅེར་བུ་རྣམས་ནི་གོས་དག་དང་། བཀྲེས་པ་རྣམས་ནི་ཟས་དག་ནི། སྐོམ་པ་རྣམས་ཀྱིས་ཆུ་དག་དང་། བཏུང་བ་ཞིམ་པོ་དང་། བཀྲེན་པ་རྣམས་ཀྱིས་སྣོད་དུ་ཤོག། མྱ་ངན་ཉམ་ཐག་དགའ་ཐོབ་ཤོག། ཡིད་ཆད་རྣམས་ཀྱང་ཡིད་གསོས་ཤིང་། བརྟན་པ་ཕུན་སུམ་ཚོགས་པར་ཤོག། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། སྐྲག་པ་རྣམས་ཀྱིས་འཇིགས་མེད་ཤོག། བཅིང་བ་རྣམས་ནི་གྲོལ་བར་ཤོག། མཐུ་མེད་རྣམས་ནི་མཐུ་ལྡན་ཞིང་། སེམས་ནི་ཕན་ཚུན་ཉེ་གྱུར་ཅིང་། བྲན་ཕོ་དག་ནི་ཐམས་ཅད། ཕྱོགས་རྣམས་ཐམས་ཅད་བདེ་བར་ཤོག། གང་གི་དོན་དུ་འགྲོ་བྱེད་པ། འདི་བས་མི་དགོས་འགྲུབ་པར་ཤོག། གྲུ་དང་གྲུ་ཆེན་ཞུགས་པ་ན། ཡིད་ལ་བསམ་པ་འགྲུབ་གྱུར་ཏེ། ཆུ་ཡི་ངོགས་སུ་བདེ། གཉེན་དང་ལྷན་ཅིག་དགའ་བར་ཤོག། མྱ་ངན་ལམ་ཀུན་འཁྱམས་པ་ན། བྲན་ཕོ་དག་དང་འཕྲད་གྱུར་ནས། ཆོམ་རྐུན་སྟག་སོགས་འཇིགས་མེད་པ། མི་དངངས་བདེ་བླག་མཐོང་། དགོན་སོགས་ལ་མེད་ཉམས་དགའ་བར། བྱིས་པ་རྒན་པོ་མགོན་མེད་པ། གཉིད་ལོག་མྱོས་ཤིང་རབ་མྱོས་ན། ལྷ་དག་སྲུང་བ་བྱེད་པར་ཤོག། མི་བདག་ཀུན་ལས་ཐར། དད་དང་ཤེས་རབ་བརྩེ་ལྡན་ཞིང་། ཟས་དང་སྤྱོད་ཡུལ་ཕུན་ཚོགས། རྟག་ཏུ་ཚེ་རབས་དྲན་གྱུར་ཅིང་། ཐམས་ཅད་ནམ་མཁའ་མཛོད་བཞིན་དུ། ལོངས་སྤྱོད་ཆད་པ་མེད་པར་ཤོག། རྩོད་པ་མེད་ཅིང་ཚེགས་མེད་པ། རང་དབང་དུ་ནི། སེམས་ཅན་གཟི་བརྗིད་ཆུང་ངུ་དང་། དེ་དག་གཟི་བརྗིད་ཆེན་པོར་ཤོག། དཀའ་ཐུབ་ཅན་གང་གཟུགས་བརྙན་པ། གཟུགས་བཟང་ཕུན་སུམ་ཚོགས་པར་ཤོག། འཇིག་རྟེན་བུད་མེད་ཇི་སྙེད་པ། དེ་དག་སྐྱེས་པ་ཐོབ་ཐོབ་ཞིང་། ང་རྒྱལ་དག་ཀྱང་བཅོམ་པར་ཤོག། བདག་གི་བསོད་ནམས་འདི་ཡིས་ནི། སེམས་ཅན་ཐམས་ཅད་མ་ལུས་པ། སྡིག་པ་ཐམས་ཅད་སྤངས་ནས་ནི། རྟག་ཏུ་དགེ་བ་བྱེད་པར་ཤོག། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་ཞུགས། སངས་རྒྱས་རྣམས་ཀྱིས་ཡོངས་གསུངས་ཤིང་། དེ་གི་ལས་རྣམས་སྤོང་བར་ཤོག། སེམས་ཅན་དེ་དག་ཐམས་ཅད་ནི། ཚེ་ཡང་དཔག་མེད་རིང་བར་ཤོག། རྟག་ཏུ་བདེ་བ་ཚོལ། འཆི་བའི་དགྲ་ཡང་གྲག་མ་གྱུར། དཔག་བསམ་ཤིང་གི་སྐྱེད་མོས་ཚལ། སངས་རྒྱས་དང་ནི་སངས་རྒྱས་སྲས། ཆོས་ཉན་སྒྲོགས་པ་གང་། ཕྱོགས་རྣམས་ཐམས་ཅད་གང་བར་ཤོག། ཐམས་ཅད་དུ་ཡང་ས་གཞི་དང་། གསེག་མ་ལ་སོགས་མེད་པ་དང་། ལག་མཐིལ་དང་མཉམ་པའི། རང་བཞིན་འཇམ་པོར་གནས་གྱུར་ཅིག། འཁོར་གྱི་དཀྱིལ་འཁོར་ཡོད་དགུ་ཡང་། བྱང་ཆུབ་སེམས་དཔའ་མང་པོ་དག། རང་གིས་ལེགས་པའི་ས་སྟེང་དང་། བརྒྱན་པར་མཛད་པའི་བཞུགས། ལུས་ཅན་ཀུན་གྱི་ཕྱག་དང་ནི། ཤིང་དང་འོད་ཟེར་ཐམས་ཅད་དང་། ནམ་མཁའ་ལས་ཀྱང་ཆོས་ཀྱི་སྒྲ། རྒྱུན་མི་འཆད་པར་ཐོས་པར་ཤོག། འདི་དག་རྟག་ཏུ་སངས་རྒྱས་སྲས་དང་འཕྲད་གྱུར་ཅིང་། ཆོས་ཀྱི་སྤྲིན་གྱི་མཐའ་ཡས་པས། འགྲོ་བའི་ལམ་ལ་མཆོད་པར་ཤོག། སླར་ཡང་དུས་སུ་ཆར་འབེབས་ཤིང་། ལོ་ཏོག་ཕུན་སུམ་རྒྱལ་པོ་ཇི་བཞིན་ཆེར་གྱུར་ཅིང་། འཇིག་རྟེན་དག་ཀྱང་འདར་བར་ཤོག། མི་རྣམས་མཐུ་དང་ལྡན་པ་དང་། གསང་སྔགས་བཟླས་བརྗོད་འགྲུབ་པར་ཤོག། མཁའ་འགྲོ་སྲིན་པོ་ལ་སོགས་པ། སྙིང་རྗེའི་སེམས་དང་སྡུག་མ་གྱུར། སྡིག་པ་མ་གྱུར་ན་མ་གྱུར། འཇིགས་དང་བརྙས་པར་མི་འགྱུར་ཞིང་། འགའ་ཡང་ཡིད་མི་བདེ་མ་གྱུར། གཙུག་ལག་ཁང་རྣམས་ཀློག་པ་དང་། ཁ་ཏོན་གྱི་དགེ་ལས་གནས་ཤོག། རྟག་ཏུ་དགེ་འདུན་བསྟེན། དགེ་འདུན་དོན་ཡང་འགྲུབ་པར་ཤོག། བསླབ་པ་འདོད་པའི་དགེ་སློང་དག། དབེན་པ་དག་ཀྱང་ཐོབ་པར་ཤོག། གཡེང་བ་ཐམས་ཅད་སྤངས་ནས་ནི། སེམས་ནི་ལས་རུང་བསྒོམ། དགེ་སློང་མ་རྣམས་བསྙེན་བསྟེན་ཞིང་། འཐབ་དང་གནོད་པ་སྤང་བར་ཤོག། དེ་བཞིན་རབ་ཏུ་བྱུང་བ་རྣམས། ཚུལ་ཁྲིམས་ཉམས་པ་མེད་གྱུར་ཅིང་། ཚུལ་ཁྲིམས་འཆལ་བས་ཡིད་བྱུང་ནས། རྟག་ཏུ་སྡིག་པ་སེལ། བདེ་འགྲོ་དག་ཀྱང་ཐོབ་གྱུར་ནས། དེ་ཡང་བརྟུལ་ཞུགས་མི་ཉམས་ཤོག། མཁས་པ་རྣམས་ནི་བཀུར་བ་དང་། བསོད་ནམས་དག་ཀྱང་རྙེད་པར་ཤོག། རྒྱུད་ནི་ཡོངས་སུ་དག་པ། ཕྱོགས་རྣམས་ཀུན་ཏུ་གྲགས་པར་ཤོག། ངན་སོང་སྡུག་བསྔལ་མི་མྱོང་ཞིང་། དཀའ་བ་སྤྱད་པ་མེད་པ་ཡང་། ལྷ་བས་ལྷག་པའི་ལུས། དེ་དག་སངས་རྒྱས་མྱུར་འགྲུབ་ཤོག། སེམས་ཅན་ཀུན་གྱིས་ལན་མང་དུ། སངས་རྒྱས་ཐམས་ཅད་མཆོད་བྱེད་ཅིང་། སངས་རྒྱས་བདེ་བ་བསམ་ཡས་ཀྱིས། རྟག་ཏུ་བདེ་དང་ལྡན་གྱུར་ཅིག། བྱང་ཆུབ་སེམས་དཔའ་མགོན་པོ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལ་བདེ་འབྱོར་ཤོག། དེ་བཞིན་རང་སངས་རྒྱས་རྣམས། ཉན་ཐོས་རྣམས་ཀྱང་བདེ་གྱུར་ཅིག། བདག་ཀྱང་འཇམ་དབྱངས་བཀའ་དྲིན་གྱིས། ས་ར་དགའ་བ་ཐོབ་བར་དུ། རྟག་ཏུ་ཚེ་རབས་དྲན་པ། རབ་ཏུ་བྱུང་བ་ཐོབ་པར་ཤོག། བདག་ནི་ཁ་ཟས་ཀྱིས་ནི་ཀྱང་། ཉམས་དང་ལྡན་ཞིང་འཚོ་བར་ཤོག། ཚེ་རབས་ཀུན་ཏུ་དབེན་གནས་ཕུན་སུམ་ལྡན་པ་ཐོབ་པར་ཤོག། གང་ཚེ་ལྟ་བར་འདོད་པའམ། ཅུང་ཟད་དྲི་བར་འདོད་ན། མགོན་པོ་འཇམ་དབྱངས་འདི་ཉིད་ཀྱིས། བགེགས་མེད་པ་ཡང་མཐོང་བར་ཤོག། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པར། སེམས་ཅན་དོན་ཀུན་འགྲུབ་བྱེད་ཅིང་། ཇི་ལྟར་འཇམ་དབྱངས་མཆོད། བདག་གི་སྤྱོད་པའང་དེ་འདྲར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་གིས་ནི། འགྲོ་བའི་སྡུག་བསྔལ་སེལ་བར་ཤོག། འགྲོ་བའི་སྡུག་བསྔལ་གང་མཆིས་རུང་། དེ་ཀུན་བདག་ལ་མེད་གྱུར་ཅིང་། བྱང་ཆུབ་སེམས་དཔའི་དགེ་འདུན་གྱིས། འགྲོ་བ་བདེ་ལ་སྤྱོད། འགྲོ་བའི་སྡུག་བསྔལ་མི་འཇིགས་པོ། བདེ་བ་ཐམས་ཅད་འབྱུང་བའི་གནས། བསྟན་པ་རྙེད་དང་བཀུར་སྟི་དང། ཅི་སྟེ་ཡུན་རིང་གནས་གྱུར་ཅིང་། གང་གི་དྲིན་གྱིས་དགེ་སློང་། གང་གི་དྲིན་གྱིས་བདག་དར་བ། དགེ་བའི་བཤེས་ལ་བདག་ཕྱག་འཚལ། རྒྱ་གར་སྐད་དུ་བྷ་ག་བ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ། བོད་སྐད་དུ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་བམ་པོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ། བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་འདི་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ། འདི་ནི་སངས་རྒྱས་ཀྱི་མཐུས་ཚེ་ལྡན་པ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྤྱོད་པ་སྤྱོད་པར་འདོད་པ་འདི་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ། འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱོད་པར་འདོད་པ་འདི་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་འདི་དག་ཀྱང་རང་བཞིན་གྱིས་སྟོང་པ་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན། འདུ་བྱེད་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ། འདི་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་མེད་པ། བྲི་བ་མེད་པ། གང་བ་མེད་པའོ། ཤཱ་རིའི་བུ། དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་རྣམས་མེད། རྣམ་པར་ཤེས་པ་མེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད། གཟུགས་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར། མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད། རྒ་ཤི་ཟད་པའི་བར་དུའང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པའང་། ཤཱ་རིའི་བུ། དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དེ་ཕྱིན་ཅི་ལོག་ལས་ཤིན་ཏུ་མྱ་ངན་ལས་འདས་པ་མཐར་ཕྱིན་ཏོ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་ཟད་པས་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཤཱ་རིའི་བུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འདི་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ཏེ་ལེགས་སོ། རིགས་ཀྱི་བུ་དེ་དེ་བཞིན་དུ། རིགས་ཀྱི་བུ་དེ་དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པས་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ན་མོ་བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་དགེ་འདུན་ལ་ཕྱག་འཚལ་ལོ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ། བདག་གིས་བདེན་པའི་ཚིག་འགྲུབ་པར་གྱུར་ཅིག། ཇི་ལྟར་སྔོན་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་འགའ་དོན་དུ་བྱས་ཏེ། སྦྱིན་ལ་སོགས་པ་མི་མཐུན་པའི་ཕྱོགས་ཐམས་ཅད་ཕྱིར་བཟློག་པ་དེ་བཞིན་དུ་བདག་གིས་ཀྱང་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་འགའ་དོན་དུ་བྱས་པ་ལ་བརྟེན་ནས་དུས་དེ་སྦྱིན་ལ་སོགས་མི་མཐུན་པའི་ཕྱོགས་ཐམས་ཅད་ཕྱིར་ལྡོག་པར་གྱུར་ཅིག། མེད་པར་གྱུར་ཅིག། རབ་ཏུ་ཞི་བར་གྱུར་ཅིག། ན་མོ་བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ། བདག་གིས་བདེན་པའི་ཚིག་འགྲུབ་པར་གྱུར་ཅིག། ཇི་ལྟར་སྔོན་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་འགའ་དོན་དུ་བྱས་པ་ལ་བརྟེན་ནས་དུས་དེ་སྦྱིན་ལ་སོགས་པ་མི་མཐུན་པའི་ཕྱོགས་ཐམས་ཅད་ཕྱིར་ལྡོག་པ་དེ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་འགའ་དོན་དུ་བྱས་པ་ལ་བརྟེན་ནས་དུས་དེ་སྦྱིན་ལ་སོགས་པ་མི་མཐུན་པའི་ཕྱོགས་ཐམས་ཅད་ཕྱིར་ལྡོག་པར་གྱུར་ཅིག། མེད་པར་གྱུར་ཅིག། རབ་ཏུ་ཞི་བར་གྱུར་ཅིག། ན་མོ་བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ། བདག་གིས་བདེན་པའི་ཚིག་འགྲུབ་པར་གྱུར་ཅིག། ཇི་ལྟར་སྔོན་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་འགའ་དོན་དུ་བྱས་པ་ལ་བརྟེན་ནས་དུས་དེ་སྦྱིན་ལ་སོགས་པ་མི་མཐུན་པའི་ཕྱོགས་ཕྱིར་ལྡོག་པ་དེ་བཞིན་དུ་བདག་གིས་ཀྱང་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་འགའ་དོན་དུ་བྱས་པ་ལ་བརྟེན་ནས་དུས་དེ་སྦྱིན་ལ་སོགས་པ་མི་མཐུན་པའི་ཕྱོགས་ཐམས་ཅད་ཕྱིར་ལྡོག། ཞི་བར་གྱུར་ཅིག། རབ་ཏུ་ཞི་བར་གྱུར་ཅིག། གང་གིས་རྟེན་ཅིང་འབྲེལ་བར། མེད་པ། ཆད་པ་མེད་པ། བདག་མེད་པ། འོང་བ་མེད་པ། འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། བཅོམ་ལྡན་ཐུགས་དཀར་ལྷ་ཚོགས་རྣམས། མཐུ་སྟོབས་ཐོགས་པ་མི་མངའ་ཞིང་། ཐུགས་རྗེ་མ་སངས་རྒྱས་བསྟན་པ་དར་བ་དང་། སེམས་ཅན་བདེ་དང་རྒྱུ་སྦྱོར་ཡོན་བདག་འཁོར་བཅས་ཀྱི། ཆག་ཆེ་ཉམ་ང་བཟློག་ཏུ་གསོལ། སྨོན་ལམ་མཚན་མ་ངན་པ་དང་། རྟགས་དང་རྟེན་འབྲེལ་ངན་པ་དང་། གྲ་སྒྲིག་30་ངན་པ་དང་། ལྟས་ངན་81་དང་། ཡེ་འདྲོག་30། ནད་རིགས་41་དང་། བགེགས་རིགས་80000་དང་། དུས་མིན་འཆི་བ་རྣམས་ཀྱང་དང་། ཡས་ཀྱི་དུས་དང་ཡས་པ། དང་། མིག་གིས་གསལ་བར་སྣང་བ་དང་། དཔྲལ་བའི་ཞེང་དུ་བསྐྱོད་པ་དང་། ཕ་མའི་དུས་སུ་སྣང་བ་དང་། མི་ལ་ནད་དུ་ཤེས་པ་དང་། ནམ་མཁའི་ཟླ་བ་ཐོན་པ་དང་། ས་ཡི་དུས་དང་ཡོད་པ་དང་། མི་ཡི་བུ་ག་ཉན་པ་དང་། ཀེག་དང་བུར་སྲི་ལངས་པ་དང་། མི་མཐུན་ཕྱོགས་ཀུན་ལྡོག་གྱུར་ཅིག་སྣོད་བཅུད་རང་མཐུན་བདག་ཉིད་ཀྱང་། མི་དམིགས་ཆོས་ཀྱི་དབྱིངས་སུ་ཡལ། སླར་ཡང་གཟུགས་ཀྱི་འདུ་བྱེད་གསུང་བྱེད་གསུང་བར་གྱུར། དགེ་བ་འདི་ཡིས་མྱུར་དུ་བདག་། མཚུངས་ཐོབ་བྱམས་པ་འགྲུབ་གྱུར་ནས། འགྲོ་བ་ཅིས་ཀྱང་དེའི་ས་ལ་འགོད་པར་ཤོག་བླ་མ་ཡི་དམ་ལྷ་ཚོགས་དགོངས་སུ་གསོལ། དེང་འདིར་བརྩོན་པས་བསྒྲུབས་པའི་དགེ་ཚོགས་དང་། དུས་གསུམ་བསགས་དང་ཡོད་པའི་དགེ་བ་རྣམས། བསྡོམས་ཏེ་བླ་མེད་བྱང་ཆུབ་ཆེན་པོར་བསྔོ། དེང་ནས་བྱང་ཆུབ་སྙིང་པོར། རིགས་བཟང་བློ་གསར་ང་རྒྱལ་མེད་པ་དང་། སྙིང་རྗེ་ཆེ་ཞིང་བླ་མ་ལ་གུས་ལྡན། དཔལ་ལྡན་རྡོ་རྗེ་དེ་ལ་ཉེ་གནས་ཤོག་དབང་གིས་སྨིན་ཅིང་དམ་ཚིག་སྡོམ་པ་ནི། རིམ་གཉིས་ལམ་ལ་ངེས་འགྲོ། རིག་འཛིན་གོ་འཕང་སྒྲུབ། དངོས་གྲུབ་རྣམ་གཉིས་བདེ་བླག་འགྲུབ་གྱུར་ཅིག་ཕྱི་ནང་སྒྱུ་འཕྲུལ་དྲ་བའི་འཁོར་ལོ་སོགས། གྲགས་པ་ཐམས་ཅད་སྒྱུ་འདྲ་སྔགས་ཀྱི་སྒྲ། སེམས་ཀྱི་འགྱུ་བ་རང་རིག་འདུས་མ་བྱས། བདེ་ཆེན་འདུ་འབྲལ་མེད་པ། མཉམ་གཞག་རྟོག་པས་མ་སྦགས་གནས་སུ་དག་ཕྱི་ནང་གསང་བ་ཡོད་མེད་རྟོགས་པའི་གང་། གང་ཤར་རང་གྲོལ་ཀུན་བཟང་ཀློང་ཡངས་སུ། ངན་སོང་དོང་སྤྲུགས་སྲིད་ཞི་མཉམ་གྱུར་ཅིང་། ཐིག་ལེ་ཆེན་པོ་སྐུ་དང་། དམ་ཚིག་ཆེན་པོ་སྤང་བླང་མཚན་མ་དང་། ཁྱབ་བདག་ཆེན་པོ་རེ་དོགས་མདུད་པ་གྲོལ། རྫོགས་པ་ཆེན་པོ་ཆོས་སྐུ་མངོན་གྱུར་ཤོག་བརྒྱུད་པ་གསུམ་གྱི་བྱིན་རླབས་སྙིང་ལ་ཞུགས། སྒྱུ་འཕྲུལ་དྲ་བའི་ལམ་བཟང་། ཕྲིན་ལས་རྣམ་བཞི་ལྷུན་གྱིས་གྲུབ་པ་ཡིས། མུ་མཐའ་མེད་པའི་འགྲོ་བ་སྒྲོལ་བར་ཤོག་ཞི་ཁྲོ་སྒྲུབ་པའི་འཁོར་ལོས་ལུང་བསྟན་ཅིང་། མཁའ་འགྲོ་རྣམས་ཀྱིས་བུ་བཞིན་སྐྱོང་བ་དང་། ཆོས་སྐྱོང་སྲུང་མས་བར་ཆད་ཡིད་ལ་མེད་པ་མཐའ་དག་འགྲུབ་གྱུར་ཅིག་རྒྱལ་བའི་བསྟན་པ་དར་ཞིང་རྒྱས་པ་དང་། བསྟན་འཛིན་རྣམས་ཀྱི་བཞེད་པའི་དོན་ཀུན་འགྲུབ། མ་ལུས་སྐྱེ་དགུའི་ཕུན་ཚོགས་མཐའ་དག་ཡིད་བཞིན་འབྱོར་གྱུར་ཅིག་ན་མོ། ཕྱོགས་བཅུའི་བདེ་བར་གཤེགས་པ་སྲས་དང་བཅས། ཁྱད་པར་མཉམ་མེད་ཤཱཀྱའི་རྒྱལ་པོ་དང་། རྒྱལ་སྲས་དགེ་དང་གནས་བརྟན་འཕགས་པའི་ཚོགས། མཁྱེན་བརྩེ་བདག་ཉིད་མཆོག་རྣམས། ཕན་བདེའི་འབྱུང་གནས་བསྟན་པ་རིན་པོ་ཆེ། སྟོན་དང་སེམས་དཔའ་འཕགས་པ་མཆོག་རྣམས་ཀྱིས། ཡང་ཡང་དཀའ་བས་བཙལ་ཞིང་བརྣག་པའི་དོན། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་མཁན་སློབ་ཆོས་རྒྱལ་གྲུབ་པའི་སློབ་དཔོན་དང་། སྐལ་ལྡན་རིག་འཛིན། སྔ་འགྱུར་རྩ་གསུམ་ལྷ་ཚོགས་དགོངས་སུ་གསོལ། ཐུབ་བསྟན་མདོ་དང་སྔགས་ཀྱི་ཚུལ་མཐའ་དག་གངས་ཅན་ལྗོངས་སུ་བརྩེ་བས་དྲངས་གྱུར་པ། ཆེས་ཆེར་འབད་པའི་རྡོ་རྗེ་དམ་དགོངས་ནས། མཚོ་སྐྱེས་རྒྱལ་བའི་བསྟན་པ། ཕྱོགས་དུས་རྒྱལ་བའི་སྐུ་གསུང་ཐུགས་རྡོ་རྗེ། རིགས་གསུམ་སེམས་དཔའི་སྒྱུ་འཕྲུལ་རོལ་མོ་ཡིས། གངས་ཅན་ཕན་བདེའི་ཉི་མ་གསལ་བར་མཛད། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་རྒྱལ་དང་རྒྱལ་སྲས་འཕགས་པ་ཆེན་པོའི་གཟུགས། བསམ་བཞིན་འགྲུབ་པའི་ཟློས་གར། དྲི་མེད་རྒྱ་མཚོའི་ནོར་བུའི་རྒྱལ་མཚན་སྒྲེང་། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཐུན་མོང་ཐུན་མིན་གཞུང་ཀུན་རང་དབང་གི། མ་ནོར་དགེ་བཅུའི་གཏན་ལ་ཕབ་པ་ཡིས། གངས་ལྗོངས་སྣང་བའི་སྒོ་ཆེན། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་བཀའ་གསང་ཐུགས་རྗེའི་མདོ་དང་སྔགས་ཀྱི་ཚུལ། ཉམས་སུ་ལེན་ལ་གཞན་དྲིང་མི་འཇོག་པ། བཀའ་དང་དགོངས་པ་འགྲེལ་བའི་གཞུང་ཀུན་རྫོགས། མཚོ་སྐྱེས་རྒྱལ་བའི་བསྟན་པ། བསྟན་སྲུང་བཀའ་ཡི་རྒྱ་མཚོ་ཆེན་པོ་ལ། ཟབ་མོའི་ཆོས་གཏེར་ནོར་བུས་མངོན་པར་མཛེས། མདོ་དང་སྔགས་ཀྱི་ལམ་བཟང་ཟུང་དུ་འབྲེལ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་རྨད་བྱུང་ས་བོར་མཁན་པོའི་སྤྱོད་པ་དང་། མཚུངས་མེད་དཔལ་ལྡན་ཀླུ་ཡི་བཀའ་སྲོལ་ཕྱག་རྗེས་དང་། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཟབ་མོའི་ནང་རྒྱུད་སྡེ་གསུམ་དགོངས་པའི་བཅུད། ཐུན་མིན་མན་ངག་གསང་བའི་ལམ་མཆོག་ནས། འཇའ་ལུས་ཆོས་སྐུར་གཤེགས་པའི་ངོ་མཚར་བ། མཚོ་སྐྱེས་རྒྱལ་བའི་བསྟན་པ། རབ་རྒྱས་ཞི་ཁྲོའི་ཁྱབ་བདག་སྒྲུབ་སྡེ་གི། བཀའ་བབས་རིག་འཛིན་སོ་སོའི་དགོངས་བཅུད་དང་། ཀུན་འདུས་པདྨའི་བཀའ་སྲོལ་གཅིག་ཏུ་འགེངས། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་རྒྱུ་དང་འབྲས་བུ་གསང་བ་ཐེག་པ་ཆེ། ཚང་ལ་མ་ནོར་རིག་འཛིན་བཀྲ་གིས་ཞལ་གྱི་བགྲོད་ལམ་ཐོག་ལས་བ། རྡོ་རྗེ་འཆང་གི་དགོངས་དོན་བདུད་རྩིའི་རྒྱུན། མཁའ་འགྲོ་བྱེ་བའི་ཞལ་ནས་སྙན་དུ་བརྒྱུད། རྟོག་གེ་ངན་པའི་རང་སེམས་མ་ལུས་པ། མཚོ་སྐྱེས་རྒྱལ་བའི་བསྟན་པ། གསེར་བཞིན་ནོར་བུའི་འབྲས་བུའི་ཡོན་གྱིས་ཀྱང་། མི་གོས་དབྱིངས་ཀྱི་མཁའ་འགྲོའི་ཐུགས་རྗེ་ཞུ། བརྩེ་བའི་རྗེས་འཇུག་བཀའ་བབས་ཁོ་ནར་འབྲང་། མཚོ་སྐྱེས་རྒྱལ་བའི་བསྟན་པ། ངོ་བོ་ཀ་ནས་དག་པའི་ཡེ་ཤེས་ལ། རང་བཞིན་ལྷུན་གྱིས་གྲུབ་པའི་གདངས་ཤར་བས། ལུས་ངག་སེམས་ལས་འདས་པའི་རྫོགས་པ་ཆེ། མཚོ་སྐྱེས་རྒྱལ་བའི་བསྟན་པ། ཡོད་མེད་ཕྱོགས་རེར་ཞེན་པའི་མིག་དེ་བཞིན། མཐར་འཛིན་ལྟ་བའི་འཛིན་སྟངས་དྲུངས་ནས་བྱུང་། གཞི་ལམ་འབྲས་བུ་སྣང་སྟོང་ཟུང་དུ་འཇུག་མཚོ་སྐྱེས་རྒྱལ་བའི་བསྟན་པ། དུས་གསུམ་རྒྱལ་བའི་དགོངས་པ་མཐར་ཐུག་དོན། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། རིག་སྟོང་མི་ཕྱེད་རྡོ་རྗེ་གྲུབ་པའི་བདག་མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་མང་དུ་ཐོས་པ་ལུང་གི་རིགས་པའི་གློག་ཕྲེང་འབར། མན་ངག་གནད་ཀྱི་བདུད་རྩི་སྙིང་ལ་སིམ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་རྨད་བྱུང་ཨ་ཏི་ཡོ་གའི་གསེང་ལམ་ནས། མ་ལུས་རྒྱལ་བ་ཀུན་གྱི་ཡེ་ཤེས་སྐུ། ཁྱབ་བདག་བྱམས་པ་རྡོ་རྗེ་རང་། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཡང་དག་ཚད་མ་གསུམ་གྱི་ང་རོ་ཡིས། མཐའ་མེད་རི་དྭགས་ཚོགས་རྣམས་སྐྲག་མཛད་པ། ཐེག་མཆོག་སེང་གེའི་སྒྲ་དབྱངས། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་རྒྱལ་བསྟན་ཡོངས་སུ་རྫོགས་པའི་གོས་བཟང་མཛེས། འོད་གསལ་རྡོ་རྗེ་སྙིང་པོས་རྟོགས་མཛད་པ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་བདག་སོགས་དེང་ནས་འགྲོ་བ་ཇི་སྲིད་དུ། བསྟན་དང་བསྟན་པའི་སྙིང་པོ་ཡོངས་རྫོགས་པ། མཁའ་ཁྱབ་བཞིན་དུ་འཛིན་སྐྱོང་། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་མདོར་ན་མཁས་བཙུན་གྲུབ་པའི་རྣམ་ཐར་གྱིས། རྒྱལ་བསྟན་སྤེལ་བའི་འཕྲིན་ལས་མཁའ་ཁྱབ་པའི། བསྟན་འཛིན་དམ་པས་ས་སྟེང་། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་དཔལ་ལྡན་བླ་མའི་སྐུ་ཚེ་རབ་བརྟན་ཅིང་། བསྟན་པའི་སྦྱིན་བདག་མངའ་ཐང་ནོར་བུའི་རྒྱལ་མཚན་སྒྲེང་། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཨོ་མོ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུན་དེ་ཀེ་ཏ་ཐཱ་ག་ཏ་ཧ་ཡེ་བ་དེ་དེ་ཀེ་ཨེ་ཝཾ་པ་ཏི་མ་ཧཱ་ཤ་མ་ན་ཡེ་སྭཱ་ཧཱ། ཕུན་ ཕུན་སུམ་ཚོགས་པ་མངའ་བ། གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨ་རྣམ་རྒྱལ་འདབ་འབྲེལ་ཅན། དེ་ནི་ཁྱོད་ལ་དེ་རིང་ཞི་བྱེད་བཀྲ་ཤིས་ཤོག། དེ་ཡིས་ཉེ་བར་བསྟན་པའི་མཆོག་རབ་གཡོ་མེད་པ། འཇིག་རྟེན་གསུམ་ན་གྲགས་ཤིང་ལྷ་དང་ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། འདི་ནི་ཁྱོད་ལ་དེ་རིང་ཞི་བྱེད་བཀྲ་ཤིས་ཤོག། ཐམས་ཅད་བདེན་པ་ཐོས་པའི་བཀྲ་ཤིས་ཀྱིས་ཀྱང་། ཀྱེ་འདི་མི་དང་ལྷ་དང་ལྷ་མིན་ཡོན་གྱི་ནི། ཚོགས་ཀྱི་མཆོག་རབ་ངོ་མཚར་ཞེས་དང་པ། འདི་ནི་ཁྱོད་ལ་དེ་རིང་ཞི་བྱེད་བཀྲ་ཤིས་ཤོག། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་པ། དཀོན་མཆོག་གསུམ་གྱི་དེང་འདིར་སོགས། དཔལ་ལྡན་བླ་མའི་དེང་འདིར་སོགས། ཡི་དམ་ལྷ་ཡི་དེང་འདིར་སོགས། ཆོས་སྐྱོང་སྲུང་མའི་དེང་། གཞི་བདག་རྣམས་ཀྱི་དེང་འདིར་སོགས། འབྱུང་པོ་གང་དག་འདི་ནས་ལྷག་གྱུར་དང་། ས་ཡོན་ཏན་པ་རྣམས་ཀྱིས། རྟག་ཏུ་བྱམས་བྱེད་ཅིང་། ཉིན་དང་མཚན་དུ་ཁྱོད་ལ་མཆོད་པར་ཤོག། འདི་ནི་རྒྱལ་བ་དགྲ་བཅོམ་ལྡན་གང་གིས། ཤིན་ཏུ་བདེན་པར་གསུངས་ཤིང་རྩོད་མེད་བསྟན་པ་དེས་ཀྱང་དེང་འདིར་བདེ་གྱུར་ཅིག། དེ་ཀུན་འཇིགས་པ་ཆེ་ལས་ཐར་གྱུར་ཅིག། དེང་འདིར་རྣལ་འབྱོར་པ། བདག་ཅག་དཔོན་སློབ་ཡོན་མཆོད་འཁོར་དང་བཅས་པ། ཉི་མ་དང་ཟླ་བ་ས་དགྲ་གཞན་གྱིས་གནོད་པ་ལས་གྲོལ་བ་བཞིན་དུ། དུས་དང་སྤང་བྱ་བར་ཆད་མི་མཐུན་པའི་ཕྱོགས་དང་བཅས་ལས་རྣམ་པར་ཤིན་ཏུ་བཀྲ་ཤིས་པ། གསལ་བསྒྲགས་ཅིག་ཞུ་ཡས་འདུག་ར། ད་ལྟ་འདི་དེ་རིང་དགོང་དག་ཆུ་ཚོད་5་པ་ནས་ད་ལྟ་བུདྡྷ་ཨུཏ་སབ་ལབ་ནས་ལྟད་མོ་འདྲ་བོ་བསྟན་ཡིན་ས་རེད། ཁོང་རྣམ་པ་གིས། དེ་ནས་དགེ་འདུན་པ་རྣམ་པ་ཚང་མ་གང་ཐུབ་ཐུབ་ཕེབས་རོགས་བྱེད་ལབ་ནས་ཞུ་ཡི་འདུག། དེ་ནས་དགོང་དག་ཞལ་ལག་མཆོད་ཚར་ནས་ཁྱོད་རྣམ་པ་ད་ལྷོ་ཕྱོགས་སྐད་ཆ་ཡིན་ན་མིན་ན་ཧ་གོ་མ་སོང་ར། ཁ་ཚ་མང་པོ་ཅིག་དགོང་དག་ཡང་དེ་རིག་གསར་དེ་ཚོ་དེ་འདྲ་ཞོན་ནས་ཕེབས་མཁན་མང་པོ་འདུག། དེ་ཉི་མ་གཉིས་ང་ཚོ་གིས་བཞག་བཞག་ཡིན། མར་ཕབ་བཞག་ཡིན་ར། དེ་དེ་རིང་ནས་རྩ་བ་རང་ནས་རིག་གསར་ནས་ཕེབས་རྒྱུ་མཐོང་ན་ཡང་ཡག་པོ་ཡོད་མ་རེད་ད། འོང་དེ་གང་ཐུབ་ཐུབ་གཟབ་གཟབ་གནང་རོགས་བྱེད། རབ་འབྱམས་ཆོས་ཀུན་གསང་བ་གསུམ་གྱི་དངོས། བསླུ་མེད་བདེན་གྱི་སྐྱབས་གཅིག་དེ་དག་ལས། ཚད་མེད་ཐུགས་རྗེས་གཟིགས་པའི་གཏེར། ཚེ་རབས་ཕྲེང་བ་རྗེ་བཙུན་བཀའ་དྲིན་མཚོ། གཟོད་མ་ཉིད་ནས་འགྱུར་མེད་རྡོ་རྗེའི་སྐུ། ཇི་བཞིན་ཉིད་ཀྱང་འགག་མེད་རྡོ་རྗེའི་ངོར། ཟད་ཁ་མཐའ་མེད་མཛད་པ་ཉིད། ཐུགས་ཀྱི་དམ་བཅའ་ཡལ་བར་བོར་རམ་ཅི། བདག་ནི་མི་ཕྱེད་གདུང་བའི་ཤུགས་དྲག་པོས། རྩེ་གཅིག་གསོལ་འདེབས་བུ་ལ་ཐོན། རིང་པོར་སྐྱོངས་ཤིག་སྐྱབས་མཆོག་བླ་མ་རྗེ། རྣམ་དག་བསམ་དོན་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སྐྱེ་དང་ཚེ་རབས་ཐམས་ཅད་དུ། མགོན་པོ་ཁྱོད་དང་ནམ་ཡང་མི། ཟབ་གསང་ཐེག་པ་ཆེན་པོའི་རིང་ལུགས་ལ། སྤྱོད་པའི་སྐལ་བཟང་དུས་ལས་ཡོལ་མེད་ཤོག། བསླུ་བྲིད་བར་ཆད་དཔུང་གིས་མི་ཚུགས་ཤིང་། རྡོ་རྗེ་གསུམ་གྱི་རྣལ་འབྱོར་ཉམས། བདེ་ཆེན་ཞིང་ཁམས་པདྨའི་རྒྱན་པའི་གཞིར། སྲས་བཅས་ཐུབ་པར་ལུང་བསྟན་མཆོག་ཐོབ་ཤོག། ངེས་དོན་ཟབ་མོའི་རིང་ལུགས་ཆོས་ཀྱི་དཔལ། ཐབས་ལམ་རྒྱ་མཚོའི་ཉེར་འཚོའི་ས། རྒྱལ་བསྟན་འགྱུར་མེད་སྐུ་བཞིའི་སྙིང་པོ་རུ། གཞོམ་མེད་ཐུགས་ཀྱི་ཐིག་ལེ་ཟུང་འཇུག་ཤོག། རིམ་གཉིས་ཉི་ཟླའི་བགྲོད་པའི་སྤངས་རྟོགས་སུ། ཟླ་གྲགས་སྲིད་དང་ཞི་བའི་ལེགས་བྱས། གྲུབ་པའི་སྙིང་སྟོབས་འབྱོར་ཚེ་མི་དམན་པའི། གྲུབ་བརྙེས་རིན་ཆེན་འབྱུང་གནས་ཉིད་གྱུར་ཤོག། ལྷག་བསམ་དག་པའི་ཉེ་ལམ་རྒྱུད་ལ་ཐོགས་མེད་དུ། འབབ་ལས་སྨིན་གྲོལ་ཐེག་པ་མཆོག་གི་གླིང་། ཇི་སྲིད་སྲིད་མཐར་མི་ཉམས་དར་རྒྱས་ཤོག། མདོར་ན་བདག་གི་ལུས་ངག་ཡིད་གསུམ་པོ། བླ་མེད་རྡོ་རྗེ་གསུམ་དང་མི་འབྲལ། ཀུན་ཁྱབ་རང་རིག་ཡེ་ཤེས་སྙིང་པོའི་ངང། ཇི་བཞིན་རྟོགས་ནས་དོན་གཉིས་ལྷུན་གྲུབ་ཤོག། ཆོས་ཀྱི་རྒྱལ་པོ་གཏེར་བདག་གླིང་པ་ཡིས། བྱིན་གྱིས་བརླབས་པའི་ཁྲི་རབས་ཆེ། རྡོ་རྗེ་འཆང་ཆེན་ཀུན་བཟང་དབང་ཕྱུག་རྗེ། ཐུགས་རྗེ་ཅན་ཀུན་རྗེ་བཙུན་གསོལ་བ་འདེབས། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་ཀྱི་ངང་། སྐུ་དང་ཡེ་ཤེས་རོལ་པ། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཐུགས་རྗེའི་ཐིག་ལེར་རོ་གཅིག་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། དཔལ་ལྡན་བླ་མའི་གོ་འཕང་མྱུར་ཐོབ་ཤོག། ས་ལ་འོག་མིན་ཨོ་རྒྱན་མཁའ་འགྲོའི་གནས། གཉིས་པ་མན་ཆད་འགྲོ་བ། ངེས་པ་དོན་གྱི་དགའ་བའི་ཚལ་ཆེན་པོ། སྲིད་མཐའི་བར་དུ་དར་ཞིང་རྒྱས་པར་ཤོག། སྔ་འགྱུར་ངེས་གསང་ཟབ་དོན་བདུད་རྩིའི་རྒྱུན། བཤད་སྒྲུབ་བུམ་བཟང་ཆོས་འདུལ། ལྷུན་གྲུབ་དགའ་བའི་ཚལ་འདི་འཛམ་གླིང་རྒྱན། མཛེས་བྱེད་ཉིད་དུ་རྟག་བརྟན་དར་རྒྱས་ཤོག། དེ་ལྟར་སྒྲུབ་པ་ཡང་དཀོན་མཆོག་གསུམ་གྱི། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་དང་ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན། ཆོས་ཀྱི་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག། མཐུས།